ད་ད་རིང་དེ་མར་ངོ་དབྱར་ཆོས་ཆེན་མོ་དང་ཐེངས་གཉིས་པ་བྱས་བྱས་ལབ་ཡིན་ནའི་མ་འགྲིག་པ་མེད་པ། ད་དེ་འདྲ་ཞིག་གི་དུས་ཚོད་ཅིག་ལ་ཡང་ཨ་ནི་ད་ལོ་སྔོན་མའི་གི་འཕྲོ་མཐུད་བྱས་ནས་ད་གསང་སྔགས་ཀྱི་བྱུང་བ་བརྗོད་པ་བྱས་བྱས། ད་བས་གསང་སྔགས་ལ་ཡང་ད་ལྟ་བར་དུ་ཕལ་ཆེར་བཤད་ཡ་བྱུང་ཡོད་མ་རེད་པ། ད་དེའི་སྔོན་ལ་ཡང་དེ་ཞིག་རྒྱ་གར་ལོ་རྒྱུས་དེ་འདྲ་མི་འདྲ་ཞིག་བཤད་བྱས། གསང་སྔགས་ཀྱི་བྱུང་བ་དངོས་གནས་དེ་ག་དུས་རེ་ཅིག་བཤད་ཀྱི་ཡོད་ན་བསམ་བསམ་ར་བ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་གནས་སྟངས་ར་བ་ཆགས་སོང་། ད་གང་ལྟར་ཡང་ད་ད་རིང་འདི་བཤད་ཡ་འདི་ལ་ཡ་ད་དོན་ཚན་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་དོན་ཚན་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ད་དེ་རིང་འདི་ཞུ་ཡ་དེ། དགེ་འདུན་རྣམས་མཉམ་དུ་འཚོ་བ་སྐྱེལ་ལུགས་ཟེར་ཡ་དེ་ཞུ་ཡ་ཐུག་ཟིན་པ་རེད། ཡེ། ཁོ་མགྱོགས་པོ་ཞིག་འགྱུར་རོ་ལ། ད་འཕྲུལ་ཆས་དེ་མཚམས་མཚམས་ཁོ་དེ་འདྲའི་བྱེད་པ་དང་། ཁོ་འདུག་སེ་བྱས་ནས་ཡག་ཟེར་བ། ད་འདུག་སེ་བྱས་ག་ཟེར་ན་སོང་། ད་དགེ་འདུན་མཉམ་དུ་འཚོ་བ་སྐྱེལ་ལུགས་ཟེར་དེ་ཡིན་པ་རེད། ད་འདིའི་འཚོ་བ་སྐྱེལ་ལུགས་ཟེར་དེ་བཤད་ཡོང་དུས་ཙང་ནས་ཨ་ནི་དང་པོ་དེ་ལ་ཡ་ཨ་ནི། དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་ད་ག་རེ་ཞུ་རྒྱུ་གྲལ་རིམ་བརྩི་སྟངས་རུ་ག་འདྲ་ཡོད་རེད་ལབ་ཡིན་མིན་ན། ད་དཔེར་ན་ཅིག་རྒན་གཞོན་བརྩི་སྟངས་ཟེར་ན་འདྲ་འདུག་ད་སུ་མཐོ་བ་རེད་སུ་དམའ་བ་རེད་ཟེར་ཅིག་སྤྱི་ཚོགས་ཅིག་ཡིན་དུས་ད་དེའི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་རེད། མཐོ་དམན་གྱི་དབྱེ་བ་འདྲ་པོ་ཅིག་དང་རྒན་གཞོན་གྱི་དབྱེ་བ་འདྲ་པོ་ཅིག་ཡོང་གི་རེད་པ། བྱས་ཙང་ད་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་མཐོ་དམན་གྱི་དབྱེ་བ་བརྩི་སྟངས་དང་རྒན་གཞོན་གྱི་དབྱེ་བ་བརྩི་སྟངས་དེ་ག་འདྲ་ཅིག་རེད་ལབ་ཡིན་ན། ད་དགེ་འདུན་གྱི་སྡེ་ལ་རྒན་གཞོན་གྱི་དབྱེ་བ་བརྩི་སྟངས་དེ་གཞན་དང་མི་འདྲ་ཅིག་དེ་ག་རེ་རེད་ལབ་ཡིན་ན། སྡོམ་པ་སྔ་ཕྱིའི་གོ་རིམ་ལ་བརྟེན་ནས། སྡོམ་པ་སུ་ཐོབ་སྔ་བ་ཡོད་པ་ཡིན་ན་ཡང་དེ་རྩ་ཆེ་བརྩི་ཡ་ཅིག་དང་དེ་རྒན་པ་བརྩིས་ནས། དེ་ལ་གུས་ཞབས་བྱས་ནས། ཨ་ནི། གོང་འོག་གི་གོ་རིམ་སྒྲིག་ཡག་རུ་ཅིག་ཡོང་བསྡད་ཡོད་རེད། ད་རབ་བྱུང་ཡིན་པ་ཡིན་ན་ད་རབ་བྱུང་གི་སྡོམ་པ་ཐོབ་སྔ་ཕྱི་བརྩི་གི་རེད་བ། ད་དེ་ནས་དགེ་ཚུལ་ཡིན་པ་ཡིན་ན་དགེ་ཚུལ་སྒྲུབ་སྔ་ཕྱི་གི་གོ་རིམ་གྱི་ཐོག་ནས་སྒྲུབ་སྔ་དེ་ལ་ཡ་ཨ་ནི་རྒན་པ་བརྩི་ཡག་ཅིག་དང་ཨ་ནི་ཅིག་ད་གོ་གནས་ཟེར་ནའི་འདྲ་འདུག་གང་ལྟར་དེ་མཐོ་བ་བརྩི་ཡག་ཅིག་དང་སྒྲུབ་ཕྱི་བ་དེ་ལ་ཡ་ཨ་ནི་གཞོན་པ་བརྩི་ཡག་ཅིག་དང་། དེ་དེ་ལས་དམའ་བ་འདྲ་བརྩི་ཡག་ཅིག་དེ་འདྲ་ཅིག་ལུགས་སྲོལ་ཡོད་དེ་མེད་པ་རེད། ད་ལྷག་པར་དུ་དགེ་སློང་འདྲ་བྱིན་པ་ཡིན་ན། ད་དགེ་སློང་ཟེར་ཡག་དེ་ག་རེ་ཟེར་ན། བསྙེན་པར་རྫོགས་པ་ཟེར་ལབ་དུས་ཙང་ད་གང་ལྟར་རབ་བྱུང་གི་སྡོམ་པ་ཡོངས་སུ་རྫོགས་པ་དེ་སུ་རེད་ཟེར་ལབ་ཡིན་ན་དགེ་སློང་དེ་ཆགས་བསྡད་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ད་དགེ་སློང་དེ་རབ་བྱུང་གི་སྡོམ་པ་གལ་ཆེ་ཤོས་ཡིན་པ་བྱས། དེ་འདྲ་ཡིན་དུས་ཙང་ད། བསྙེན་པར་རྫོགས་སྔ་ཕྱི་ཟེར་ན་འདྲ་འདུག་དགེ་སློང་གི་སྡོམ་པ་ཞུ་སྔ་ཕྱི་གི་གོ་རིམ་ལ་བརྟེན་ནས་ཨ་ནི་རྒན་གཞོན་བརྩི་དགོས་རེད། སྡོམ་པ་ཞུ་སྔ་དེ་རྒན་པ་དང་དེ་ཡང་མཐོ་བ་རུ་བརྩི། གནས་རིམ་མཐོ་བ་རུ་བརྩི། ཨ་ནི་གཞོན་པ་སྡོམ་པ་ཞུ་ཕྱི་བ་དེ་གནས་རིམ་དམའ་བ་རུ་བརྩི་ཡ་རུ་དེ་འདྲ་གི་ལུགས་སྲོལ་ཡོད་དེ་ཡོད་རེད། གཞན་མ་གཏོགས་པའི་འདུལ་བའི་གི་ལུགས་ལ་ཡང་ལོ་རྒན་རིམ་བརྩི་ཡ་ཡོད་མ་རེད། ད་ལོ་རྒན་པ་དེ་སྒང་ལ་བཞག་ལོ་གཞོན་པ་དེ་འོག་ལ་བཞག་དེ་འདྲའི་ལོ་རྒན་གཞོན་གྱི་ཐོག་ནས་རྒན་གཞོན་བརྩི་ཡ་ཡོད་མ་རེད། དཔེར་ན་དེ་རིང་ལོ་80་བྱས་དེ་གའི་རྒན་གོག་ཅིག་དང་ལོ་ད་དཔེར་ན་ཅིག་20་ཙམ་ལོན་དེ་གའི་ཅིག་གི་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་རབ་བྱུང་གཉིས་བསྙེན་རྫོགས་ཞུས་པ་ཡིན་ན། ད་གལ་སྲིད་ལོ་20་ཙམ་ལོན་དེ་གའི་དེ་སྔོན་ལ་བསྙེན་རྫོགས་ཞུས་པ་ཡིན་ན། བསྙེན་རྫོགས་ཞུས། ལོ་80་ཙམ་ལོན་དེ་གའི་དེ་རྗེས་ལ་བསྙེན་རྫོགས་ཞུས་པ་ཡིན་ན། ལོ་20་ལོན་དེ་གའི་དེ་སྒང་ལ་བསྡད་ཡ་རེད། ལོ་80་ལོན་དེ་གའི་དེ་འོག་ལ་བསྡད་ཡ་རེད། ག་རེ་ཟེར་ན་ཁོ་ སྡོམ་པ་ཞུ་སྔ་ཕྱིའི་ཐོག་ནས་རྒན་གཞོན་བརྩི་གི་ཡོད་རེད་མ་གཏོགས་ལོ་རྒན་གཞོན་གྱི་ཐོག་ནས་ཁོ་མཐོ་དམན་བརྩི་གི་ཡོད་མ་རེད་པ། དེ་གནད་འགག་གཅིག་རེད། ད་དེ་ནས་གཅིག་དེ་ག་རེ་ཟེར་ན་རྟོགས་པ་མཐོ་དམན་གྱི་ཐོག་ནས་ཡང་མཚམས་མཚམས་ཅིག་རྟོགས་པ་མཐོ་བ་དེ་ཡར་སྒང་ལ་བཞག་དང་རྟོགས་པ་དམའ་བ་དེ་མར་འོག་ལ་བཞག་རུང་དེ་འདྲའི་ལུགས་སྲོལ་ཡོང་གི་རེད་པ། ཡིན་ན་དེ་འདུལ་བའི་ལུགས་ལ་ཡང་དེ་ཡོད་མ་རེད། རྟོགས་པ་མཐོ་ཡོད་ན་འདྲ་རྟོགས་པ་དམའ་ཡོད་ན་འདྲ་ག་རེ་ཡིན་ནའི་མིན་ནའི། གང་ལྟར་སྡོམ་པ་ཐོབ་སྔ་ཕྱི་གི་གོ་རིམ་འདི་གཙོ་བོ་བྱས་པ་མ་གཏོགས་པའི་གི་ཁྱེད་རྟོགས་པ་མཐོ་བ་རེད་སྒང་ལ་བཞུགས་བྱས་བྱས་ཡང་དེ་འདྲའི་གི་ལུགས་སྲོལ་མེད་པ་རེད། དེ་འདྲ་བྱས་བྱས་ད་གང་ལྟར་བསླབ་འབྲས་གཙོ་བོ་བྱས་བྱས་རེད་པ། བསླབ་པའི་གོ་རིམ་འདི་གཙོ་བོ་བྱས་བྱས་དེ་འདྲའི་གི་ཐོག་ནས་འགྲོ་ཡག་གི་ཁྲིམས་ནན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་པ་རེད། ད་དེའི་སྐོར་ལ་ཡང་ངས་འདི་པ་མེད་པ་བཟོས་བྱས། ད་དེའི་ཐོག་ལ་ཡང་དེ་ལས་འཕྲོས་ཀྱི་ཏོག་ཙམ་ཅིག་བཤད་ན་བསམ་དྲན་སོང་། སྤྱིར་བཏང་ང་རང་ཚོ་འཇིག་རྟེན་པའི་ནང་ལོགས་ལ་ཡང་ད་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱིར་བཏང་གི་འཇིག་རྟེན་པ་འདི་ཚོ་ག་འདྲ་བརྩི་དགོས་རེད་ཟེར་ན། ལོ་ན་རྒན་གཞོན་གྱི་ཐོག་ནས་ཨ་ནི་གྲལ་རིམ་མཐོ་དམན་བརྩི་བསྡད་ཡོད་རེད་པ། མང་ཆེ་དེ། ཡིན་ན་ཡང་ད་འདུལ་བའི་ལུགས་ལ་ད་གིན་ཞུས་པ་ནང་བཞིན་བསླབ་འབྲས་བྱས་བྱས་སྡོམ་པ་ཞུས་སྔ་རིམ་གྱི་ཐོག་ནས་མཐོ་བ་བརྩི་ཡག་ཅིག་དང་ཕྱི་རིམ་གྱི་ཐོག་ནས་དམའ་བ་བརྩི་ཡག་ཅིག་ལུགས་སྲོལ་ཡོད་བསྡད་པ་ཡིན་པ་རེད། ད་སྔགས་ཀྱི་ནང་ལོགས་ལ་ཡང་རྟོགས་པའི་རྒན་གྲལའམ་ཡེ་ཤེས་རྒན་རིམ་ཟེར་ཡག་ཅིག་བརྩི་ཡག་ཡོད་ས། ཅིག་རྟོགས་པ་མཐོ་དམན་གྱི་ཐོག་ནས་ཡང་ཅིག་རྟོགས་པ་མཐོ་བ་དེ་སྒང་ལ་བཞག་ཡག་ཅིག་དེ་འདྲ་ཅིག་སྔགས་ཀྱི་ནང་ལོགས་ལ་དེ་འདྲ་ཅིག་ཡོད་བསྡད་པ་ཡིན་པ་རེད། ཡིན་ནའི་འདུལ་བའི་ནང་ལོགས་ལ་དེ་མེད་པ་རེད། ད་ཡིན་ན་ཡང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་དམིགས་བསལ་གྱི་ག་རེ་ཡོད་ཟེར་ན་གདན་ཐོབ་ཆེ་ཆུང་གི་གོ་རིམ་བརྩི་ཡག་ཅིག་ཡོད་རེད་པ། ཨོ། ད་གདན་ཐོབ་ཆེ་ཆུང་གི་ཐོག་ནས་ཐོབ་ཆེ་གོ་ས་ཆེ་དེ་ཡར་སྒང་ལ་བཞག་ཅིག་དང་ཐོབ་ཆུང་བ་གོ་ས་ཆུང་བ་དེ་འོག་ལ་མར་བཞག་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོད་རེད་པ། ད་དེ་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་གི་ཆགས་མེད་རི་ཆོས་ཟེར་ཡག་ཅིག་ཡོད་རེད་པ། དེ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། དེའི་ནང་ལོགས་ལ་ཡང་ཁྲི་དང་གྲལ་མཐོ་དམན་གྱི་གླུ་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། གདན་ཐོབ་བརྩི་ཡག་དང་ཁྲི་མཐོ་དམན་བརྩི་ཡག་ལ་སོགས་པ་དེ་ཚོ་ཚང་མ་ལོ་རྒྱ་ནག་རྒྱལ་པོའི་ལུགས་སྲོལ་རེད་ཅེས་གསུངས་ཡོད། དེ་འདུལ་བའི་ལུགས་སྲོལ་མ་རེད། དེ་གསང་སྔགས་ཀྱི་ལུགས་སྲོལ་མ་རེད། དེ་རྒྱ་ནག་རྒྱལ་པོའི་ལུགས་སྲོལ་རེད་ཅེས་དེ་འདྲ་གསུངས་ཡོད། ད་རྒྱ་ནག་རྒྱལ་པོ་ཟེར་ཡག་དེ་ཡང་ང་ཚོའི་བོད་པའི་གི་བཤད་སྟངས་རུ་ཅིག་ལ་ཡ། ཧོར་གྱི་རྒྱལ་པོ་ཟེར་ལབ་དུས་ཙང་ནས་ད་རྒྱ་ནག་གི་ཡོན་རྒྱལ་རབས་ལ་གོ་དགོས་རེད། ད་རྒྱ་ཡི་རྒྱལ་པོ་ཟེར་ལབ་དུས་ཙང་ནས་མིང་རྒྱལ་རབས་དེ་ཚོ་ལ་གོ་འདུག་ད་དེ་ནས་ཕྱིས་སུ་མན་ཇུ་ཟེར་ལབ་དུས་ཙང་ནས་ཨ་ནི་ཆིང་རྒྱལ་རབས་དེ་ཚོ་ལ་གོ་ཡོད་རེད། གང་ལྟར་ཡང་ད་ཧོར་གྱི་རྒྱལ་རབས་ཀྱི་ཡོན་རྒྱལ་རབས་སྐབས་ལ་ཡིན་ནའང་འདྲ། མིང་རྒྱལ་རབས་སྐབས་ལ་ཡིན་ནའང་འདྲ། ཨ་ནི་མན་ཇུའི་རྒྱལ་རབས་སྐབས་ལ་ཡིན་ནའང་འདྲ། ད་སྐབས་དེ་དུས་ཙང་བོད་ཀྱི་བླ་མ་མང་པོ་ཅིག་རྒྱ་ནག་གོང་མའི་དབུ་བླ་ཆགས་པ་རེད། ད་དེའི་ནང་ནས་ཅིག་དཔེ་ཆ་བཞག་པ་ཡིན་ན་ཡོན་རྒྱལ་རབས་སྐབས་ལ་ཡ་ཨ་ནི་ཡོན་གོང་མའི་དབུ་བླ་ཡིན་པ་བོད་ཀྱི་བླ་མའི་ནང་ནས་ཅིག་ཐོབ་གོ་ས་ཆེ་ཤོས་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཆགས་བསྡད་ཡོད་རེད། ད་དེ་ནས་མིང་རྒྱལ་རབས་སྐབས་ལ་ཡ་མིང་གོང་མའི་གི་ཅིག་ཐོབ་གོ་ས་ཆེ་ཤོས་རུ་ཕུལ་བཞག་པ་དེ་ཀརྨ་པ་དེ་བཞིན་གཤེགས་པ་ཆགས་ཀྱི་ཡོད་ཟེར། ད་དེ་ནས་མན་ཇུ་གོང་མའི་སྐབས་ལ་ཡ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་མན་ཇུ་གོང་མའི་གི་ཐོབ་གོ་ས་ཆེ་ཤོས་ཐོག་ཕུལ་བ་རེད་པ། འོ་ད་དེ་འདྲས་བྱས་ཅིག་ད་དེ་ཙམ་དུ་མ་ཟད་པའི་ད་གང་ལྟར་བོད་ཀྱི་བླ་མ་མང་པོ་ཞིག་རྒྱ་ནག་གོང་མའི་དབུ་བླ་ཆགས་པ་རེད་པ། ད་རྒྱ་ནག་གོང་མའི་གི་དབུ་བླ་ཆགས་ཡོང་དུས་ཙང་ནས། རྒྱ་ནག་གོང་མའི་དབུ་བླ་དེ་ལ་མི་ཚང་མ་ལོག་གིས་གུས་བཀུར་ཆེན་པོ་ཅིག་ཞུ་དགོས་ཀྱི་རེད། མ་ཞུས་ན་འགྲིག་གི་མ་རེད། དེ་མ་ཞུས་ན་རྒྱ་ནག་གོང་མ་ལ་ཡང་གུས་ཞབས་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གོང་མའི་དབུ་བླ་ཆགས་ཟེར་དུས་ཙང་ནས་དེ་ནས་དེ་ལ་ཡང་དམིགས་བསལ་གྱི་ཅིག་གདན་དམར་པོ་བཏིང་ཡག་དང་ཐེལ་ཙེ་ཡིན་ན་ཡང་དམར་པོ་རྒྱག་ཡག་དང་། དེ་ནས་ཁྲི་རྒྱག་ཡག་དང་རྒྱ་གླིང་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་བླ་མ་ཆེན་པོའི་གི་ཐོབ་ཐང་མི་འདྲ་བ་མང་པོ་ཅིག་ཡོད་བསྡད་པ་རེད། དེ་གི་དེ་ཚང་མ་ལོ་འཇིག་རྟེན་གྱི་ངོས་ནས་བཤད་པ་ཡིན་མིན་ན་ད་གལ་ཆེན་པོ་འདྲ་པོ་ཅིག་དང་ང་ཚོས་ཅིག་ཡང་བརྩི་བཀུར་ཞུ་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ཆོས་ཀྱི་ངོས་ནས་བཤད་པ་ཡིན་མིན་ན་ད་ཐོབ་གོ་ས་དེ་ཚོ་གལ་ཆེན་པོ་རེད་པས་ཟེར་ལབ་པ་ཡིན་མིན་ན་དེ་ཙམ་ཅིག་གི་གལ་ཆེན་པོ་གལ་ཆགས་ཡོད་མ་རེད། དེ་གལ་ཆེན་པོ་མིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་བཀའ་བརྒྱུད་ཀྱི་མེས་པོ། སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་རེད། ད་ག་ནང་བཞིན་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པའི་རྡོ་རྗེ། ད་ག་ནང་བཞིན་གྱི་མཉམ་མེད་སྒམ་པོ་པ། དང་ད་ག་ནང་བཞིན་གྱི་དཔལ་ལྡན་དུས་གསུམ་མཁྱེན་པ་དང་འབྲི་གུང་སྐྱོབ་པ་དང་སྟག་ལུང་ཐང་པ་ལ་སོགས་པ། དངོས་གནས་དྲང་གནས་ཀྱི་སངས་རྒྱས་དངོས་བྱོན་པ་ལྟ་བུའི་གི་བླ་མ་དེ་ཚོ་ལ་ཡ། རྒྱལ་པོས་གནང་བའི་གི་གོ་གནས་ཡོད་རེད་པས་ཟེར་ན་ཡོད་མ་རེད། ཐེལ་ཙེ་དམར་པོ་རྒྱག་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། གདན་དང་ཐོབ་ཡོད་རེད་པས་ཟེར་ན་གང་ཡང་ཡོད་མ་རེད། ད་ལྟ་བཀའ་བརྒྱུད་ད་ཆེ་བཞི་ཆུང་བརྒྱད་ཟེར་ཡག་ཐ་སྙད་ཅིག་ཡོད་རེད་པ། ད་ག་ཐ་སྙད་དེ་ཡག་པོ་འདུག་གསུང་མཁན་ཡོད་རེད། ཡག་པོ་མི་འདུག་གསུང་མཁན་ཡོད་རེད། གང་ལྟར་ཡང་། ད་བཀའ་བརྒྱུད་ཆུང་བརྒྱད་བརྩིས་པ་ཡིན་པ་ཡིན་ན། བཀའ་བརྒྱུད་ཆུང་བརྒྱད་ཀྱི་ཐམས་ཅད་ཀྱི་ད། འབྱུང་ཁུངས་འདྲ་པོ་གཅིག་དེ་འགྲོ་བའི་མགོན་པོ་ཕག་མོ་གྲུ་པ་ཆགས་ཏེ། འགྲོ་བའི་མགོན་པོ་ཕག་མོ་གྲུ་པ་དེ་ད་དྭགས་པོ་རིན་པོ་ཆེའི་སློབ་མའི་ནང་ནས་མཛད་འཕྲིན་རྒྱས་ཤོས་ཤིག་ཆགས་ཏེ་ཡོད་རེད་ལ། ཁོང་ལ་སློབ་མ་དབུ་ལ་པའི་གདུགས་ཡོད་བསྡད་མཁན་5800་ལྷག་ཙམ་ཡོད་པའི་གི་དེ་འདྲའི་གི་སྐད་ཆ་ཡོད་རེད་པ། འགྲོ་མགོན་ཕག་མོ་གྲུ་པའི་གི་ད་ཁོང་སློབ་མ་འཁོར་སློབ་མ་མང་པོ་དེ་འདྲ་ཅིག་ལ་ཡ་དབང་ལུང་དང་མན་ངག་གནང་བའི་སྐབས་ལ་ཁོང་བཞུགས་ས་ག་འདྲ་ཅིག་ལ་བཞུགས་ཡོད་རེད་ཟེར་ན། སྐོམ་གདན་ཅིག་མ་གཏོགས་ཡོད་མ་རེད། པགས་པ་སྐམ་པོའི་གི་གདན་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རང་ལ་ཡང་ཉམས་དང་རྟོགས་པ། ད་ག་ནང་བཞིན་ཡོན་ཏན་དེ་ཚོ་ཡག་པོ་ཡོད་པ་ཡིན་ན། གདན་དང་ཁྲི་དམའ་པོ་ཡོད་པ་ཡིན་ན་སྐྱོན་ཡོད་མ་རེད། དེ་གདན་ཏོག་ཙམ་དམའ་པོ་ཆགས་ཡོང་དུས་ལམ་སང་སེམས་པ་མ་སྐྱིད་པ་ཆགས་བསྡད་ཡག་ཅིག་དང་། ང་མི་ཆེན་པོ་ཡིན། ང་ལ་བརྙས་བཅོས་བྱས་སོང་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཨ་ནི་ཁོག་པའི་ནང་ལ་མེ་འབར་དགོས་ཡག་གང་ཡང་ཡོད་མ་རེད། ཡང་དེ་དང་འབྲེལ་ཡོད་ཀྱི་སྒྲུང་འདྲ་པོ་ཅིག་བཤད་པ་ཡིན་ན། རྗེ་བཙུན་མི་ལ་རས་པ་ལ་ཡ་སློབ་མ་ཉི་མ་ལྟ་བུ་དེ་ག་རེ་ཟེར་ན། དྭགས་པོ་རིན་པོ་ཆེ་བྱས། ཟླ་བ་ལྟ་བུ་དེ་རས་ཆུང་པ་ཡིན་གསུང་གི་ཡོད་རེད་པ། ད་རས་ཆུང་པ་རས་ཆུང་རྡོ་རྗེ་གྲགས་པ་ཁོང་ཉི་མ་གཅིག་ལ་ཡ་མང་ཇ་འདྲ་པོ་ཅིག་ཨེ་རག་བསམ་ནས་བཀའ་གདམས་པའི་དགོན་པ་ཅིག་གི་ནང་ལ་ཕྱིན་ཕེབས་བྱས། ཨ་ནི་བཀའ་གདམས་པའི་དགོན་པ་དེ་ཚོའི་གྲྭ་པ་དེ་ཚོ་གྲལ་བསྒྲིགས་ནས་བསྡད་བསྡད་པའི་གྲལ་མཇུག་དེ་ལ་ཡ། ཨ་ནི་རས་ཆུང་པ་ཁོང་བཞུགས་དེ་ཡིན་ཟེར་བ། ད་ཡིན་ན་རས་ཆུང་པ་ཁོང་ནམ་རྒྱུན་རས་གཟན་དཀར་པོ་མཆོད་ནས། ཁོང་རས་པ་ཡིན་ཙང་རས་གཟན་དཀར་པོ་མཆོད་ནས་བཞུགས་དུ་ཡོད་རེད་མ་གཏོགས་གྲྭ་ཆས་མཆོད་ཡ་ཡོད་མ་རེད་པ། དེ་མེད་དུས་ཙང་ནས་དེ་ནས་དེ་དགོན་པའི་གི་ད་ཅིག་དགེ་བསྐོས་འདྲ་པོ་མེད་འགྲོ། ད་གང་ལྟར་ཅིག་དེ་ལ་ཡ་དོ་དམ་བྱེད་མཁན་དེ་གིས་ར་དཀར་པོ་ལུག་གི་ཁྱུ་ལ་ཚུད་གི་མ་རེད། ཁྱོད་རང་ར་དཀར་པོ་ཅིག་ལུག་ཡིན་མདོག་མདོག་བྱས་ནས་པའི་ལུག་གི་ནང་འཛུལ་ནས་འགྲིག་གི་མ་རེད། དེ་ནས་ད་ལྟ་རང་པའི་ཁྱོད་རང་ཕྱི་ལོགས་ལ་སོང་ལབ་བྱས། ཡིན་མིན་སྐད་ཆ་བཤད་ས་མེད་པ་བྱས་བྱས་རས་ཆུང་པའི་གི་ལག་པ་ནས་བཟུང་ནས་མར་སྒོའི་ཕྱི་ལོགས་ལ་ཡར་མར་ཕུད་བཞག་རེད། དེ་ཕུད་པ་ཙམ་དུ་མ་ཟད་པའི་གི་རས་ཆུང་པ་དེ་ཁོ་རང་པའི་སྒོའི་གི་ཕྱི་ལོགས་ལ་ཡར་བྱོན་ལོང་མ་བྱུང་གོང་ནས་སྒོ་དེ་གཅིག་ཤུགས་བྱས་ནས་གཅིག་བརྒྱབ་ཡོང་དུས་ཙང་ནས་ཁོང་གི་ཞབས་ཡ་གཅིག་དེ་སྒོ་ནང་ལོགས་ལ་ཚུད་འདུག་དེ་ནས་སྒོ་མར་ཤུགས་རྒྱག་ཡོང་དུས་ཙང་ནས་སྒོ་བར་དེ་ལ་བཙིར་བྱས། རས་ཆུང་པར་པའི་ན་ཚ་ཟུག་གཟེར་དཔེ་མེད་བྱུང་། ཡོང་གི་རེད་པ། ད་རྐང་པ་སྒོའི་བར་རུ་བཙིར་ན་དེ་ཁོ་ན་ཚ་ཡོང་གི་རེད་པ། ན་ཚ་བྱུང་དུས་ཙང་ཁོ་ན་ཚ་ཟུག་གཟེར་བྱུང་། ད་དེ་དུས་རས་ཆུང་པ་ཁོང་ད་ཅིག་སེམས་སྐྱོ་པོ་རེ་ཅིག་བྱུང་རྗེས་མགུར་དབྱངས་འཐེན་ཡིན་ཟེར་བ། མགུར་འཐེན་ཡིན་ཟེར་བ། མགུར་འཐེན་ཡོང་དུས་ཙང་ནས་མགུར་འཐེན་པ་དེ་སྐབས་དེ་དུས་བཀའ་གདམས་པའི་དགེ་བའི་བཤེས་གཉེན་བྱ་ཡུལ་བ་ཟེར་ཡ་ཅིག་ད་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཁོང་གིས་གསན་པ་རེད། དེ་གསན་ཡོང་དུས་ཙང་ཨོ་ད་འདི་རས་ཆུང་པ་འདི་དངོས་གནས་ཅིག་གཞན་དང་མི་འདྲ་ཅིག་རེད་འདུག་དགོངས་བྱས་ནས་དད་པ་སྐྱེས་ནས་ཁོང་སྤྱན་ཆབ་ཤོར་རེད། སྤྱན་ཆབ་ཤོར་ནས་ཨ་ནི་ལྐོག་ལ་ཡ་རས་ཆུང་པ་དེ་ཚུར་སྐད་བཏང་བྱས་ཨ་ནི་ཁོང་གིས་ཅིག་རས་ཆུང་པའི་སྐུ་མདུན་ནས་ཆོས་དེ་འདྲ་ཞུས་བྱས་ཨ་ནི་བླ་མ་ལ་ཡང་བསྟེན་པ་རེད་ཟེར་བྱས། ད་དེ་འདྲའི་གི་ལོ་རྒྱུས་ཞིག་ཡོད་རེད། བྱས་ཙང་ད་དེའི་གི་སྒྲུང་དེ་ལ་བལྟས་པ་ཡིན་ན་རས་ཆུང་པ་ཕ་གིའི་གྲལ་མགོ་མི་དགོས་དེ་གྲལ་མཇུག་ལ་བསྡད་ས་རག་ཡོད་མ་རེད། དེ་ཡིན་ན་ཡང་དོན་དུ་བཀའ་གདམས་པའི་དགེ་བཤེས་བྱ་ཡུལ་བ་ལྟ་བུས་ཀྱང་ཨ་ནི་ཁོང་ལ་ཡང་བླ་མར་བསྟེན་བྱས་དེ་འདྲའི་གི་ཆོས་ཞུས་གནང་བ་རེད། དེ་ནས་ཡིན་དུས་ཙང་ནས་དེའི་གི་ད་གྲལ་མཐོ་དམན་ལ་ཁྱད་པར་མེད་པ་འདྲ་པོ་ཅིག་ད་དོན་ལ་གྲལ་མཐོ་དམན་ལ་ཁྱད་པར་མེད་པ་འདྲ་པོ་ཅིག་དེ་འདྲ་བྱུང་བ་རེད། ད་དེ་འདྲ་གསུངས་པ་ ད་དེ་མ་ཡིན་པའི་ཡང་སྒྲུང་གཞན་དག་ཞུས་པ་ཡིན་ན། ཐེངས་གཅིག་ལ་ཡང་། གཙང་གི་ས་སྐྱའི་དགོན་ཆེན་ལ་ཟེར་ལ། ད་གཙང་གི་ས་སྐྱའི་དགོན་ཆེན་ཅིག་ལ་ལ། ད་ས་སྐྱ་མ་དགོན་ལ་གསུང་གི་ཡོད་དང་ཡང་མིན་ན་དེ་མ་ཡིན་པའི་ས་སྐྱའི་དགོན་པ་གཞན་དག་ཅིག་ལ་གསུང་གི་ཡོད་དེ་ངས་ཧ་མ་གོ། གང་ལྟར་ཡང་དེའི་དགོན་པ་ཅིག་གི་ནང་ལོགས་ལ་ཡ། ཨ་ནི་དགེ་འདུན་པ་དེ་ཚོ་གྲལ་ལ་རྩོད་པ་ཞེ་པོ་ཅིག་ཡོད་རེད། ད་སུ་སྔོན་ལ་བསྡད་སུ་མཇུག་ལ་བསྡད་ཟེར་རྩོད་པ་ཞེ་པོ་ཅིག་ཡོད་རེད། ད་རྩོད་པ་ཞེ་པོ་ཅིག་ཡོད་བསྡད་པ་འདི་འདྲ་ཅིག་གི་དགོན་པ་དེའི་ནང་ལོགས་ལ་ཡ་ཨ་ནི་མཁས་པ་གཙང་ནག་པ་བརྩོན་འགྲུས་སེང་གེ་ཟེར་ཡ་དེ་ད་ཁོང་ཚད་མ་རིག་པ་ལ་ཡ་མཁས་པ་ཞེ་པོ་བྱས་བྱས་དེ་འདྲས་ཀྱི་སྙན་གྲགས་ཆེན་པོ་ཞེ་དྲག་ཡོད་བསྡད་མཁན་དེ་འདྲ་ཅིག་གི་མཁས་པ་ཅིག་རེད། ཁོང་དགོན་པ་དེ་ལ་ཕེབས་དུས་ཙང་ནས་ཁོང་གྲལ་མཇུག་དེ་ལ་མ་གཏོགས་པའི་ཨ་ནི་གྲལ་མགོ་ལ་ཡ་བཞུགས་ས་མ་རྙེད་པ་རེད། དེ་མ་རྙེད་དུས་ཁོང་ཏོག་ཙམ་དགོངས་པ་ཚོམ་ཡོད་ཟེར་བ། ད་ཁོང་ཏོག་ཙམ་མཁས་པ་ཡིན་དུས་ཙང་ཏོག་ཙམ་མཁས་པའི་ང་རྒྱལ་རབ་ཅིག་མེད་འགྲོ། བྱས་ཙང་ད་ང་མཁས་པ་ང་འདྲ་བོ་ཅིག་གྲལ་མཇུག་མ་གཏོགས་དེ་ཅིག་བསྡད་ས་ཡག་ག་ཅིག་ཐོབ་མ་སོང་ཁོང་དེ་འདྲས་ཏོག་ཙམ་དགོངས་པ་རུ་ཚོམ་ཡོད་ཟེར་བ། བྱས་ཙང་སང་ཉིན་ནམ་ལངས་མ་ལངས་སྐབས་ལ་ཡ་ཚོགས་འཚོགས་པའི་སྐབས་ལ་ཡ། དེ་ནས་ཁོང་གིས་བོང་གུ་ཅིག་ཁྲིད་བྱས། བོང་གུ་ཡོད་རེད་པ། བོང་གུ་ཅིག་ཁྲིད། བོང་གུ་དེ་ལ་ཡ་ཨ་ནི་ཤ་འདབ་དང་ཆོས་གོས་རྣམ་པ་གསུམ་དེ་ག་དེ་ཚང་མ་ལོག་བོང་གུ་དེའི་སྒང་ལ་བཀལ་བྱས། དེ་བོང་གུ་དེ་ཁྲིད་བྱས་ཨ་ནི་འདུ་ཁང་ནང་ལ་ཡ་ཁྲིད་བྱས། དེ་གའི་འདུ་ཁང་གི་གྲལ་གྱི་སྟོད་དེ་ལ་ཡ་ཨ་ནི་བོང་གུ་དེ་ཁྲིད་བྱས་ཕེབས་པ་རེད། དེ་ཕེབས་དུས་ཙང་ད་མི་ཚང་མ་ལོག་ཨ་ད་འདི་གང་རེད། འདི་ཅི་རེད་ཟེར་དྲི་གི་རེད་པ། ཁྱོད་བོང་གུ་ཁྲིད་ཡིན་གང་བྱས་ཡིན། འདུ་ཁང་ནང་ལ་བོང་གུ་ཁྲིད་བྱས་ག་རེ་བྱས་ཡིན། ཁྱོད་ཚོས་དྲིས་དུས་ཙང་ནས་ཨ་ནི་མཁས་པ་གཙང་ནག་པས་ག་རེ་གསུངས་ཟེར་ན། འོ་ད་འདི་སྐས་བཟང་ན་བཟའ་བཟང་བའི་གྲལ་མགོར་བཞག་པ་ཡིན་གསུངས། ད་དེ་ག་རེ་གོ་རྒྱུ་རུ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ནམ་རྒྱུན་དེ་ཅིག་དབུ་མཛད་དེ་ཚོ་སྐད་ཡག་པོ་ཡོད་པ་བྱེད། སྐད་ཡག་པོ་ཡོད་པ་ཡིན་ན་དབུ་མཛད་བྱེད་ཆོག་གི་རེད་པ། དབུ་མཛད་བྱེད་དུས་ཙང་ན་ཁོ་གྲལ་མགོ་ལ་བསྡད་ཡ་ཡོད་རེད་པ། བྱས་ཙང་དབུ་མཛད་དེ་ཚོ་ལ་གཞན་དག་ཡོན་ཏན་གང་ཡང་ཡོད་མ་རེད། ཁོ་སྐད་ཡག་པོ་ཡོད་པ་བྱས། ཨ་ནི་དུག་ལོག་དེ་ཚོ་ཡག་པོ་རུ་གོན་ཡ་ཡོད་ཙང་ཨ་ནི་ཁོ་གྲལ་མགོ་ལ་བསྡད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ངས་ཀྱང་དེ་རིང་དེ་བོང་གུ་དེ་སྐད་ཞེ་པོ། བོང་གུ་ལ་སྐད་ངན་རྒྱག་ཡོད་རེད་པ། བོང་གུའི་ཨོག་སྐད་བྱེད་བྱེད་སྐད་ཞེ་པོ་རྒྱག་ཡོད་རེད་པ། བོང་གུ་ལ་སྐད་ཡག་པོ་འདུག་ཨ་ནི་ངས་ཁོ་ལ་ཡ་ཨ་ནི་དུག་ལོག་དེ་ཚོ་ཡག་ཐག་ཆོད་གཡོགས་ཤིག་བྱས་ཙང་ཁོ་དེ་གྲལ་མགོ་ལ་མ་བཞག་ག་པར་བཞག་བྱས་བྱས་ད་ཁོང་དེ་གསུངས། བྱས་ཙང་དེ་ལ་ཡང་ཀརྨ་ཆགས་མེད་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཆོས་རྗེ་གཙང་ནག་པའི་གསུང་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། གོ་རྒྱུ་ག་རེ་ཡོད་རེད་ཟེར་ལབ་པ་ཡིན་མིན་ན། རང་ལ་ཡོན་ཏན་དང་རྟོགས་པ་མཐོན་པོ་ཡོད་པ་ཡིན་མིན་ན། གྲལ་མཇུག་ཏུ་བསྡད་དགོས་བྱུང་བ་ཡིན་ན་ཡང་དེ་དོན་ལ་གྲལ་མགོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སོ་སོའི་ཡོན་ཏན་དང་རྟོགས་པ་མཐོ་ཤོས་དེ་ཆགས་བསྡད་ཡོད་རེད། ད་གལ་སྲིད་སོ་སོ་ལ་ལུང་དང་རྟོགས་པའི་ཡོན་ཏན་གང་ཡང་མེད་པ་བྱས། ཚུལ་ཁྲིམས་རྣམ་པར་མ་དག་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན། སོ་སོ་གྲལ་མགོ་དེ་ལ་རྫིག་པོ་བྱས་བྱས་བསྡད་བསྡད་ཡོད་པ་ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་མངོན་ཤེས་ཅན་རྣམས་ཀྱིས་གཟིགས་ཡོང་དུས། ཁོ་གྲལ་མཇུག་ལ་བསྡད་བསྡད་པ་འདྲ་པོ་ཅིག་མ་གཏོགས་པའི་གྲལ་མགོ་ལ་བསྡད་བསྡད་པ་འདྲ་པོ་ཅིག་གཟིགས་ཀྱི་མ་རེད། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས། གཙོ་བོ་སོ་སོ་ལ་ཡ་ཅིག་ག་རེ་ཞུ་བ་ད། ཡོན་ཏན་ག་འདྲ་ཅིག་ཡོད་མེད། ད་ག་ནང་བཞིན་གྱི་ཅིག་ཉམས་རྟོགས་ག་འདྲ་ཅིག་ཡོད་མེད་དེ་གལ་ཆེ་གི་རེད་མ་གཏོགས་ཅིག་གྲལ་མཐོ་དམན་གལ་ཆེ་གི་མ་རེད། ད་ག་ནང་བཞིན་བོད་ལ་ཡང་གྲལ་སྒྲིག་སྟངས་གཅིག་དམིགས་བསལ་གཅིག་ག་རེ་ཡོད་རེད་ཟེར་ན། སྔོན་མ་བོད་ཀྱི་གྲྭ་ས་ཆེན་པོ་ངམ་རིང་ལྟ་བུ་དེ་ཚོ་ལ་ཡ། ངམ་རིང་ཟེར་ཡག་གི་གྲྭ་ས་ཅིག་ཡོད་རེད། དེ་ཚོ་ལ་ཡ་ག་རེ་བྱས་མགྱོགས་གྲལ་བྱས་ཟེར་ཡག་ཅིག་དེ་འདྲ་བྱས་ཡོད། མགྱོགས་གྲལ་བྱས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། བསླབ་གྲལ་མ་འགྲིག་པ་བྱས། བསླབ་པ་རྒན་གཞོན་གྱི་ཐོག་གྲལ་མ་འགྲིག་པ་བྱས། ད་དགེ་འདུན་ཚང་མ་ལ་ཁོ་འདུ་ཁང་སྒོའི་རྩ་དེ་ལ་སྒུག་བྱས། ད་དགེ་བསྐོས་འདྲ་པོ་དགེ་གཡོག་དགེ་བསྐོས་འདྲ་པོ་ག་རེ་ཡིན་ན་དེ་གི་རྒྱུགས་ལབ་དུས་ཙང་ནས་ལམ་སང་པའི་འཚང་ཁ་བརྒྱབ་བྱས། སུ་སྔོན་ལ་ཡ་གྲལ་མགོ་ལ་སླེབས་པ་ཡིན་ན་ཡང་ད་དེ་གྲལ་མགོ་དེ་ལ་བསྡད་ཆོག་འོ་ད་དེ་འདྲས་ཀྱི་ལུགས་སྲོལ་ཆོག་ད་དེ་ལ་མགྱོགས་གྲལ་བྱས་སོང་། ད་མགྱོགས་པོ་མགྱོགས་པོ་བྱས་བྱས་རྒྱུགས་བྱས་ཨ་ནི་གྲལ་མགོ་དེ་ལ་སུ་སླེབས་སོང་ན་ད་དེ་བསྡད་ཡག་ཅིག་ཏུ་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་པ་རེད་ད། ངས་སྔོན་མ་གོ་མྱོང་། ད་དགོན་པ་དེ་མིང་ལབ་མི་དགོས་བྱས་རེད་པ། དགོན་པ་ཁ་ཤས་ལ་ཡ་ཨ་ནི་ཁོ་རང་ཚོས་སྤྱི་བཏང་གི་མགྱོགས་གྲལ་བྱེད་ཡ་དེ་ལ་ཡ་ཡང་བོད་པའི་གི་ལུགས་སྲོལ། བོད་པས་ག་རེ་བརྩི་གི་ཡོད་རེད་ཟེར་ན་དེ་རྩ་ཆེན་པོ་རུ་བརྩི་གི་ཡོད། ག་རེ་ཟེར་ན་དགེ་འདུན་གྱི་སྡེ་ཚོགས་ཆེན་པོ་ཡོད་པ། དགེ་འདུན་མང་པོ་ཡོད་པའི་དེ་འདྲས་ཀྱི་ད་རྟེན་འབྲེལ་ཡོང་གི་རེད་བྱས་བྱས། ད་དེ་མཚམས་མཚམས་ཡང་ཁོ་རྟེན་འབྲེལ་བྱས་བྱས་མགྱོགས་གྲལ་བྱེད་ཡ་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། བྱས་ཙང་སྔོན་མ་དགོན་པ་ཅིག་ལ་ཡ་དགོན་པ་དེ་འདྲ་ལ་ཡ་མགྱོགས་འབྲེལ་བྱེད་ཡག་ལུགས་སྲོལ་ཡོད་རེད། མགྱོགས་འབྲེལ་བྱས་རྗེས་སུ་སྔོན་ལ་ཡ་ཀ་བ་ཅིག་ཡོད་རེད། དགོན་པ་དེའི་ནང་ལ་ཀ་བ་ཅིག་ཡོད་རེད། ཀ་བ་དེ་ལ་ཡ་དེའི་རྩ་ལ་སུ་སྔོན་ལ་སླེབས་སོང་ན་དེ་ལ་ཡ་གཡག་ཅིག་སྤྲད་ཡོད་རེད། བྱས་ཙང་ཨ་ནི་དགེ་འདུན་པ་དེ་ཚང་མ་ལོག་ནས་ག་རེ་ཟེར་ད། འདུ་ཁང་སྒོའི་རྩ་ནས་ཤི་མ་ཤི་འཚང་ཁ་བརྒྱབ། ཡར་ཡི་གེ་སླེབས་ཚར་དུས་ཙང་ནས་དཔེ་ཁ་ཤས་ག་རེ་ཟེར་མགོ་ལ་ཁྲག་དམར་ཙ་རེ་ཡོད་རེད། ག་ས་ཡིན་ས་སྡུག་བསྔལ་བརྒྱབ། ཁོ་རང་མི་དང་མི་སྡུག་བསྔལ་བརྒྱབ། ཀ་བ་ལ་སྡུག་བསྔལ་བརྒྱབ་འདྲ་མི་འདྲ་བྱེད་ཀྱི་ཡོད་ཟེར་མ། བྱས་ཙང་ཨ་ནི་ཡི་གེ་འཛོམས་ཚར་དུས་མི་གང་ག་ལ་ཁྲག་དམར་ཙ་རེ་ཡོད་རེད། དེ་འདྲ་ལབ་ཀྱི་འདུག་ག། བྱས་ཙང་ད་དེའི་བཟོ་དེ་འདྲ་ཡང་མཚམས་མཚམས་ཅིག་ག་རེ་ཟེར་ད། ཡང་བོད་པ་ལ་ཡང་ཅིག་ཡང་ཁྱད་མཚར་ལུགས་སྲོལ་དེ་ཁྱད་མཚར་པོ་དེ་འདྲ་ཡོད་རེད། ད་མདོར་ན་ཅིག་གདན་ཐོབ་དང་ཁྲི་མཐོ་དམན་ཟེར་ཡ་དེ་རྙོག་དྲ་ཚ་པོ་ཅིག་ནི་རེད་ཤག། རྙོག་དྲ་ཚ་པོ་ཅིག་རེད་ཤག། དེ་ཡང་འབྲུག་རྒྱལ་དབང་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཆོས་བརྒྱད་ཀྱི་རྩ་བ་གྲལ་མཐོ་དམན་ལ་བརྟེན་ནས་སྐྱེ་བར་འདུག་པས། གྲལ་ལ་ཉེས་མེད་གྱིས། ད་འཇིག་རྟེན་ཆོས་བརྒྱད་ཟེར་དེ་གཙོ་བོ་གྲལ་མཐོ་དམན་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གྲལ་ལ་མཐོ་དམན་མེད་པ་ཅིག་ཁྲི་མཐོ་དམན་མེད་པ་ཅིག་གང་ག་ལོ་གཅིག་པ་བཟོས་ཤོག་བྱས་བྱས་འདུག་ཅེས་བཀའ་གནང་། བྱས་ཙང་ཅིག་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཅིག་གྲལ་མཐོ་དམན་དང་ཁྲི་དམའ་མཐོ་དང་ཐོབ་གོ་ས་རྩོད་ནས་འཁྲུག་པ་ཤོར་བ་ཉུང་ཉུང་མ་རེད། ག་ཚད་དགོས་ཀྱི་ཡོད་རེད། ཐ་ན་ང་ཚོ་བཀའ་བརྒྱུད་སྨོན་ལམ་འཚོགས་པའི་སྐབས་ལ་ཡང་། ཆོས་བརྒྱུད་གཞན་དག་དང་ཡང་ན་བཀའ་བརྒྱུད་ཀྱི་བླ་ཆེན་ཅིག་གདན་འདྲེན་ཞུ་དགོས་བྱུང་བ་ཡིན་ན། སེམས་ཁྲལ་ཆེ་ཤོས་དེ་བླ་མ་གདན་འདྲེན་ཞུ་ཐུབ་མི་ཐུབ་ཟེར་ཡ་དེ་མ་ཡིན་པ་བྱས། བླ་མ་དེ་ཕེབས་པ་ཡིན་ན་ཁྲི་མཐོ་དམན་ག་འདྲས་རྒྱག་དགོས་ཡོད་ན་གཡས་གཡོན་ག་འདྲས་ཅིག་ལ་རྒྱག་དགོས་ཡོད་ན་ཟེར་ཡ་དེ་སེམས་ཁྲལ་ཆེ་ཤོས་དེ་རེད། ང་ཚོའི་གྲ་སྒྲིག་བྱེད་ཕྱོགས་སྐོར་ལ་ཡང་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ད་མི་འདྲ་མི་འདྲ་གི་བསམ་ཚུལ་འདྲ་མི་འདྲ་བཤད་ཡོང་བ་རེད། དེ་དུས་ཙང་ནས་ངས་ཀྱི་བསམ་ཚུལ་བཤད་པའི་སྐབས་ལ་ཡང་ངས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ང་ཚོའི་གི་སྐུ་མགྲོན་གདན་འདྲེན་མ་ཞུས་ན་འདྲ་མ་གཏོགས་པའི། ད་ཞུས་ཚར་བའི་གཞུག་གུ་ལ་ཡ་ཨ་ནི་སྣེ་ལེན་དང་གྲ་སྒྲིག་ད་སྐུ་མགྲོན་དེ་གི་ཐུགས་ལ་མ་ཤོང་པ་ཅིག་ང་ཚོས་བྱེད་མ་ཐུབ་པ་ཡིན་ན་ཡང་ཐུགས་བློ་ཁེངས་པ་ཅིག་ང་ཚོས་བྱེད་ཐུབ་དགོས། ཐུགས་ཕམ་མི་ཡོང་བ་ཅིག་ང་ཚོས་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ནང་བཞིན་མི་གཞན་དག་ལ་ཕར་གུས་ཞབས་བྱས། མི་གཞན་དག་དེ་མཐོ་ས་ལ་ཡར་བཞག་པ་ཡིན་ན་སོ་སོ་དམའ་རུ་འགྲོ་གི་མ་རེད། དེ་ལས་ལྡོག་ནས་མི་གཞན་དག་དེ་མར་དམའ་ས་ལ་བཞག་སོ་སོ་མཐོ་ས་ལ་བསྡད་པ་ཡིན་ན་དོན་ལ་སོ་སོ་རང་ཉིད་དམའ་རུ་གཏོང་བསྡད་འདུག། དེ་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་གནད་འགག་ཡོད་པའི་སྐབས་ལ་ཡ། ཨ་ནི་ང་ཚོའི་གི་བསམ་བློ་གཏོང་ཕྱོགས་དེ་ཅིག་དུས་དང་གནས་སྐབས་ལ་བསྟུན་ཤེས་པ་འདྲ་པོ་ཅིག་དང་། ཡང་ཅིག་གནད་འགག་ག་རེ་ཆགས་འདུག་ཧ་གོ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག། གཞན་མ་གཏོགས་ང་ཚོས་ཁ་ལ་ཡ་ཅིག་ཀརྨ་པ་ལ་རྒྱ་ཐོབ་ཡོད་རེད་བོད་ཐོབ་ཡོད་རེད་བྱས་བྱས། མང་པོ་ཅིག་བཤད་བྱས་ད་མི་གཞན་དག་ད་སོར་གང་ཡང་པའི་མཐོ་བཅུག་གི་མིན་བྱས་བྱས་དེ་འདྲས་ཀྱི་པའི་སྐད་ཆ་བཤད་བསྡད་ན་ད་དེ་སོ་སོ་རང་ཉིད་ཀླད་པ་མེད་པ་ཁོག་པ་ཆུང་ཆུང་ཡིན་པ་སྟོན་ཡག་གི་སྐད་ཆ་ཞིག་རེད་མ་གཏོགས་དེ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཁོག་རྒྱ་ཆེན་པོ་ཡོད་པ་ཅིག་དང་རྣམ་དཔྱོད་ཡོད་པ་དེ་འདྲ་ཅིག་སྐད་ཆ་གལ་ཆགས་ཀྱི་མི་འདུག། བྱས་ཙང་ང་རང་གིས་དེ་འདྲ་བཤད་ཡང་དེ་འདྲ་བཤད་ཀྱི་ཡོད་རེད་ལ། སེམས་ནང་ནས་ཀྱང་དེ་འདྲ་དྲན་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཅིག་འདུལ་བའི་གི་བསླབ་གྲྭའི་རྩི་ཡག་དེ་རྙོག་དྲ་ཆུང་ང་དེ་དཔེ་ཡག་པོ་རུ་ཞིག་འདུག་བསམ་དྲན་གྱི་ཡོད། ད་དེ་འཕྲོས་དོན་རུ་ཞིག་རེད། ད་དེ་ངའི་འཕྲོས་དོན་དེ་མང་མང་དྲགས་སོང་བ། ད་དེ་ནས་གཞུང་དོན་དངོས་ལ་འཇུག་ཡ་ཡིན་ད། གཞུང་དོན་དངོས་ལ་འཇུག་ཡོང་དུས་ཙང་ནས། ད་དེ་ནས་དགེ་འདུན་གྱི་འཚོ་བ་དེ་རེད། ད་དགེ་འདུན་གྱི་འཚོ་བ་སྐྱེལ་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དགེ་འདུན་གྱི་འཚོ་བ་སྐྱེལ་སྟངས་དེ་རྦད་དེ་འདོད་ཡོན་ལ་ལོངས་སྤྱོད་དང་བྲལ་བའི་འཚོ་བ་རེད་ཅིག། ད་རྦད་ཅིག་སྐྱིད་པོ་བྱས་བྱས་ང་རང་ཚོ་འཇིག་རྟེན་པར་བྱས་ན་ཅིག་སྐྱིད་པོ་རྒྱགས་པ་བྱས་བྱས་བསྡད་ཡག་རེད་ཅོར་བ། ད་དེ་འདྲའི་གི་འཚོ་བ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་དཔེར་ན་ཉིན་གུང་རྒྱབ་ལ་ཡ་ཁ་ལག་ཟ་ཆོག་གི་མ་རེད། ད་ག་ནང་བཞིན་རྩེད་མོའི་རིགས། རོལ་རྩེད་ཀྱི་རིགས་ཟེར་ན་འདྲ་འདུག། རྩེད་མོའི་རིགས་ཟེར་ན་འདྲ་འདུག། ད་དེ་འདྲས་ཀྱི་རྣམ་པ་གང་ཡང་བྱེད་མི་ཆོག་པ་དེ་འདྲས་ཀྱི་སྒྲིག་ཁྲིམས་དམ་པོ་ཞེ་དྲག་ཡོད་བསྡད་པ་ཡིན་པ་རེད། ད་ག་ནང་བཞིན་ད་ཅིག་ ཞོགས་པ་ལངས་པ་ནས་བཟུང་སྟེ་ཨ་ནི་དགོང་དག་མ་ཉལ་གྱི་བར་དུ་ལ་ཡ། གཙོ་བོ་གཅིག་དམ་པའི་ཆོས་ཀྱི་ཉམས་ལེན་རྐྱང་རྐྱང་བྱེད་དགོས་རེད་པ། འདི་ཆགས་ཡོད། དེ་ཡང་དཔེར་ན་ཞོགས་པ་ཡར་ལངས་བྱས་ཁྲུས་བརྒྱབ་ཚར་བའི་རྗེས་ལ་ཡ། ཨ་ནི་གོས་དེ་ཚོ་ཕར་ལེགས་པར་བགོས་བྱས། ཨ་ནི་མཁན་སློབ་ཀྱི་སྐུ་མདུན་ན་ཕྱིན་ནས་ད་འདུལ་བ་སྦྱང་དགོས་འདུག་འདུལ་བའི་ལུང་ཞུ་དགོས། འདུལ་བའི་ལུང་ཞུ་ཟེར་ཡ་དེ་སྐབས་དེ་དུས་ད་ལུང་ཞུ་ཟེར་ཡ་དེ་ང་ཚོ་དེང་སང་གི་ལུང་ཞུ་ཟེར་ཡ་དང་ཏོག་ཙམ་འདྲ་གི་ཡོད་ས་མ་རེད། མཁན་པོའམ་ཡང་ན་སློབ་དཔོན་གྱི་སྐུ་མདུན་ནས་མར་འདུལ་བ་གི་ཚིག་དེ་མར་སློབ་དཔོན་མཁན་པོའམ་སློབ་དཔོན་གྱིས་མར་སྐྱོར། དེ་སྐྱོར་བ་དེ་ཨ་ནི་སོ་སོའི་གི་དེ་རྗེས་ཟློས་བྱས་བྱས། དེ་འདྲའི་བྱས་བྱས་ཁ་སློབ་བྱས་བྱས་རེད་པ། ཁ་ནས་མར་བསླབ་བྱས་དེ་བློ་ལ་ཟིན་དགོས། ང་ཚོས་རྗེས་ཟློས་བྱས་ཡ་དེ་བློ་ལ་ཟིན་ཡག་ཆེད་དུ་རེད་དོ། ལན་གསུམ་རྗེས་ཟློས་དེ་ད་ལན་གསུམ་གི་ད་ལན་གསུམ་མམ་ད་མ་མཐའ་ཡང་ལན་གསུམ་རྗེས་ཟློས་བྱས་བྱས་ད་བློ་ལ་བཟུང་དགོས། དེ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། མཁན་སློབ་ཀྱིས་ལུང་འབོག་པའམ་སློབ་མས་ལུང་ལེན་པ་བྱས་བྱས་ལབ་དགོས་རེད། ད་མདོར་ན་བློ་ལ་བཟུང་དགོས་རེད། བློ་ལ་བཟུང་དགོས། བློ་ལ་ཇི་ཙམ་བཟུང་བ་དེ་ཙམ་གྱིས་ད་ལུང་ཐོབ་པ་འདྲ་པོ་ཆགས་བསྡད་པ། ད་འདུལ་བའི་གི་ལུང་མར་བློ་ལ་བཟུང་ཡག་དང་སྐྱོར་ཡག་དང་དེའི་དོན་དག་ལ་བསམ་བློ་བཏང་ཡག་དེ་ཚོ་ཐོས་བསམ་ལ་བརྩོན་པ་ཟེར་ཡག་དེ་དེ་འདྲ་ཅིག་ཡིན་པ་རེད། ད་དེ་མ་ཡིན་པའི་གི་ཨ་ནི་བསམ་གཏན་སྒོམ་ཡག་སྒོམ་རྒྱག་ཡག་ད་དེ་འདྲའི་ལ་ཡིན་པ་ཡིན་ནའང་སློབ་སྦྱོང་བྱེད་དགོས། ད་ནང་བཞིན་གྱི་སངས་རྒྱས་ཞལ་བཞུགས་སྐབས་འདྲ་པོ་ཅིག་སངས་རྒྱས་དངོས་སུ་ཞལ་བཞུགས་པའི་སྐབས་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་མདུན་ལ་བཅར་བྱས་ནས་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཞུས། ཨ་ནི་ཅིག་དོགས་པ་ཐེ་ཚོམ་འདྲ་པོ་ཡོད་པ་ཡིན་ན་དྲི་བ་ཞུས། དེ་འདྲ་བྱེད་ཡག་གི་ལུགས་སྲོལ་ཡང་ཡིན་པ་རེད། ད་དེ་ནས་ཞོགས་པའི་ཅིག་སོ་སོའི་ཅིག་བྱེད་སྒོ་དེ་ཚང་མ་བྱས་ཚར་བའི་རྗེས་ལ་ཡང་ད་ཉིན་གུང་མ་སླེབས་གོང་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན། གྲོང་གསེབ་ནང་གྲོང་གསེབ་དང་གྲོང་ཁྱེར་ནང་ལ་ཕྱིན་བྱས་བསོད་སྙོམས་སློང་ག་འགྲོ། ད་མདོར་ན་ལྟོ་སློང་ག་འགྲོ། ལྟོ་སློང་ག་ཕྱིན་བྱས་ཨ་ནི་ཉིན་གུང་ལ་ཡ་ཨ་ནི་ཞལ་ལག་དེ་མཆོད་ཚར་བ། ནི་ཉིན་གུང་རྒྱབ་ལ་ཞལ་ལག་མཆོད་ཆོག་གི་མ་རེད། བྱས་ཙང་ཉིན་གུང་ལ་ཡ་ཞལ་ལག་དེ་མཆོད་ཚར་བ་བྱེད། ང་ཚོའི་བོད་འགྱུར་གྱི་འདུལ་བའི་གཞུང་གི་ནང་ལོགས་ལ་ཡ་བསོད་སྙོམས་ལ་ཕེབས་པའི་དགོས་པ་མང་པོ་གསུངས་འདུག་བ། ཅིག་སློང་མོ་རྒྱབ་ཅིག་ལྟོ་སློང་ཅིག་ཕེབས་དགོས་ཡག་གི་དགོས་པ་རྒྱུ་མཚན་མང་པོ་གསུངས་རེད། གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ད་སློང་མོ་རྒྱག་གར་འགྲོ་དུས་ས་ནས་སོ་སོ་བསྡད་སའི་གི་ད་ཅིག་གནས་དབེན་པའམ་དགོན་པ་དེ་ནས། ད་དགོན་པ་ཟེར་ཡ་དེ་སྐབས་དེ་གི་དགོན་པ་ཟེར་ཡ་དེ་ང་ཚོའི་གི་དེང་སང་ཅིག་ཁང་པ་ཡོད་དེ་འདི་དགོན་པ་ཟེར་གྱི་ཡོད་མ་རེད། ད་དགོན་པ་ཟེར་ཡ་དེ་དབེན་པ་ཅིག་ལ་གོ། གནས་དབེན་པ་སོ་སོ་གནས་བསྡད་སའི་གི་གནས་དབེན་པ་དེ་ནས་ཕར་གྲོང་ངམ་གྲོང་ཁྱེར་ལ་ཕྱིན་བྱས། ཨ་ནི་ལྟོ་སློང་གར་ཕར་འགྲོ་དགོས་རེད། ད་དེ་ནས་ལྟོ་སློང་ཚར་བའི་རྗེས་ལ་ཚུར་ཡང་སོ་སོའི་བསྡད་ས་གནས་དབེན་པ་དེར་ཚུར་ལོག་ཡོང་དགོས་རེད། དེ་ནས་ཡིན་དུས་ཙང་དེའི་བར་དུ་ལ་ཡང་གོམ་པ་མང་པོ་ཞེ་པོ་ཅིག་རྒྱག་དགོས་རེད། གོམ་པ་མང་པོ་ཞེ་པོ་རྒྱག་དགོས་ཡོད་པ་ཡིན་དུས་དེ་གི་རང་བཞིན་གྱི་ལུས་སྦྱོང་ཡག་པོ་ཆགས་བྱས། ལུས་ལ་ཡང་སྦྱོང་བརྡར་ཡག་པོ་ཐེབས་བྱས། ད་ལུས་རྩལ་ཟེར་ན་འདྲ་འདུག་ལུས་སྦྱོང་ཡག་པོ་ཡོང་གི་རེད། དེའི་ཐོག་ནས་ཨ་ནི་ལུས་པོ་ལ་ཕན་ཐོགས་ཡག་པོ་ཡོད་པ་བྱས། དེ་ནས་ད་ཨ་ན་ཅིག་དེ་འདྲས་བྱས་བྱས་གང་ལྟར་ཟས་བསོད་སྙོམས་ལེན་བྱས་དེ་འདྲས་ཀྱི་ད་ཚུལ་ཁྲིམས་སྲུང་དེ་འདྲས་བྱས་པ་དེ་ལ་བརྟེན་ནས་ཁྱིམ་པ་དེ་ཚོ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཁོང་རྣམ་པ་ཚོ་གཞན་དང་མི་འདྲ་བ་ཅིག་རེད་འདུག་ང་ཚོའི་ད་འདི་འདྲས་རྩ་ནས་ཡོང་ས་མ་རེད་བསམ་བསམ་རེད་པ། དེ་འདྲས་ཅིག་གི་བསྔགས་བརྗོད་དང་ཨ་ནི་ག་རེ་ཞུ་བས་ཕྱག་འཚལ་བ་དེ་འདྲས་ཆགས་དགོས། ད་ནང་བཞིན་ཡོན་ཡོངས་སུ་སྦྱོང་བ་བྱས་བྱས། གང་ལྟར་མི་གཞན་དག་གིས་ཅིག་དགེ་སློང་འདི་ཚོ་ལ་ཅིག་ཕུལ་བ་ཡིན་པ་ཡིན་ན་སོ་སོ་བསོད་ནམས་བསགས་ཀྱི་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་བསམ་བློ་འཁོར་གྱི་ཡོད་པ་ཡིན་དུས་ཙང་ནས་ཡོན་ཡོངས་སུ་སྦྱོང་བ་ཟེར་ཡ་ཅིག་ཡོང་བསྡད་ཡོད་རེད། ལྷག་པར་དུ་ད་གཞན་དག་ལས་སློང་མོ་བརྒྱབ་ནས་འཚོ་དགོས་པ་ཡིན་དུས་ཙང་ནས་སོ་སོ་ཡིན་ན་ཡང་སྤྱོད་པ་གཙང་མ་ཅིག་དང་ཨ་ནི་མི་གཞན་དག་གི་སྣང་བ་ལ་འགྲོ་བ་ཅིག་མ་བྱས་རང་བྱས་རོགས། མི་གཞན་དག་གི་སྣང་བ་ལ་འགྲོ་བ་ཅིག་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་སོ་སོ་ལ་ལྟོ་རག་གི་མ་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སློང་མོ་རྒྱག་དགོས་དུས་རང་བཞིན་གྱི་སོ་སོའི་གི་སྤྱོད་པ་དེ་ཡིན་པ་ཡིན་ན་ཡང་ཅིག་གཙང་མ་འབྱུང་ཡག་ཅིག་དང་། ད་ག་ནང་བཞིན་གྱི་ད་སོ་སོ་ང་རྒྱལ་ཞེ་པོ་བྱས་བྱས་ང་ལ་ལྟོ་སྤྲོད་ཟེར་ཡག་རེད་པ། དེ་འདྲས་ཀྱི་དཔེ་རྫིག་རྫིག་བྱས་ཡག་མེད་པ་བྱས། ཨ་ནི་གུས་གུས་ཞུམ་ཞུམ་གྱི་ངང་ནས་ལྟོ་སློང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རྒྱལ་འཇོམས་པ་ལ་སོགས་པ་དེ་འདྲས་ཀྱི་ཕན་ཡོན་ཡོད་པ་དེ་འདྲས་གསུངས་ཡོད་པ་རེད། ད་གང་ལྟར་ཡང་རབ་བྱུང་དེ་ཚོས་ཀྱི་སྤྱིར་བཏང་བྱས་པ་ཡིན་ན་ཉི་མ་རེ་ལ་ཡང་ལྟོ་ཐེངས་གཅིག་མ་གཏོགས་མཆོད་ཀྱི་ཡོད་མ་རེད། དེ་ཡང་ཉིན་གུང་གི་ཉིན་གུང་ལ་ཡང་ཏག་ཏག་མཆོད་གྲུབ་པ་བྱས་བྱས་ཉིན་གུང་གི་རྗེས་ལ་ཡང་ཞལ་ལག་མཆོད་ཆོག་གི་ཡོད་མ་རེད། ང་ཚོའི་གི་བོད་སྐད་ཐོག་ལ་ཡོད་བསྡད་པའི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་དང་བྱས་པ་ཡིན་པ་ན། དགེ་ཚུལ་སློང་དེ་ཚོས་ཀྱི་དགེ་ཚུལ་དང་དགེ་སློང་དེ་ཚོས་ཀྱི་ཉིན་གུང་རྒྱབ་ལ་ཡ་ཞལ་ལག་མཆོད་མི་ཆོག་པའི་རྒྱུ་མཚན་གཙོ་བོ་ག་རེ་གསུངས་པ་རེད་ཟེར་ལབ་ཡིན་ན། ད་ཉིན་གུང་རྒྱབ་ལ་ཞལ་ལག་མཆོད་ཆོག་གི་མ་རེད་ཟེར་ཡ་ཙམ་ཞིག་མི་ཕན་པ། ཉིན་གུང་རྒྱབ་ལ་ཞལ་ལག་མཆོད་མི་ཆོག་པའི་རྒྱུ་མཚན་གཙོ་བོ་ག་རེ་རེད། ཟས་ན་ག་རེ་བྱེད་ཀྱི་རེད། ཟེར་ཡ་གི་ད་དྲི་བ་ཅིག་ཡོང་གི་རེད་པ། དེ་ག་རེ་རེད་ཟེར་ལབ་ཡིན་ན། ད་ཉིན་གུང་རྒྱབ་ལ་ཡ་ཞལ་ལག་མཆོད་པ་ཡིན་ན་ཨ་ནི་རང་བཞིན་གྱི་ཤ་རྒྱགས་པ་ཆགས་འགྲོ་གི་རེད། ལྷག་པར་དུ་དགོང་དག་ཕྱི་པོ་ཁ་ལག་ཟས་པ་ཡིན་ན་ཁོ་ཤ་རྒྱགས་པ་ཆགས་དང་ད་ག་ནང་བཞིན་གྱི་ཅིག་གཉིད་བྲོ་ཡ་དང་ད་ག་ནང་བཞིན་གྱི་རྨུགས་པ་ཟེར་ཡ་ཅིག་ཡོད་རེད་པ། ད་རྨུགས་པ་ཟེར་ཡ་དེ་ཅིག་རིག་པ་གསལ་པོ་མེད་པ་བྱས། ཐ་མི་ཐུ་མི་ཆགས་འགྲོ་ཅིག་ཡོད་རེད་པ། འོ་དེ་འདྲའི་ཤུགས་ཆེན་པོ་ཡོང་གི་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་ལ་བར་ཆད་ཡོང་གི་ཡོད་པ་ཅིག་དང་ལྷག་པར་དུ་བསམ་གཏན་སྒོམ་པའི་སྐབས་ལ་ཡང་རིག་པ་དྭངས་གསལ་ཞེ་པོ་ཅིག་དགོས། ང་ཚོ་ནམ་རྒྱུན་ད་ཞེ་དྲག་ཅིག་བསམ་གཏན་དེ་འདྲའི་སྒོམ་གལ་ཆེ་གི་ཡོད་མ་རེད། བྱས་ཙང་ཁོ་གཉིད་ཁུག་ནས་ཁོ་རྨུགས་པ་བྱུང་ནས་བྱུང་བྱས་ཞེ་དྲག་ཞེ་དྲག་ང་ཚོ་དེ་ལ་ཡ་དེ་གལ་ག་རེ་ཞུ་བ་དེ་དཀའ་ངལ་འདྲ་པོ་ཅིག་མཐོང་གི་ཡོད་མ་རེད་པ། ཡིན་ན་ཡང་དངོས་གནས་དྲང་གནས་བསམ་གཏན་སྒོམ་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་ལ་རིག་པ་དྭངས་གསལ་ཞེ་པོ་ཅིག་དགོས་ཀྱི་འདུག་ཨ་ནི་ཁོ་ལ་ཡ་ཅིག་རིག་པ་དྭངས་གསལ་ཞེ་པོ་ཅིག་དགོས་པ་ཞིག་གལ་སྲིད་ཁོ་ལ་ཡ་གཉིད་དང་རྨུགས་པ་ཟེར་ན་ད་ཅིག་རིག་པ་མ་གསལ་བ་ཐ་མི་ཐུ་མི་འདྲ་པོ་ཆགས་པ་ཡིན་པ་ཡིན་ན་དེ་གི་བསམ་གཏན་ལ་ཡང་བར་ཆད་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉིན་གུང་རྒྱབ་ལ་ཡ་ཞལ་ལག་མི་མཆོད་པའི་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཅིག་གནད་འགག་དེ་འདྲ་ཅིག་ལ་ཐུག་རེད། ད་ཡིན་ན་ཡང་ཡང་མི་ཁ་ཤས་ཕྱི་དྲོའི་ཁ་ལག་མ་ཟས་པ་ཡིན་པ་ཡིན་ན་གཟུགས་པོ་འདར་ཡོང་ཡ་འདྲ་པོ། དཔེར་ན་དེང་སང་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་ཡ་ཅིག་ག་རེ་ཟེར་དེ། གཅིན་སྙི་ན་ཚ་ཡོད་མཁན། གཅིན་སྙི་ན་ཚ་ཡོད་མཁན། གཅིན་སྙི་ཤུགས་ཆུང་ཆུང་ཡིན་མཁན་དེ་ཚོས་ཁ་ལག་མ་ཟས་ན་གཟུགས་པོ་འདར་ཡོང་འདུག་གཟུགས་པོ་འདར་བྱས་མ་བདེ་ཆགས་ཡོང་འདུག་འོ་ད་དེ་ཚོ་ལ་ཡང་དམིགས་བསལ་ཡང་ཉིན་གུང་རྒྱབ་ཁོ་ཚོ་ཟ་ཆོག་དེ་ཟ་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཁོ་ཚོ་ཡང་ཁ་ལག་མ་ཟས་པ་ཡིན་ན་ན་ཚ་ཡོང་ཡ་ཅིག་དང་། བཀྲེས་པའི་སྡུག་བསྔལ་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ད་དེའི་གི་ཡང་ཐོས་བསམ་སྒོམ་གསུམ་ལ་བར་ཆད་འབྱུང་གི་རེད། དེ་འདྲ་ཡིན་དུས་དེ་ཡང་ད་གིན་ཟས་བཀག་པའི་གི་དགག་བྱ་དེ་ཚོ་ཕར་ལོག་བྱས་ནས་ཞལ་ལག་མ་བཞེས་པ་ཡིན་ན་ཐོས་བསམ་སྒོམ་གསུམ་ལ་བར་ཆད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡང་གང་ཟག་དེའི་རིགས་དེ་ཚོ་ལ་ཡང་ཅིག་ཉིན་གུང་རྒྱབ་ལ་ཞལ་ལག་མཆོད་ཆོག་ཡ་དང་ཡང་དེ་འདྲ་ཡོང་རེད། དེ་འདྲ་གི་ཡང་དམིགས་བསལ་ཡོང་རེད། ད་དེ་ནས་གུང་ཚིགས་མཆོད་པའི་རྗེས་ལ་ཡང་ག་རེ་གནང་དགོས་རེད་ཟེར་ན། གུང་ཚིགས་མཆོད་པའི་རྗེས་ལ་ཡང་ཨ་ནི་ཤིང་སྡོང་གི་འོག་དེ་འདྲ་ལ་ཡང་བཞུགས་བྱས་ཨ་ནི་བསམ་གཏན་སྒོམ་དགོས་རེད། ད་བསྐལ་པ་སྔ་མོ་རྒྱ་གར་ལ་ཡང་སྐད་རབ་བྱུང་དེ་ཚོས་ཀྱི། ད་དེ་ནས་བསམ་གཏན་སྒོམ་བྱས་ནས་ཕལ་ཆེར་ཅིག་ནུབ་མོ་ཉི་མ་མ་ནུབ་བར་དུ་ཉི་མ་ནུབ་ཁ་ཙམ་གྱི་བར་དུ་ཨ་ནི་བསམ་གཏན་སྒོམ་བྱས། ད་ཉི་མ་ནུབ་ཁ་ལ་ཡང་ཨ་ནི་བསམ་གཏན་ལ་ཡར་ལངས་བྱས། ད་འདུ་ཁང་འདྲ་པོ་ཡོད་ན་ཡོད་པ་ཡིན་ན་ཨ་ནི་འདུ་ཁང་ལ་ཡང་ཕར་འཛོམས། འདུ་ཁང་ལ་ཡང་འཛོམས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དེ་རིང་བསམ་གཏན་སྒོམ་པའི་སྐབས་ལ་ཡང་ཉམས་མྱོང་ག་འདྲ་བྱུང་སོང་རེད་པ། ཉམས་རྟོགས་ག་རེ་སྐྱེས་སོང་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་གོ་བསྡུར་བྱེད་ཡ། ཡང་ན་མཁན་སློབ་ཀྱི་སྐུ་མདུན་ལ་བཅར་བྱས་ནས་ཅིག་བཀའ་སློབ་ལམ་སྟོན་ཞུ་ཡ་དང་ཆོས་ཞུ་ཡ་ལ་སོགས་པ་དེ་འདྲའི་ཆེད་དུ་ཡང་འགྲོ་གི་ཡོད་རེད། ཡང་ད་ག་ནང་བཞིན་གནས་དེ་ལ་ཡང་སངས་རྒྱས་བཞུགས་བསྡད་ཡོད་པ་ཡིན་ན་ཡང་སངས་རྒྱས་ལ་ཡང་དོགས་པ་དང་ཐེ་ཚོམ་དེ་ཚོ་བཀའ་འདྲི་ཞུ་ཡ་ལ་སོགས་དེ་འདྲའི་གི་ཆེད་དུ་བཅར་ཡ་ཡིན་ན་ཡང་བཅར་ཡ་གི་ལུགས་སྲོལ་ཡིན་ན་ཡང་ཡོད་བསྡད་པ་རེད། མདོར་ན་སྐབས་དེ་དུས་ཀྱི་དགེ་འདུན་པ་དེ་ཚོའི་འཚོ་བ་དེ་ག་འདྲ་ཅིག་རེད་ཟེར་ན། འཇིག་རྟེན་པའི་འཆལ་གཏམ་ཅི་ཡང་མི་སྣང་བར་ཆོས་ཀྱི་གཏམ་གླེང་བ་ཁོ་ན་མཛད་དགོས་རེད་ཟེར་དེ་འདྲ་ཅིག་ཡོད་རེད། དེ་ག་རེ་ཟེར་ན། ད་ང་ཚོས་ཅིག་ནམ་རྒྱུན་ཅིག་ཚ་རེ་མོ་རེ་ཅིག་བཤད་བསྡད་ཡ་ཅིག་ཡོད་རེད་པ། དེ་ཆོ་ཡོད་ལ་མེད་ལ་མང་པོ་བཤད་བསྡད་ཡ་ཅིག་ཡོད་རེད་པ། ད་དེ་ཚོ་རྩ་ནས་བཤད་ཆོག་གི་མ་རེད། འཇིག་རྟེན་པའི་འཆལ་གཏམ་དེ་ཚོ་མི་བཤད་པའི་ཆེད་ཆོས་ཀྱི་གཏམ་གླེང་བ་ཁོ་ན་མཛད་ནས། ཆོས་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་པ་མ་གཏོགས་པའི་ད་འཇིག་རྟེན་གྱི་ཅིག་གཏམ་འདྲ་མི་འདྲ་དང་ཅིག་ཆབ་སྲིད་ཀྱི་སྐོར་འདྲ་མི་འདྲ་དེའི་སོགས་དང་འདྲ་མི་འདྲ་དེ་འདྲ་མང་པོ་ཞིག་ཡོད་རེད་པ། ད་དེ་འདྲའི་རྩ་བ་ཉིད་ནས་བཤད་ཆོག་གི་མ་རེད། ཆོས་ཀྱི་གཏམ་གླེང་བ་ཁོ་ན་མཛད་ཡ་རེད། དེ་འདྲའི་གི་སྒྲིག་འཛུགས་དམ་པོ་ཞེ་དྲག་ཡོད་པ་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་སོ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 འི་གྲྭ་ཤག་ནང་ལ་ཡང་ལོག་བྱས། ཨ་ནི་སོ་སོ་མ་ཉལ་གྱི་བར་དུ་མུ་མཐུད་ནས་ཨ་ནི་བསམ་གཏན་སྒོམ་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་གཞི་རྩའི་ཆ་ནས་ད་ཉི་མ་གཅིག་ལ་ཡ་སྐབས་དེ་དུས་ཀྱི་རབ་ཏུ་བྱུང་བ་དེ་ཚོའི་གི་འཚོ་བ་སྐྱེལ་སྟངས་ལ་འདི་ཅིག་རེད་ཡོད། མདོར་ན་ད་དགེ་འདུན་གྱི་སྡེ་གི་འཚོ་བ་སྐྱེལ་སྟངས་འདི་ག་དེ་ཚང་མ་ལོ་ག་འདྲས་སེ་སྐྱེལ་དགོས་ཀྱི་ཡོད་མེད་རེད་པ། དེ་ནས་ཅིག་འཚོ་བའི་ནང་གི་བྱེད་སྒོ་དེ་ཚོ་ག་འདྲས་སྤེལ་དགོས་ཡོད་མེད་དེ་ག་ཚང་མ་ལོ་ཅིག་འདུལ་བའི་ཁྲིམས་དང་སྒྲིག་འཛུགས་དང་མཐུན་པའི་སྒོ་ནས་བྱེད་དགོས་ཨ་རོ་ཅིག་དེ་འདྲ་ཅིག་གི་ཁོ་རང་སྒྲིག་ཁྲིམས་དམ་པོ་ཞེ་དྲག་ཡོད་བསྡད་པ་རེད། ད་ནང་བཞིན་དགེ་འདུན་གྱི་བྱ་བ་གཙོ་བོ་དེ་ག་རེ་ཟེར་ན་ཆོས་ཉམས་ལེན་བྱ་རེད། ད་གཞན་དག་གི་སྐོར་ལས་ཀ་ཟེར་གྱི་ཡོད་མ་རེད། ལས་ཀ་གཞན་དག་ཟེར་གྱི་ཡོད་མ་རེད། ད་ཆོས་ཉམས་ལེན་བྱ་དེ་གཙོ་བོ་ཆགས་རེད། ཆོས་ཉམས་ལེན་བྱེད་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་གཙོ་བོ་ཐོས་བསམ་སྒོམ་གསུམ་བྱ་དེ་རེད། ཐོས་བསམ་སྒོམ་གསུམ་བྱས་ནས་སོ་སོ་ལ་མྱ་ངན་ལས་འདས་པའི་འབྲས་བུ་ཐོབ་པ་བྱ་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་དཔེར་ན་དགེ་སློང་གི་སྡོམ་པ་འདྲ་པོ་ཞུས་བྱས་ནས་གཞན་དང་མི་འདྲ་བའི་འབད་རྩོལ་བྱེད་དགོས་ཡག་གི་རྒྱུ་མཚན་དེ་ཡང་གཙོ་བོ་རང་ཉིད་མྱ་ངན་ལས་འདས་པ་ཐོབ་པའི་ཆེད་དུ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྐབས་དེ་དུས་ཙང་ནས་ཅིག་རབ་ཏུ་བྱུང་བ་དེ་ག་དེ་ཚང་མ་ལ་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས་པ། ཨ་ནི་གཞན་དང་མི་འདྲ་བའི་ཅིག་འཚོ་བ་ཡིན་པའི་ནས་ད་ཅིག་དེང་སང་དང་མི་འདྲ་བ་དེ་འདྲ་ཅིག་འཚོ་བ་ད་སྐྱོ་པོ་ཟེར་ནའི་འདྲ་འདུག་ཡང་ན་འཚོ་བ་ཏོག་ཙམ་དཀའ་ངལ་རུ་ཞེ་པོ་བརྒྱབ་བྱས་དེ་འདྲ་བྱས་བྱས་ཨ་ནི་གང་ལྟར་གཙོ་བོ་ཅིག་ཐོས་བསམ་སྒོམ་གསུམ་ལ་སློབ་སྦྱོང་གནང་ཡག་རུ་ཅིག་དེ་འདྲ་ཞིག་རེད་འདུག་བ། ཨོ་དེ་འདྲ་ཞིག་རེད་ཤག་ཕལ་ཆེར་དེ་སྐར་མ་30་བར་གསེང་བཞག་ན་འགྲིག་གི་མེད་འགྲོ་བསམ། ད་སེམས་ལ་ཡ་ཨ་ནི་དབྱར་གནས་སྐོར་ཞུ་དགོས་འདུག་ད་དབྱར་གནས་སྐོར་ཞུ་ཡ་ཡིན། ད་དབྱར་གནས་སྐོར་དེ་ག་འདྲ་རེད་ཟེར་ལབ་ཡིན་ན། ཨ་ནི་སངས་རྒྱས་དང་ཨ་ནི་ཁོང་གི་སློབ་མ་རབ་ཏུ་བྱུང་བ་ཡོད་རེད་པ། འོ་ད་དེ་ཚོ་ནམ་རྒྱུན་ཅིག་གནས་ངེས་མེད་ལ་ཡ་ཕེབས་བྱས་ས་ཆ་འདྲ་མི་འདྲ་ལ་ཡ་ཕེབས། ད་ནང་བཞིན་གྱི་ས་ཐག་རིང་ལ་ཞབས་ཀྱིས་བཅགས་ནས་ལྗོངས་རྒྱུ་གནང་བ། དེ་ལ་ལྗོངས་རྒྱུ་ཟེར། ལྗོངས་རྒྱུ་བ་ཟེར། ལྗོངས་གཅིག་ནས་གཅིག་ཏུ་རྒྱུ་བ་ཟེར་ལབ་དགོས་རེད་པ། ད་ལྗོངས་རྒྱུ་གནང་བ་མ་གཏོགས་པའི་གི་ས་གནས་གཅིག་ཏུ་ཨ་ནི་ཡུན་རིང་པོ་བཞུགས་ག་དེ་འདྲ་ཉུང་རེད། དེ་འདྲ་ཡིན་དུས་ཙང་ནས་གནས་ལ་ངེས་པ་མེད་པ་བྱས་བྱས། ག་དུས་ཡིན་པ་ནི་ཡང་ཅིག་སྤོ་བཤུད་གནང་ཡག་འདི་ཡིན་པ་ཡིན་ན་ཡང་ཨ་ནི་ཉམས་ལེན་གྱི་ཆ་ཤས་རུ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཕྱིས་སུ་དཔེར་ན་བོད་ཀྱི་གྲུབ་ཐོབ་མང་པོ་ཞིག་ཅིག་བྱ་བྲལ་དང་རྣལ་འབྱོར་པ་གྲུབ་པ་ཐོབ་པ་དེ་འདྲ་མང་པོ་ཞིག་གནས་ངེས་མེད་ལ་ཡང་སྒྲུབ་པ་བསྐྱོན་ནས་ཕེབས་ཡོད་རེད་པ། ཨ་ནི་རྗེ་བཙུན་མི་ལ་རས་པ་འདྲ་པོ་ཞིག་ཡིན་པ་ཡིན་ན་ཨ་ནི་ཅིག་བལ་བོད་ཀྱི་ས་མཚམས་ཀྱི་གནས་ངེས་མེད་ལ་ཡང་ཕེབས་བྱས་སྒྲུབ་པ་བསྐྱོན་ཡོད་རེད་པ། འོ་ད་དེའི་བཟོ་འདྲ་པོ་བྱས་བྱས་བསྐལ་པ་སྔ་མོ་དང་པོ་ཅིག་སངས་རྒྱས་ཀྱི་བསྟན་པ་ཐོག་མ་དར་བའི་སྐབས་ལ་ཡང་སངས་རྒྱས་སྐུ་དངོས་ཡིན་ན་ཡང་རེད། ད་ནང་བཞིན་ཁོང་གི་འཁོར་སློབ་མ་དེ་ཚོ་ཚང་མ་ལོ་གནས་ངེས་མེད་ལ་ཡང་ཕེབས། ཨ་ནི་ས་ཐག་རིང་ལ་ཡང་ཞབས་ཀྱིས་བཅགས་ནས་ཕེབས་པ་མ་གཏོགས་པའི་གི་ཨ་ནི་ཅིག་གནས་གཅིག་ལ་ཡང་དུས་གཏན་དུ་བཞུགས་ཡག་རེད་པོ་དེ་འདྲའི་གནང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་རྒྱ་གར་ལ་ཡང་ལོ་རྟག་པར་རེ་བཞིན་ཆར་དུས་ཀྱི་ཟླ་བ་ཟེར་ན་འདྲ་འདུག་དབྱར་ཁ་ལ་ཡང་ཆར་པ་བབས་ཡག་གི་དེ་འདྲའི་གི་ཟླ་བ་གསུམ་ཅིག་ཡོང་བསྡད་ཡོད་རེད་པ། ད་དེ་ཆར་དུས་ཀྱི་ཟླ་བ་གསུམ་དེ་ཕལ་ཆེར་ཆུ་སྟོད་ཟླ་བ་བྱས་བྱས་དབྱར་ཟླ་འབྲིང་པོའི་གི་ཚེས་16་ནས་སྟོན་ཟླ་འབྲིང་པོའི་གི་ཚེས་15་བར་དུ་ལ་ཡ་ད་ཟླ་བ་གསུམ་དེ་དབྱར་སྔ་མ་བྱས། ད་གལ་སྲིད་དབྱར་སྔ་མ་ལ་ཡ་གནས་ཡག་གི་གོ་སྐབས་མ་བྱུང་བ་ཡིན་པ་ན་ཨ་ནི་དབྱར་ཕྱི་མ་ལ་ཡ་གནས་དགོས་པ་བྱས། དབྱར་ཕྱི་མ་དེ་དབྱར་ཟླ་ཐ་ཆུང་ངམ་གྲོ་ཞུན་ཟླ་བའི་གི་ཚེས་16་ནས་སྟོན་ཟླ་ཐ་ཆུང་གི་ཚེས་15་བར་དུ་ལ་ཡ་ཟླ་བ་གསུམ་གྱི་རིང་ལ་གནས་དགོས་རབ་ཏུ་ཆགས་བསྡད་ཡོད་རེད་པ། གང་ལྟར་ཡང་ཟླ་བ་གསུམ་གྱི་རིང་ལ་ཡ་དབྱར་ཟླ་གསུམ་གྱི་རིང་ལ་ཡ་ཨ་ནི་དགེ་འདུན་འདི་གི་ཚང་མ་ལ་གནས་གཅིག་ལ་ཡ་བཞུགས་བྱས་ནས་དབྱར་གནས་འམ་ཝར་ཤ་ཝ་ས་ན་ཟེར་ཡ་དེ་གི་བྱ་བ་མཛད་དགོས་ཡོད་རེད། དབྱར་གནས་ཀྱི་བྱ་བ་མཛད་དགོས་ཡོད་རེད། ད་ད་ལྟ་ང་ཚོའི་སྐབས་སུ་བབ་པ་ང་ཚོ་ཅིག་དགོན་པ་མང་པོ་ཅིག་ད་ལྟ་དབྱར་གནས་འཚོགས་བཞིན་པ་རེད་པ། དབྱར་གནས་འཚོགས་བཞིན་པ་ཡིན་པ་ཡིན་དུས་ཙང་ནས་དབྱར་གནས་ཀྱི་སྐོར་ལས་འཕྲོས་བྱས་ཅུང་ཟད་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ཡང་ད་དབྱར་གནས་ཀྱི་ད་སྐོར་དང་འབྲེལ་བ་ཡོད་པའི་གི་གནད་འགག་རབ་ཁ་ཤས་ཅིག་ད་མང་ཆ་ཚང་ད་ཞུ་ཐུབ་མ་རེད། དེ་ནས་ཅིག་གནད་འགག་རབ་ཁ་ཤས་ཅིག་ཞུ་ན་ཡག་པོ་མེད་འགྲོ་བསམ་དྲན། ད་དེའི་ནང་ལ་དང་པོ་དེ་སྤྱིར་བཏང་གི་དབྱར་ལ་ཡང་སྔ་ཕྱི་གཉིས་འདུག་ག་དབྱར་སྔ་མ་དང་དབྱར་ཕྱི་མ་ཟེར་ཡག་ཅིག་གི་འདི་ཅིག་གི་དབྱེ་བ་རབ་གཉིས་ཕྱེ་ཡག་ཡོད་རེད། ད་དབྱར་སྔ་མ་ལ་གནས་པ་ཡིན་ན་འདྲ། དབྱར་ཕྱི་མ་ལ་གནས་པ་ཡིན་ན་འདྲ། ག་རེ་ཡིན་ན་ཡང་ཟླ་བ་གསུམ་ལ་ཡ་བསྡད་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་འདུལ་བའི་ནང་ལོགས་ལ་ཡ་གསུངས་ཡོད་པ་ཡིན། ཡིན་ན་ཡང་དེང་སང་བོད་ཀྱི་དགོན་པ་མང་ཆེ་ནང་ལོགས་ལ་ཡ་དབྱར་གནས་དེ་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་པའི་གི་ཟླ་བ་གསུམ་ལ་ཡ་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་དབྱར་གནས་ཅིག་བསྡད་མི་དགོས་ཡ་དེ་འདྲའི་གི་ཅིག་འདུལ་བའི་གི་ཁུངས་འདྲ་པོ་དང་། ཨ་ནི་འདུལ་བའི་ནང་ལོགས་ལ་ཡ་དེ་འགྲིག་གི་རེད་གསུང་ཡ་འདྲ་པོ་དེ་འདྲའི་གི་ལུང་འདྲ་པོ་དེ་འདྲ་ཡོད་རེད་པས་ལབ་པ་ཡིན་ན། སྤྱིར་བཏང་ང་རང་ཚོས་དབྱར་གནས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ། ག་དུས་ཡིན་ན་ཡང་དབྱར་ཟླ་བ་གསུམ་དུ་གནས་ཡ་ཅིག་གི་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ཅིག་བར་ཆད་ཀྱི་རྐྱེན་དབང་འདྲ་པོ་དེ་འདྲ་བྱུང་བྱས། དབྱར་ཟླ་བ་གསུམ་དུ་གནས་མི་ཐུབ་པ་དེ་འདྲའི་གི་གནས་སྟངས་བྱུང་པ་ཡིན་པ་ཡིན་ན། ཡང་དམིགས་བསལ་ཡོད་པ་ཡིན་པ་རེད། ཡང་ཅིག་ཡིན་གཅིག་མིན་གཅིག་ཟླ་བ་གསུམ་དུ་བསྡད་མི་དགོས་ཡ་དེ་འདྲའི་གི་དམིགས་བསལ་ཡོད་པ་ཡིན་པ་རེད། དེ་ཡང་ང་རང་ཚོའི་ད་བོད་ཀྱི་ཐམས་ཅད་ཡོན་གནས་ཀྱི་ཅིག་ཕྱག་ལེན་གང་ག་ལོ་གཙོ་བོ་འདུལ་བ་མདོ་རྩ་བ་ལ་ཡང་ཁུངས་གཏུགས་གནང་གི་ཡོད་རེད་པ། ད་འདུལ་བ་མདོ་རྩ་བའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དབྱར་གནས་པ་ལ་ཡང་ཁས་ལེན་ཟིན་པའི་རྗེས་ལ་ཡང་གལ་སྲིད་ཡང་ས་ཆ་གཞན་དག་ནས་དགེ་སློང་འཐབ་ཀྲོལ་ཅན་ཟེར་བ་མ་རེད་པས། ད་ཅིག་དགེ་སློང་འཁྲུག་པ་ཚ་བོ་རྙོག་དྲ་སློང་མཁན་དེ་འདྲའི་གི་ཨ་ནི་མི་དེ་འདྲས་ཡོང་གི་ཡོད་པའི་ས་གནས་དེ་ལ་ཡོད་པའི་དགེ་སློང་དེ་ཚོས་ཧ་གོ་སོང་ན། ཨ་ནི་གསོ་སྦྱོང་གཉིས་སམ་གསུམ་བྱས། གསོ་སྦྱོང་གཉིས་སམ་གསུམ་བྱས་ཚར་བ་བྱས་ནས། ཨ་ནི་དེའི་རྗེས་ལ་ཡང་དགག་དབྱེ་བྱས་ན་འགྲིག་གི་རེད་གསུང་ཡ་ཅིག་དེ་འདྲ་ཅིག་གི་ཚིག་ཅིག་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་ཡ་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་ཡ་དེ་གིས་ད་ལྟ་འདུལ་བ་མདོ་རྩ་བའི་གི་རྒྱ་ཆེར་འགྲེལ་ད་སྐད་གྲགས་ཆེན་པོ་ཅིག་མཛད་ཡོད་རེད་པ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དབྱར་གནས་པ་ཁས་ལེན་ཚར་ནས་ཨ་ནི་གསོ་སྦྱོང་གཉིས་སམ་གསུམ་བྱས་ཚར་བའི་རྗེས་ལ་ཡ། ཉ་ཤིག་གང་རུང་གཅིག་ལ་ཟེར་དུས་ཙང་ནས་ཡང་ན་ཚེས་པ་16་ཡང་ན་གནམ་གང་འདྲ་པོ་དེ་འདྲ་གཅིག་གི་ཉ་ཤིག་གང་རུང་གཅིག་གི་ཉིན་མོ་ལ་ཡ་དགག་དབྱེ་བྱས་པ་ཡིན་པ་ན་འགྲིག་གི་རེད། ག་རེ་ཟེར་ན། དབྱར་ཟླ་བ་གསུམ་གྱི་ཕྱེད་ཀ་གནས་པའམ། དབྱར་ཟླ་གསུམ་དེ་གི་ད་དུམ་བུར་གཉིས་གནས་ག་ས་དབྱར་ཟླ་གསུམ་གྱི་ཕྱེད་ཀ་ལ་གནས་པའམ། ཡང་ན་གསུམ་ཆ་གཉིས་ལ་གནས་པ་ཡིན་དུས་ཙང་ནས། ད་དེའི་བར་དུ་ལ་ཡ་རྐྱེན་དབང་བར་ཆད་རུ་བྱུང་བྱས་ཨ་ནི་མུ་མཐུད་ནས་ཅིག་དབྱར་གནས་ལ་བསྡད་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་བྱུང་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཙམ་ཞིག་གིས་ཀྱང་ཨ་ནི་དབྱར་གནས་པའི་གི་ཕན་ཡོན་ཐོབ་ཀྱི་རེད་གསུངས། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། མདོ་རྩ་རང་འགྲེལ་དང་ཊཱི་ཀ་གཉིས་ཀའི་ནང་ལོགས་ལ་ཡ་ཕྱེད་བྱས་པ། ཕྱེད་ཀ་ཙམ་བྱས་པ་གིས་ཨ་ནི་དེ་ལས་ཀ་དེ་བྱས་པ་རེད་བྱས་བྱས་འཇིག་རྟེན་ལ་ཡ་གྲགས་པ་རེད། ཕལ་ཆེར་བྱས་པ་ཙམ་གྱིས་ཨ་ནི་བྱས་པ་རེད་བྱས་བྱས་འཕགས་པ་ལ་གྲགས་པ་ཡིན་དུས་ཙང་ནས། ཨ་ནི་ད་གང་ལྟར་དབྱར་གནས་དེ་ཆ་ཚང་བ་ཅིག་བསྡད་མ་ཐུབ་པ་ཡིན་ན་ཡང་དབྱར་གནས་ཕྱེད་ཀའམ། ད་གསུམ་ཆ་གཅིག་ཙམ་ཅིག་ཏུ། གསུམ་ཆ་གཅིག་གམ་ད་གང་ལྟར་དེ་འདྲའི་ཅིག་བསྡད་ཐུབ་པ་ཡིན་དུས་ཙང་ནས་དེ་གི་གོ་ཆོད་ཀྱི་ཡོད་རེད། འགྲིག་གི་ཡོད་རེད་གསུངས། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ཅིག་ད་འདུལ་འགྲེལ་སྐད་གྲགས་ཆེ་ཤོས་ཅིག་མཚོ་སྣ་བའི་ཊཱི་ཀ་དེ་རེད། ད་ག་ནང་བཞིན་གྱི་འདུལ་འགྲེལ་རིན་ཆེན་ཕྲེང་བ་ཆགས་བསྡད་ཡོད་རེད། རྒྱལ་བ་དགེ་འདུན་གྲུབ་པའི་གི་འདུལ་འགྲེལ་རིན་ཆེན་ཕྲེང་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོའི་རྗེ་བརྒྱད་པའི་གི་མཛད་པའི་འདུལ་འགྲེལ་ཉི་མའི་དཀྱིལ་འཁོར་དེ་ཚོའི་ནང་ལོགས་ལ་ཡང་ད་དེ་འདྲ་བ་ཞིག་གསུངས་ཡོད་རེད། ག་རེ་ཟེར་ན་ད་དབྱར་གནས་ལ་ཡང་བསྡད་བསྡད་པའི་སྐབས་ལ་ཡང་ཨ་ནི་མཚམས་མཚམས་ཅིག་མི་ཅིག་རྙོག་དྲ་སློང་མཁན་འདྲ་པོ་དེ་འདྲས་དང་ཅིག་མི་འཁྲུག་པ་རྒྱག་མཁན་དེ་འདྲས་དབྱར་གནས་བཞིན་པའི་སྐབས་ལ་ཡང་དེ་འདྲས་མི་དེ་འདྲས་ཡོང་ཡག་གི་ཉེན་ཁ་ཡོད་པ་དང་། ཡང་དབྱར་གནས་ལ་བསྡད་པའི་རིང་ལ་ཡང་ཅིག་ཞལ་ལག་མཆོད་ཡག་ལ་དཀའ་ངལ་འཕྲད་པ་དང་། སྨན་དེ་འདྲས་ཡང་མཁོ་ཆས་ཡོད་པའི་སྨན་དེ་འདྲས་མཆོད་ཡག་ལ་དཀའ་ངལ་འཕྲད་པ་དང་། དེ་འདྲས་ཀྱི་ཡང་དཀའ་ངལ་རུ་བྱུང་སོང་ན། དེ་ནས་མུ་མཐུད་ནས་དབྱར་མ་གནས་པ་ཡིན། མུ་མཐུད་ནས་དབྱར་མ་གནས་པ་བྱས། ཨ་ནི་ད་ཅིག་ཁོ་རང་དབྱར་གནས་དེ་ཅིག་ཕྱེད་ཀ་འདྲ་པོ་ཅིག་མ་གཏོགས་དེ་ཕྱེད་ཀ་མ་གཏོགས་མ་ཚར་བ་ཡིན་པ་ཡིན་ན་ཡང་ཁོ་འགྲིག་གི་ཡོད་རེད། ཉ་ཤིག་གང་རུང་ཅིག་ལ་ཡང་ཕར་དགག་དབྱེ་བྱས་བཞག་འགྲིག་གི་རེད་གསུངས། ད་ཡིན་པས་ན་གནད་འགག་ཅིག་ག་རེ་ཡོད་རེད་ལབ་ཡིན་ན། གོང་ལ་ཡང་ངས་ཞུས་པ་དེ་ཚང་མ་ལོག་ཁོ་རང་རྐྱེན་འདྲ་པོ་ཅིག་བྱུང་བ་ཡིན་མིན་ན། དེ་འདྲའི་གི་དཀའ་ངལ་འདྲ་པོ་ཅིག་འཕྲད་པ་ཡིན་མིན་ན། ཨ་ནི་གཞི་ནས་དེ་འདྲའི་གི་དམིགས་བསལ་གྱི་དགག་དབྱེ་བྱས་ཆོག་གི་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད་མ་གཏོགས། གཞན་དེ་འདྲའི་གི་དཀའ་ངལ་དམིགས་བསལ་མེད་པ་བྱས། ཡིན་ན་ཡང་ལུགས་སྲོལ་འདྲ་པོ་བྱས་བྱས། ཨ་ནི་ཆོ་ག་བྱེད་པའི་སྐབས་ལ་ཡ་དབྱར་ཟླ་བ་གསུམ་དུ་གནས་པ་ཁས་ལེན། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཡ་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་མི་བསྡད་ཡག་གི་དེ་འདྲའི་གི་ལུགས་སྲོལ་འདྲ་པོ་ཅིག་ད་ང་ཚོ་དེ་ལྟར་ཡོད་བསྡད་པ་རེད་པ། དེ་འདྲའི་ད་དེ་འདྲ་བའི་གི་ལུགས་སྲོལ་དེ་ལ་ཡ་འདུལ་བའི་གི་ཁུངས་ཡོད་རེད་དང་ཡོད་མ་རེད་ལབ་ཡིན་མིན་ན། ད་དེ་ཁུངས་ཡོད་རེད་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་གང་ལྟར་ཡང་ང་རང་གིས་ཁུངས་ཡོད་པ་འདྲ་བོ་ཅིག་གང་མཇལ་མ་སོང་། སྤྱིར་བཏང་གི་དགག་དབྱེ་དེ་ལ་ཡང་དབྱེ་བ་ཕྱེ་ཡོང་དུས་ཙང་ནས་དུས་ཀྱི་དགག་དབྱེ་ཟེར་ཡ་གཅིག་གློ་བུར་དགག་དབྱེ་ཟེར་ཡ་གཅིག་ཚོགས་ཀྱི་དགག་དབྱེ་ཟེར་ཡ་གཅིག་དེ་བཅས་གསུམ་ཡོད། ད་དུས་ཀྱི་དགག་དབྱེ་ཟེར་ཡ་དེ་ག་རེ་ལབ་ཡོད་མིན་ན། དཔེར་ན་དབྱར་སྔ་མ་དེ་ཧོར་ཟླ་ལྔ་པའི་གི་ཚེས་16་ལ་ཁས་བླངས་པ་ཡིན་པས་ན། དེ་ནས་ཧོར་ཟླ་བརྒྱད་པའི་ཚེས་15་ལ་དགག་དབྱེ་བྱེད་དགོས། ཡང་ན་དབྱར་སྔ་མ་དེ་ཧོར་ཟླ་དྲུག་པའི་གི་ཚེས་16་ནས་ཁས་ལེན་པ་ཡིན་པས་ན། ཧོར་ཟླ་དགུ་པའི་གི་ཚེས་15་ལ་ཡང་དགག་དབྱེ་བྱེད་དགོས། ད་དེ་འདྲས་མ་ཡིན་པ་བྱས་ཀྱི་དབྱར་ཕྱི་མ་ཁས་ལེན་པའི་དབང་དུ་བཏང་པ་ཡིན་ན། དབྱར་ཕྱི་མ་དེ་ཧོར་ཟླ་དྲུག་པའི་ཚེས་16་ལ་ཁས་བླངས་པ་ཡིན་པས་ན། དགག་དབྱེ་དེ་ཧོར་ཟླ་དགུ་པའི་གི་ཚེས་15་ལ་བྱེད་དགོས་ཡོད་རེད། ད་དེ་ནས་གལ་སྲིད་དབྱར་ཕྱི་མ་དེ་ཧོར་ཟླ་བདུན་པའི་གི་ཚེས་16་ལ་ཡང་ཁས་བླངས་པ་ཡིན་པས་ན། ཨ་ནི་དགག་དབྱེ་དེ་ཧོར་ཟླ་10་པའི་གི་ཚེས་15་ལ་བྱེད་དགོས། མདོར་ན། དུས་ཚོད་ངེས་པ་ཅན་ཟླ་བ་གསུམ་གྱི་རྗེས་ལ་ཡང་དགག་དབྱེ་བྱེད་ཡ་དེ་ལ་ཡང་དུས་ཀྱི་དགག་དབྱེ་ལབ་པ་རེད། ད་དུས་ཚོད་ངེས་ཅན་ཡོད་དེ་གི་ཟླ་བ་གསུམ་གྱི་དུས་ཚོད་ངེས་ཅན་ཡོད་དེ་གི་དེའི་གི་རྗེས་ལ་ཡང་དགག་དབྱེ་བྱེད་ཡ་དེ་ལ་ཡང་ཨ་ནི་དུས་ཀྱི་དགག་དབྱེ་བྱས་བྱས་མིང་བཏགས་ཡོད་པ་རེད། ད་སྤྱིར་བཏང་གི་དབྱར་སྔ་མ་འདི་ལ་ཡ་བོད་ཟླ་ལྔ་པ་ནས་འགོ་ཟིན་དགོས་རེད་ཟེར་མཁན་གཅིག་དང་། བོད་ཟླ་དྲུག་པ་ནས་འགོ་ཟིན་དགོས་རེད་ཟེར་མཁན་གཅིག་དེ་འདྲའི་གཅིག་གི་ག་རེ་ཞུ་རེད། ད་ཅིག་ག་རེ་ཞུ་རེད། ད་བསམ་བློ་གཏོང་ཕྱོགས་རུ་ཅིག་གཉིས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ལ་ཞིབ་འཇུག་བྱེད་དགོས་ཡ་རུ་ཅིག་ཡིན་ས་རེད། ལྷག་པར་དུ་དེང་སང་གནས་བརྟན་སྡེ་པའི་ལུགས་ལ་ཡ་དབྱར་སྔ་མ་དེ་ང་ཚོས་བོད་པའི་ལོ་ཐོ་དང་བྱས་པ་ཡིན་ན་ཧོར་ཟླ་ལྔ་པའི་གི་16་ལ་འཁེལ་བསྡད་ཀྱི་ཡོད་པའི་བཟོ་ཞིག་དང་། ས་ག་ཟླ་བ་དེ་གནས་བརྟན་སྡེ་པའི་ལུགས་དང་བྱས་པ་ཡིན་ན་ང་ཚོས་ཀྱི་བོད་ཟླ་གསུམ་པ་ལ་ཡང་འཁེལ་བསྡད་ཀྱི་ཡོད་པའི་བཟོ་ཞིག་ཆགས་བསྡད་ཀྱི་ཡོད་པ་རེད། སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དབྱར་ཉི་རིང་ཤོས། དབྱར་ལ་ཡང་ཅིག་ཉི་མ་རིང་ཤོས་ཅིག་གི་དུས་ཚོད་འབྱོར་བ། དབྱར་ཉི་རིང་ཤོས་ཀྱི་དུས་ཚོད་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ན་དབྱར་སྔ་མ་ལ་འཁེལ་ཡོད། དེང་སང་གི་དབང་དུ་བྱས་པ་ཡིན་ན་དབྱར་ཉི་མ་རིང་ཤོས་ཀྱི་དུས་ཚོད་དེ་སྤྱི་ཟླ་དྲུག་པའི་ནང་ལོགས་ལ་འཁེལ་ཡོད། ད་སྤྱི་ཟླ་དྲུག་པ་ལབ་ཡོང་དུས་ཙང་ད་སྤྱི་ཟླ་དྲུག་པའི་ཚེས་20་ཡས་མས་ལ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་བོད་པའི་གི་ལོ་ཐོ་དང་བྱས་པ་ཡིན་ན་བོད་ཟླ་ལྔ་པ་འཁེལ་ཏེ། ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ས་ག་ཟླ་བ་དེ་སྤྱི་ཟླ་ཐ་ཆུང་ཡིན་གསུངས། ཡིན་ན་ཡང་དེང་སང་གི་བོད་ལུགས་ཀྱི་རྩི་སྟངས་བྱས་པ་ཡིན་ན། རྩི་སྟངས་ནང་བཞིན་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ས་ག་ཟླ་བ་དེ་དབྱར་ཟླ་ར་བ་ལ་འཁེལ་གྱི་ཡོད་རེད་མ་གཏོགས་པའི་གི་སྤྱི་ཟླ་ཐ་ཆུང་ལ་འཁེལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གཉིས་བར་དུ་ལ་ཡང་ཟླ་བ་གཅིག་གི་སྔ་ཕྱི་ཆགས་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་ང་ཚོའི་གི་ཟླ་བ་གཅིག་སྔ་བཅུག་པ་ཡིན་ན། ཕྱོགས་གཅིག་ནས་གཅིག་གནས་བརྟན་སྡེ་པའི་སྡེ་པ་དང་མཐུན་པ། ད་ག་ནང་བཞིན་དེང་དུས་ཀྱི་སྐར་རྩིས་རིག་པ་དང་མཐུན་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་མེད་འགྲོ་བསམ་བསམ་རུ་ཞུ་བ་རེད། ཡིན་ན་ཡང་ད་དེ་ཚང་མས་ཅིག་ཉམས་ཞིབ་གནང་དགོས་ཡ་ཅིག་དང་ཞིབ་འཇུག་གནང་དགོས་ཡ་ཅིག་ཡིན་ས་རེད། གང་ཡིན་ལབ་ཡིན་མིན་ན། ཡང་འདི་ཚོའི་སྐོར་དེ་ཚོ་འདུལ་བའི་གི་གཞི་གསུམ་ཕྱག་ལེན་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ལས་དང་ཆོ་ག་ལ་ནན་ཏན་ཡོད་པ་ཡིན་ན་བསྟན་པ་གནས་པ་ཡིན། ལས་དང་ཆོ་ག་ལ་ནན་ཏན་མེད་པ་ཡིན་ན་བསྟན་པ་གནས་པ་མ་ཡིན་ཞེས་བྱས་གསུང་གི་ཡོད་པ་ཡིན་དུས་ཙང་ནས། ཡང་འདི་ཚོ་ལ་ཡང་ང་ཚོའི་གི་བརྟག་དཔྱད་ཞིབ་འཇུག་དང་ནན་ཏན་རིན་པོ་ཆེ་མ་གནང་ན་འགྲིག་གི་མི་འདུག་བསམ་བསམ་རུ་ཅིག་འདྲ་ཆགས་བསྡད་འདུག་ད་དེ་རིང་དུས་ཙང་ནས་ད་དུས་ཀྱི་དགག་དབྱེ་དེ་ཞུས་ཟིན་པ་བྱས། ད་དེ་ནས་གློ་བུར་དགག་དབྱེ་ཟེར་ཆོག་གློ་བུར་དགག་དབྱེ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། གློ་བུར་དགག་དབྱེ་ཟེར་ཡ་དེ། ད་ད་གིན་ངས་གོང་དུ་ཞུས་ཟིན་པའི་གི་དེ་རེད། དགག་དབྱེ་བྱེད་སྟངས་དེ། ག་རེ་ཟེར་ན་རྐྱེན་དབང་རུ་བྱུང་ནས་རྐྱེན་དབང་བར་ཆད་རུ་བྱུང་ཅིག་ཟླ་བ་གསུམ་དུ་གནས་མ་ཐུབ་བྱས། དངོས་གནས་བྱས་ན་ཟླ་བ་གསུམ་དུ་བསྡད་ཡག་བསྡད་རྒྱུ་ཡིན་པ་གཞི་བཞག་བྱས། སྤྱིར་བཏང་གི་དབྱར་གནས་ཡིན་ན་ཟླ་བ་གསུམ་དུ་བསྡད་དགོས་པའི་ངེས་པ་ཅན་རུ་ཆགས་བསྡད་ཡོད་རེད། ད་ཡིན་ན་དང་པོ་ཟླ་བ་གསུམ་དུ་བསྡད་པ་གཞི་བཞག་བྱས། གཞི་བཞག་བྱས་ནས་འཆར་གཞི་འདི་འདྲའི་སྟེང་ནས་བསྡད་བསྡད་པ་ཡིན་ན་ཡང་ཡང་ཅིག་ཟླ་བ་གསུམ་དུ་བསྡད་མ་ཐུབ་པ་དེ་འདྲས་ཀྱི་ཅིག་རྐྱེན་ངན་འདྲ་པོ་བྱུང་ནས། དེ་འདྲས་ཀྱི་ད་དཀའ་ངལ་འདྲ་པོ་འཕྲད་པའི་སྐབས་ལ་ཡ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གསོ་སྦྱོང་གཉིས་སམ་གསུམ་བྱས་ཟིན་པའི་རྗེས་ལ་ཡ། ད་ཚེས་པ་15འམ་གནམ་གང་གང་རུང་ཅིག་ལ་ཕར་དགག་དབྱེ་བྱས་བཞག་ན་འགྲིག་ཡོད་རེད། ད་དེ་ལ་ཡ་ཨ་ནི་གློ་བུར་དགག་དབྱེ་ཟེར་ལབ། ད་ནམ་རྒྱུན་དངོས་གནས་བྱས་པ་ཡིན་ན་དགག་དབྱེ་དེ་ཟླ་བ་གསུམ་གྱི་རྗེས་ལ་བྱེད་དགོས་ཡ་ཡིན་པ་ཡིན་ན་ཡང་གནས་ཚུལ་དམིགས་བསལ་བྱུང་བྱས་ཨ་ནི་ཟླ་བ་གསུམ་མ་ཟིན་གོང་ནས་ཕར་དགག་དབྱེ་བྱས་བཞག་ཆོག་ར་བ། དེ་ག་རེ་ཞུ་ད་ཟླ་བ་གསུམ་མ་ཟིན་གོང་ལ་ཡ་ཨ་ནི་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ཙམ། དེ་འདྲས་ཀྱི་ནང་ལོགས་ལ་ཡང་ཅིག་དགག་དབྱེ་བྱས་ཆོག་གོ། ད་དེ་ཕལ་ཆེར་དེ་འདྲས་ཅིག་ལ་ཡང་གློ་བུར་དགག་དབྱེ་ཟེར་ལབ་བསྡད་ཡ་ཅིག་རེད། ད་ཚོགས་ཀྱི་དགག་དབྱེ་ཟེར་ཡ་ཅིག་ཡོད་རེད་པ། ད་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། འདུལ་བ་ལུང་གཞི་དང་མདོ་རྩ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དགེ་སློང་དེ་གི་དེ་དབེན་པ་ལ་ཡང་གནས་པའི་སྐབས་ལ་ཡང་གློ་བུར་དུ་སྲོག་གི་འཇིགས་པ་བྱུང་ནས། ཅིག་དཔེར་ན་ད་ཇག་པ་དེ་འདྲ་སླེབས། ཡང་ན་ཆུ་ལོག་དེ་འདྲ་རྒྱུག་དེ་འདྲ་བྱས་ནས་གང་ལྟར་གློ་བུར་དུ་འཇིགས་པ་ཆེན་པོ་བྱུང་བའི་ཁ་ཐུག་ལ་ཡ། དེ་ནས་ད་དགག་དབྱེ་གི་ཆོ་ག་བྱེད་ལོང་ཡོད་མ་རེད་པ། དེ་འདྲའི་གློ་བུར་དུ་འཇིགས་པ་བྱུང་བའི་སྐབས་ལ་ཡ། ཨ་ནི་ཅིག་ཚེས་པ་16དང་ཅིག་གནམ་གང་དང་དེ་འདྲའི་སྒུག་བསྡད་ལོང་གང་ཡང་ཡོད་མ་རེད། ད་ནི་ཅིག་དགག་དབྱེ་གི་ཆོ་ག་བྱེད་བསྡད་ལོང་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ལམ་སང་དགེ་སློང་དེ་གི་ཚང་མ་ལོག་ཅ་ལག་བསྡུ་གསོག་བརྒྱབ་བྱས། ད་ཅ་ལག་ཟེར་ན་དམིགས་བསལ་སྐབས་དེ་དུས་ཅ་ལག་གང་ཡང་ཡོད་མ་རེད། ད་ཆོས་གོས་དེ་ཚོ་བསྡུ་གསོག་བརྒྱབ་བྱས། ལམ་སང་ཨ་ནི་དགེ་འདུན་གཅིག་གིས་གཅིག་ལ་ཡ། ཨ་ནི་ད་དེ་རིང་དངོས་གནས་བྱས་པ་ཡིན་ན་དགག་དབྱེ་15པ་བྱེད་ཡག་དུས་ཚོད་རེད། ཡིན་ན་ཡང་ད་ང་རང་ཚོ་ལ་ཡ་འཇིགས་པ་ཆེན་པོ་དེ་འདྲ་བྱུང་། དཀའ་ངལ་ཆེན་པོ་དེ་འདྲ་འཕྲད་པ་ཡིན་པ་ཡིན་དུས་ཙང་ཨ་ནི་ང་ཚོ་དེ་རིང་ཚུལ་བཞིན་དུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་རིང་ཡིན་དུས་ད་རང་སོ་སོའི་ག་པར་འགྲོ་དགོས་ཡིན་ན་དེ་འགྲོ་ཡག་བྱེད། ཡིན་ན་ཡང་སླར་ཡང་མ་འོངས་པ་ལ་ཡ་ཅིག་ཆོས་དང་མཐུན་པའི་དགག་དབྱེ་བྱེད་ཡག་གི་དུས་ཚོད་བྱུང་ནས་ང་རང་ཚོ་མཉམ་དུ་འཛོམས་ནས་ཆོས་དང་མཐུན་པའི་དགག་དབྱེ་བྱེད་ཡག་གི་དུས་ཚོད་བྱུང་སོང་ན་དེ་དུས་བྱེད་ཀྱི་ཡིན་བྱས་བྱས། འགྲོ་ཡག་དེ་ལ་ཡ་ཚོགས་ཀྱི་དགག་དབྱེ་ཟེར་ལབ། དེ་ལ་ཡང་མིང་གཞན་དག་ཅིག་ལ་དགག་དབྱེ་བྱིན་རླབས་ཟེར་ཞིང་། དགག་དབྱེ་དངོས་གནས་བྱེད་ཡག་གི་གོ་སྐབས་མ་བྱུང་ནས་དགག་དབྱེ་ཕར་བྱིན་གྱིས་བརླབས་ནས་ཨ་ནི་མ་འོངས་པ་ལ་དགག་དབྱེ་དངོས་གནས་བྱེད་ཡག་གི་གོ་འཆར་གཞི་བྱས་བྱས་དེ་འདྲས་བྱེད་ཡག་དེ་ལ་ཡ་ཨ་ནི་ཚོགས་ཀྱི་དགག་དབྱེ་ཟེར་ལབ། དེ་འདྲ་ཡིན་དུས་ཙང་ན་ཚོགས་ཀྱི་དགག་དབྱེ་ལབ་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་ན། རྐྱེན་དབང་ངམ་འཇིགས་པ་ཅིག་བྱུང་བྱས་སྐབས་དེ་ལ་ཡང་དགག་དབྱེ་དངོས་སུ་བྱེད་མ་ཐུབ་བྱས། ད་བྱེད་མ་ཐུབ་པ་ཡིན་ན་ཡང་ཟླ་བ་གསུམ་གྱི་རྗེས་ལ་ཡང་སླར་དགེ་འདུན་དེ་ཚོ་ཚུགས་ཐུབ་པ་རེད་པ་བྱུང་བ་ཡིན་མིན་ན་ཨ་ནི་དེ་དུས་ཙང་ནས་དགག་དབྱེ་བྱེད་ཡ་ཡིན་བྱས་བྱས། དེ་འདྲས་བྱས་བྱས་ད་ཕར་ཚུར་སྐད་ཆ་བཤད་ནས་ད་ཕར་གྲོལ་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་ལ་ཡང་ཚོགས་ཀྱི་དགག་དབྱེ་ལབ། ད་འོ་ན་གློ་བུར་དགག་དབྱེ་ཟེར་ཡ་དེ་དང་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན་ན་ཁོ་གཉིས་འདྲ་པོ་རེད་འདུག་གཉིས་ཀ་ལོ། ཁོ་རང་ཟླ་བ་གསུམ་གྱི་དངོས་གནས་བྱས་པ་ཡིན་ན་ཟླ་བ་གསུམ་གྱི་རྗེས་ལ་དབྱར་གནས་ནས་ཟླ་བ་གསུམ་གྱི་རྗེས་ལ་དགག་དབྱེ་བྱེད་ཡ་ཡིན་པ་ཡིན་ན་ཡང་། དེའི་སྔོན་ནས་ཕར་དགག་དབྱེ་བྱེད་ཡ་ཅིག་རྐྱེན་གྱི་དབང་གིས་དེའི་སྔོན་ནས་དགག་དབྱེ་བྱེད་ཡ་ཅིག་ཆགས་བསྡད་ཀྱི་ད་ཁོ་གཉིས་འདྲ་པོ་རེད་ཆགས་བསྡད་འདུག་ཡིན་ན་ཁོ་གཉིས་ཁྱད་པར་ག་རེ་རེད་ཟེར་ལབ་ཡིན་ན། གློ་བུར་དགག་དབྱེ་ཟེར་ཡ་དེ་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ཡང་གསོ་སྦྱོང་གཉིས་ཙམ་སོང་། གཉིས་སམ་གསུམ། དེ་འདྲས་སོང་ཟིན་པ་འདྲ་པོ་ཅིག་དེ་འདྲས་ཅིག་དགོས་པ་བྱས། ད་ག་ནང་བཞིན་གྱི་དགག་དབྱེ་གི་ཆོ་ག་དེ་བྱེད་དགོས་རེད། དགག་དབྱེའི་ཆོ་ག་དེ་ཡང་ན་ཚེས་པ་15འདྲ་པོ་ཡང་ན་གནམ་གང་འདྲ་པོ་ཅིག་ལ་ཡང་དགག་དབྱེའི་ཆོ་ག་བྱས་ནས་ཁོ་འགྲོ་དགོས་རེད་མ་གཏོགས་དགག་དབྱེའི་ཆོ་ག་མ་བྱས་པ་བྱས་བྱས་དེ་འདྲས་བྱས་ནས་འགྲོ་ཡ་ཡོད་མ། ཡིན་ན་ཡང་ཚོགས་ཀྱི་དགག་དབྱེ་ཟེར་ཡ་དེ་ལ་ད་གསོ་སྦྱོང་གི་དུས་ཚོད་ག་ཚད་འགྲོ་ཡོད་མེད་ཀྱི་ཁྱད་པར་ཡོད། དཔེར་ན་དེ་རིང་དབྱར་གནས་ཚུགས་ཨ་ནི་སང་ཉིན་དམིགས་བསལ་དེ་ནས་འཇིགས་པ་བྱུང་ན་ལམ་སང་སང་ཉིན་གྲོལ་འགྲོ་ན་འགྲིག་གི་རེད་ད། དེ་འདྲ་ཡིན་དུས་གསོ་སྦྱོང་ག་ཚོད་ཚོགས་མ་ཚོགས་ཟེར་ཡ་དེ་འདྲས་ཀྱི་དུས་ཚོད་ཀྱི་ཁྱད་པར་ཡང་མེད་པ་བྱས། དགག་དབྱེ་གི་ཆོ་ག་ཡང་བྱེད་མ་དགོས་པ་བྱས། དགེ་འདུན་དེ་གི་དེ་ཚང་མ་ལ་ལམ་ཁ་ལ་ཡང་འགྲོ་ཞོར་ལ་ཡང་ཨ་ནི་མ་འོངས་པ་ལ་ད་ང་རང་ཚོ་དགེ་འདུན་ཚོགས་ཐུབ་པ་བྱུང་བ་ཡིན་མིན་ན་དགག་དབྱེ་བྱེད་ཀྱི་ཡིན་བྱས་བྱས་དེ་འདྲས་བྱས་བྱས་ཕར་ཚུར་ལབ་པ་ཙམ་ཞིག་གིས་འགྲིག་འགྲོ་བ། དེ་འདྲས་ཡིན་དུས་ཙང་ནས། དེ་ལ་བལྟས་པ་ཡིན་ན་ང་ཚོས་ག་རེ་ཧ་གོ་བ་རེད་ཟེར་ན། དེ་འདྲ་བོའི་གི་ཅིག་རྐྱེན་ངན་པ་དེ་འདྲས་དང་ཡང་ཅིག་འཇིགས་པ་འདྲ་པོ་དེ་འདྲས་མ་བྱུང་བ་ཡིན་མིན་ན་ཡིན་གཅིག་མིན་གཅིག་དབྱར་ཟླ་བ་གསུམ་དུ་གནས་དགོས་ཡ་ཅིག་དབྱར་ཟླ་བ་གསུམ་དུ་གནས་ནས་དགག་དབྱེ་བྱེད་ཡ་མ་གཏོགས་པའི་གི། ཨ་ནི་དེའི་བར་དུ་དེ་ནས་དབྱར་ཟླ་བ་གསུམ་ལ་ཡ། དེའི་བར་དུ་དེ་ནས་ཡང་ཅིག་ག་རེ་ཞུ་རེད། ཟླ་བ་གཅིག་དང་ཕྱེད་ཀ་བསྡད་བྱས་ཕར་གྲོལ་འགྲོ་ཡ་དེ་འདྲ་ཅིག་ ག་རེ་ཞུ་རེད། མེད་པ་ཡིན་པ། སྤྱིར་བཏང་གི་གནས་སྟངས་བྱས་པ་ཡིན་ན། དམིགས་བསལ་གྱི་དེ་འདྲའི་དཀའ་ངལ་མ་བྱུང་། སྤྱིར་བཏང་བྱས་པ་ཡིན་ན་ཟླ་བ་གསུམ་ནི་ཡིན་གཅིག་མིན་གཅིག་བསྡད་དགོས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་སྔོན་མ་ང་ཚོ་རྡོ་རྗེ་གདན་ལ་ཡང་བཀའ་བརྒྱུད་དགུན་ཆོས་ཚོགས་པའི་སྐབས་ལ་ཡང་གཞི་གསུམ་གྱི་བགྲོ་གླེང་ཅིག་བྱས་པ་རེད། དེ་དུས་ཙང་ནས་དབྱར་ཟླ་བ་གསུམ་དུ་གནས་དགོས་པ་དེ་ཨ་ནི་འདུལ་བ་དང་མཐུན་པོ་འདུག་བྱས་བྱས་ཨ་ནི་ཚང་མས་ཀྱིས་དེ་འདྲའི་གི་པའི་དགོངས་འཆར་གནང་བྱས་ནས་དེ་ནས་བཟུང་སྟེ་དགོན་པ་མང་པོ་ཅིག་གིས་དབྱར་ཟླ་བ་གསུམ་ལ་ཡང་གནས་ཡག་གི་ཕྱག་ལེན་བསྟར་གནང་ཡིན་པ་རེད། ད་ངས་བསམ་ན་འདི་དངོས་གནས་བྱས་ནས་ཅིག་ཁ་བཤད་ལག་ལེན་དུ་འཁེལ་བ་རུ་ཅིག་དང་། བསྟན་པའི་རྩ་བ་གཞི་གསུམ་ལ་ཡང་ནན་ཏན་གནང་བའི་མཛད་ཚུལ་ཅིག་ཡིན་པ་ཡིན་དུས་ཙང་ནས་ཅིག་རྗེས་སུ་ཡི་རང་ཞུ་འོས་པ་ཅིག་དང་བསྔགས་བརྗོད་ཞུ་འོས་པ་ཅིག་རེད་བསམ་དྲན་གྱི་འདུག་མ་འོངས་པ་ལ་ཡང་དགོན་པ་གཞན་དག་ཚོ་ཡིན་པ་ཡིན་ན་ཡང་མཛད་སྟབས་བདེ་པོ་ཡོད་པ་ཡིན་ན། རེད་པ། དཀའ་ངལ་ཞེ་དྲག་མེད་པ་ཡིན་ན། ཡང་ཅིག་དབྱར་ཟླ་བ་གསུམ་དུ་གནས་ཐུབ་ཡག་རེད་པ་དེ་འདྲས་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་དྲན་འདུག་ད་དེ་ངས་འཕྲོས་དོན་ཙམ། ད་གཤམ་ལ་ཡང་ངས་ག་རེ་ཞུ་བསམ་ཟེར་ན། ད་དབྱར་སྔ་མ་དང་ཕྱི་མ་ཟེར་ཡག་ཅིག་སྐད་ཆ་ཞིག་འདུག་བ། ད་དེའི་སྐོར་ཏོག་ཙམ་ཞུ་བསམ་དྲན་སོང་། དབྱར་སྔ་མ་དང་ཕྱི་མ་ཟེར་ཡག་དེ་ཡང་དབྱར་སྔ་མ་ཁས་ལེན་དགོས་རེད་དང་དབྱར་ཕྱི་མ་ཁས་ལེན་དགོས་རེད་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། སྤྱིར་བཏང་གི་དབྱར་སྔ་མ་དེ་ཁས་ལེན་དགོས་རེད་མ་གཏོགས་པའི་དབྱར་ཕྱི་མ་དེ་ཁས་ལེན་ཆོག་གི་མ་རེད། གལ་སྲིད་དབྱར་སྔ་མ་དེ་ཁས་ལེན་ཐབས་མ་བྱུང་བ། འདི་ཡང་ཅིག་དཀའ་ངལ་རེ་བ་འཕྲད། འཇིགས་པ་རེ་བ་འདི་འདྲ་བྱུང་བྱས་དབྱར་སྔ་མ་ཁས་ལེན་ཡག་གི་ཐབས་ཤེས་མ་བྱུང་ན་ཨ་ནི་དབྱར་ཕྱི་མ་ཁས་མ་ལེན་རང་ལེན་རེད་པ། ད་གལ་སྲིད་ཡང་བསྐྱར་ཅིག་འཇིགས་པ་དང་རྐྱེན་ངན་པ་རེ་བ་བྱུང་བྱས་དབྱར་ཕྱི་མ་དེ་ཡང་ཁས་ལེན་པའི་གི་ཅིག་གོ་སྐབས་རེ་མ་བྱུང་བ་ཡིན་ན། ཡང་ཉེས་པ་མེད་པ་རེད། ཁོ་ག་རེ་ཟེར་ཁོ། སངས་རྒྱས་ཀྱི་སྒྲུབ་མ་ཐུབ་པའི་བཅས་པ་ཟེར་ཡ་དེ་འདྲ་སངས་རྒྱས་ཀྱིས་གནང་ཡོད་མ་རེད། ག་རེ་ཟེར། སོ་སོས་འབད་རྩོལ་བྱས་ཡིན་ན་འབད་རྩོལ་ག་ཚད་བྱས་པ་ཡིན་ན་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་དེ་ལ་བས་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད་བྱས་བྱས་ཨ་ནི་སངས་རྒྱས་ཀྱིས་དེ་འདྲའི་ཨུ་ཚུགས་སྐྱོན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དབྱར་ཕྱི་མ། དབྱར་སྔ་མ་ལ་གནས་མ་ཐུབ་བྱས་ཕྱི་མ་ལ་གནས་མ་ཐུབ་པ་དེ་འདྲའི་དཀའ་ངལ་བྱུང་བ་ཡིན་ན་ཡང་ཁོ་ཅིག་དབྱར་གནས་ལ་མ་གནས་པའི་ཉེས་པ་འབྱུང་གི་རེད་པས་ཟེར་ན་ཉེས་པ་འབྱུང་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ལུང་པ་ཅིག་ལ་ཡ་དགེ་སློང་རྩ་ནས་མེད་པ་བྱས། དགེ་ཚུལ་རྐྱང་རྐྱང་མ་གཏོགས་དགེ་སློང་རྩ་ནས་མེད་པ་ཡིན་ན་ཡང་དེའི་གི་ས་ཕྱོགས་དེ་ལ་ཡ་དབྱར་གནས་བྱས་ཆོག་གི་མི་འདུག་བ། འོ་ད་དེའི་བཟོ་འདྲ་བྱས་བྱས་དེ་འདྲས་ཀྱི་གནས་སྟངས་རུ་བྱུང་བ་ཡིན་ན་ཨ་ནི་ཁོ་དབྱར་གནས་མ་བྱས་པ་ཡིན་ན་ཡང་སྐྱོན་ཡོད་མ་རེད། གང་ལྟར་གོང་དུ་ཞུས་པའི་གི་གནད་དོན་དེ་ཚང་མ་ལོ་ང་ཚོ་བོད་འགྱུར་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདོད་ཚུལ་དེ་བྱས་བྱས་ཞུས་པ་རེད། ད་གཤམ་ལ་ཡང་བརྗོད་བྱ་དངོས་ལ་འཇུག་རྒྱུ་ཡིན་ད། ད་བརྗོད་བྱ་དངོས་ལ་འཇུག་ཡོང་དུས་ཙང་ནས། ད་སྤྱིར་བཏང་གི་དབྱར་གནས་ཟེར་ཡག་དེ་ག་འདྲས་བྱུང་བ་རེད་ཟེར་བྱས་ང་ཚོ་ལ་ཡང་བསམ་བློ་ཞིག་བཏང་བ་ཡིན་ན་དབྱར་གནས་ཞུ་དགོས་པའི་རྒྱུ་མཚན་ནི། ངས་ད་གིན་ཞུས་པ་ཡིན་པ། སངས་རྒྱས་དང་སློབ་མ་དེ་ཚོ་དང་པོ་ནམ་རྒྱུན་དུ་ཕྱིན་པ་ཡིན་ན་ས་ཆ་ག་ས་ག་ལ་ཡང་ཕེབས་བསྡད་ཡོད་རེད། གནས་ངེས་པ་ཡོད་མ་རེད། འདི་སངས་རྒྱས་བཞུགས་ས་རེད་ཟེར་ཅིག་གི་དཔེ་དུས་གཏན་དུ་བཞུགས་ས་རེད་པ་ཅིག་གང་ཡོད་མ་རེད། ག་ས་ཡིན་ས་ཕེབས། ཨ་ནི་བཞུགས་ས་དེ་ཅིག་ཤིང་སྡོང་འོག་རེད་པ་དེ་འདྲས་ལ་བཞུགས་བསྡད་མ་གཏོགས་པའི་དངོས་གནས་དྲང་གནས་ཅིག་དང་དེང་སང་ནང་བཞིན་དགོན་པ་ཆེན་པོ་དེ་འདྲས་གང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་རྒྱ་གར་ལ་ཡང་དབྱར་ཁ་ཆར་ཤུགས་ཆེན་པོ་ཡོད་རེད། ཆར་པ་ཤུགས་ཆེན་པོ་ཞེ་པོ་འབབ་ཀྱི་རེད། ཆར་པ་ཤུགས་ཆེན་པོ་ཞེ་པོ་འབབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆུ་ལོག་རྒྱུག་ཡག་ལ་སོགས་པ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་དུས་ཙང་ནས་ཨ་ནི་ཕྱི་ལོགས་ལ་ཡང་འགྲོ་ཡག་ལ་དཀའ་ངལ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཆར་པ་ཤུགས་ཆེན་པོ་བབས་དེ་འདྲས་བྱེད་དུས་ཙང་ནས་ཨ་ནི་རྩི་ཤིང་དང་མེ་ཏོག་དང་ཤིང་ལ་སོགས་པ་དེ་ཚོ་ཡིན་ན་ཡང་རྒྱས་ནས། དེ་ནས་དུག་སྦྲུལ་དང་། ད་ག་ནང་བཞིན་ཅིག་དཔེར་ན་དེང་སང་རུ་ཅིག་མོ་སི་ཀི་ཊོ་འདྲ་པོ་དེ་འདྲས་ཀྱི་སྦྲང་བུའི་རིགས་དེ་ཚོ་ཡིན་པ་ཡིན་ན་ག་ས་ག་ལ་ཡང་ཁྱབ་ནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོ་ཚོས་མཚམས་མཚམས་དཔེར་ན་དུག་སྦྲུལ་སོགས་དེ་ཚོས་ཀྱིས་མི་ལ་ཚུར་སོ་བརྒྱབ་བྱས་མི་ཚུར་སྲོག་ལ་ཉེས་པ་ཡོང་། གནོད་པ་ཡོང་གི་རེད་ལ། ཡང་མཚམས་མཚམས་ང་ཚོའི་མི་གིས་ཕར་གཟབ་གཟབ་མ་བྱས་པ་ཅིག་ལམ་ཁར་འགྲོ་དུས་ཙང་ནས་ཡང་ཅིག་འབུ་སྲིན་དེ་འདྲས་བསད་པ་དང་ཅིག་ཡང་དེ་འདྲས་ཀྱི་རང་བཞིན་ཕན་ཚུན་གཉིས་ཀ་གི་སྲོག་ལ་ཡང་གནོད་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲས་ཡོད་པ་ཡིན་དུས་ཙང་ནས་ཨ་ནི་དབྱར་ཁའི་རིང་ལ་ཡང་དབྱར་ཟླ་བ་གསུམ་གྱི་རིང་ལ་ཡང་ཕྱི་ལོགས་ལ་ཡང་ཕེབས་མ་དགོས་བྱས་བྱས་ཨ་ནི་ས་ཆ་གཅིག་ལ་ཡང་བཞུགས་དགོས་ཡག་གི་དེ་འདྲས་ཀྱི་གཏན་འབེབས་གནང་ཡོད་པ་ དེང་སང་ང་ཚོ་དབྱར་གནས་ཚོགས་དུས་དམིགས་བསལ་ཚོར་བ་ཟེར་མཁན་མི་འདུག་ང་ཚོ་ག་རེ་ཟེར་ནམ་རྒྱུན་ནས་སྐོར་གཏན་དུ་དགོན་པ་དེ་ན་བསྡད་བསྡད་ག་རེ་ཟེར་བ། དེ་འདྲ་ང་ཚོ་དམིགས་བསལ་དེ་ག་རེ་ཞུ་ཅིག་དབྱར་གནས་ཟེར་དུས་ནམ་རྒྱུན་གནས་གནས་ཁ་ལ་དེ་ད་དུང་དབྱར་གནས་ནས་དམིགས་བསལ་གནས་བསྡད་ཡག་ཟེར་མཁན་མི་འདུག་བ། དམིགས་བསལ་ཅིག་ག་རེ་ཞུ་དེ་ཚོར་བ་ཟེར་མཁན་མི་འདུག་བ། ཡིན་ན་ཡང་བསྐལ་པ་སྔ་མོ་སངས་རྒྱས་ཞལ་བཞུགས་སྐབས་དང་ཅིག་གདོད་མའི་ནང་བསྟན་གྱི་དུས་རབས་སྐབས་ལ་ཡ། ད་གིན་ཞུས་པ་ནང་བཞིན་ནམ་རྒྱུན་དགེ་སློང་དེ་ཚོ་གནས་གཅིག་ཏུ་མེད་པ་བྱས་ཅིག་ག་ས་ཡིན་ས་ལ་ཡ། ཨ་ནི་འགྲུལ་པ་ནང་བཞིན་ཅིག་ཕེབས་བསྡད་ཡོད་རེད། གནས་ལ་ངེས་པ་མེད་པ་བྱས་ཅིག་དེ་འདྲའི་ཕེབས་བསྡད་དུས་ཙང་ནས། ད་དབྱར་ཟླ་བ་གསུམ་གྱི་རིང་ལ་ཡ། ཨ་ནི་གནས་གཅིག་ལ་ཕར་ལྷོད་ལྷོད་འདྲ་བྱས་བསྡད་བཞུགས་བྱས། གནས་གཅིག་ལ་གནས་བྱས་བསྡད་ཡག་གི་དུས་ཚོད་འདྲ་ཅིག་དམིགས་བསལ་ཡོད་དེ་ཡིན་དུས་ཙང་ནས་ཡང་ཁོ་དབྱར་གནས་ཟེར་ཡག་དམིགས་བསལ་ཚོར་བ་འདྲ་ཅིག་ཡོང་འདུག་ང་ཚོ་དེང་སང་དབྱར་གནས་ཟེར་ན་ནམ་རྒྱུན་ནས་དགོན་པ་དེ་ནང་བསྡད་བསྡད་པ་རེད་ལ་ཡ། ད་དབྱར་གནས་ཟེར་དུས་དམིགས་བསལ་ཁོ་ཅིག་ཁོ་བྱེད་སྒོ་འདྲ་དམིགས་བསལ་ཅིག་སྤེལ་བ་ཙམ་མ་གཏོགས་པའི་གི་གཞན་ཅིག་ག་རེ་ཞུ་རེད་ཅིག་དབྱར་གནས་ཟེར་ཡག་གི་གནས་ཚུལ་འདྲ་ཅིག་དེ་གི་བསམ་བློ་འདྲ་ཞེ་དྲག་འཁོར་མི་འདུག་བ། ཡིན་ན་ཡང་བསྐལ་པ་སྔ་མོ་དེ་འདྲ་ཡིན་ས་མ་རེད། སྤྱིར་བཏང་དབྱར་གནས་བྱེད་ཡག་གི་ལུགས་སྲོལ་དེ་སྐབས་དེ་ལ་ཡང་ཅིག་ནང་པ་སངས་རྒྱས་པ་ཙམ་དུ་མ་ཟད་པའི་ཆོས་ལུགས་གཞན་གྱི་ནང་ལོགས་ལ་ཡང་ཡོད་པ་རེད། ཉེ་རབས་ཀྱི་རྒྱ་གར་གྱི་མཁས་དབང་S.R.Goyal་ཟེར་ཡག་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དབྱར་གནས་ཟེར་ཡག་དེ་བྲམ་ཟེ་དང་། རྒྱལ་བ་པའམ་གཅེར་བུ་པ་ཟེར། ད་ནམ་རྒྱུན་ང་ཚོ་གཅེར་བུ་པ་ལབ་དགོས་རེད། དངོས་གནས་བྱས་པ་ཡིན་ན་མིང་དངོས་གནས་དེ་ལ་རྒྱལ་བ་པ་ཟེར་ལབ་པ་ཡིན་ན་ཡག་ག་རེད་ཞུ་འདུག་ད་ག་ནང་བཞིན་གྱི་ནང་པ་གསུམ་ཀའི་གི་ཐུན་མོང་དུ་བརྩི་སྲུང་བྱེད་ཡག་གི་ལུགས་སྲོལ་ཆགས་བསྡད་ཡོད་རེད། དབྱར་གནས་དེ་ནང་པ་གཅིག་པུའི་གི་ལུགས་སྲོལ་ཆགས་ཀྱི་ཡོད་མ་རེད། བྲམ་ཟེ་དེ་ཚོའི་གི་བྲཱ་མན་དེ་ཚོ་གིས་བྱེད་ཀྱི་ཡོད་རེད། རྒྱལ་བ་པའམ་གཅེར་བུ་པ་དེ་ཚོའི་ཇེན་གྱི་ཆོས་ལུགས་དེ་ཚོས་བྱེད་ཀྱི་ཡོད་རེད། དེ་ནས་ནང་པས་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་གསུམ་ཀའི་གི་ཐུན་མོང་དུ་ཉམས་ལེན་བྱེད་ཡག་གི་དེ་འདྲའི་གི་ལུགས་སྲོལ་ཞིག་ཆགས་བསྡད་ཡོད་རེད། དབྱར་གནས་ཟེར་ཡག་དེ་དབྱར་གནས་ལབ་དགོས་རྒྱུ་མཚན་དེ་ད་གིན་ཞུས་པ་ནང་བཞིན་ཟླ་བ་གསུམ་གྱི་རིང་ལ་དབྱར་ཟླ་བ་གསུམ་གྱི་རིང་ལ་ཡང་དགེ་འདུན་ཐམས་ཅད་དེ་གནས་གཅིག་ལ་ཡང་བཞུགས་ནས། དེ་ནས་ས་གནས་དེ་གའི་གི་ད་གནས་གཅིག་ལ་བཞུགས་ཡོད་དུས་ས་གནས་ཟླ་བ་གསུམ་གྱི་རིང་ལ་ཡང་ས་གནས་དེ་གའི་གི་དད་ལྡན་མང་ཚོགས་ཀྱི་ད་འབུལ་བ་དང་དད་ལྡན་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ས་གནས་དེ་ལ་ཡང་བཞུགས་དགོས་རེད་པ། ག་རེ་ཟེར་ན་དགེ་འདུན་ཁོ་རང་ཚོ་ལ་ད་འཚོ་བའི་མཐུན་རྐྱེན་ཡོད་མ་རེད་པ། གསོག་འཇོག་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ཐ་ན་ཉི་མ་རེ་རེ་གི་ཅིག་ལྟོ་དེ་ཡང་ཨ་ནི་ས་གནས་དེ་གའི་གི་དད་ལྡན་མང་ཚོགས་ལ་ཡང་བརྟེན་ནས་བསྡད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ས་གནས་དེ་གའི་གི་མང་ཚོགས་ལ་ཆ་མཚོན་པ་ཡིན་པ་ན་ཁོ་ཚོ་ལ་ཁེ་བཟང་ཆེན་པོ་ཡོད་རེད། ག་རེ་ཟེར་ན། དགེ་འདུན་དེ་གའི་དེ་རྒྱུན་རིང་པོ་ཅིག་ལ་ཡ་ཟླ་བ་གསུམ་གྱི་རིང་ལ་ཡ་ཨ་ནི་ས་ཆ་དེ་ལ་ཡ་བཞུགས་བྱས། ཨ་ནི་དེའི་སྐུ་མདུན་ནས་ཆོས་ཞུ་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས། སྐབས་དེ་དུས་ཙང་ནས་དབྱར་གནས་དེ་དགེ་འདུན་དང་དད་ལྡན་མང་ཚོགས་ཀྱི་བར་དུ་ལ་ཡ་འབྲེལ་བ་ཟབ་ཏུ་གཏོང་ཡག་གི་ཟམ་པ་འདྲ་པོ་ཅིག་ཆགས། ནམ་རྒྱུན་དགེ་འདུན་དེ་ཚོ་གནས་གཅིག་ལ་ཡ་དུས་ཚོད་རིང་པོ་ཞིག་བཞུགས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་གནས་དེའི་གི་དད་ལྡན་གྱི་ཁྱིམ་པ་དེ་ཚོ་དང་འབྲེལ་བ་བྱེད་ཡག་གོ་སྐབས་ཞེ་དྲག་ཡོད་མ་རེད། ཡིན་ན་དབྱར་གནས་པའི་རིང་ལ་ཡ་ས་ཆ་དེ་ལ་ཡ་ཟླ་བ་གསུམ་ཙམ་བཞུགས་ཀྱི་ཡོད་པ་ཡིན་དུས་ཙང་ས་ཆ་དེ་གའི་གི་དད་ལྡན་མང་ཚོགས་ཚོ་དང་དགེ་འདུན་པ་བར་དུ་ལ་ཡ་ད་དབྱིན་ཇི་སྐད་བརྒྱབ་པ་ཡིན་ན་interaction་ཟེར་བ་མ་རེད་པ། དེའི་བར་དུ་ལ་ཡ་འབྲེལ་བ་བྱེད་ཡག་གི་གོ་སྐབས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དབྱར་གནས་དེ་དགེ་འདུན་དང་ཁྱིམ་པའི་བར་དུ་ལ་འབྲེལ་བ་བྱེད་ཡག་གི་ཟམ་པ་འདྲ་པོ་ཅིག་དང་འབྲེལ་བ་མཐུད་ཆས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་བྱས་ད་རྒྱ་གར་མཁས་པ་དེ་དེ་འདྲ་གསུངས། ད་གང་ལྟར་ཡང་རྒྱ་གར་ལ་ཡང་ཆར་དུས་འམ་དབྱར་དུས་ལ་སླེབས་པའི་སྐབས་ལ་ཡང་རབ་བྱུང་དེ་ཚོ་ནམ་རྒྱུན་ཅིག་ལྗོངས་རྒྱུ་ནས། ལྗོངས་རྒྱུ་ཟེར་ཡག་ཅིག་ང་ཚོ་འགྲོ་གི་ཡོད་པ་དེ། ནམ་རྒྱུན་དེ་དབྱར་གནས་ཚར་ཚར་བའི་རྗེས་ལ་ཡང་དགག་དབྱེ་བྱས་ཚར་བའི་རྗེས་ལ་ཅིག་ལྗོངས་རྒྱུ་ཡིན་ན་ཅིག་ཡིན་བྱས་བྱས་ཕར་ཀི་ལོ་མི་ཊར་ཁ་ཤས་ཅིག་འགྲོ་གི་ཡོད་པ། ད་དེ་ནས་སྔོན་མ་དེ་ང་ཚོ་དེང་སང་དེ་མཚོན་བྱེད་ཙམ་རེད། ད་པ་དེ་ཕར་ཕར་འགྲོ་འགྲོ་བྱས་ཨེ་ནི་ཚུར་ལོག་ཡོང་། དངོས་གནས་བསྐལ་པ་སྔ་མོའི་གི་ལྗོངས་རྒྱུ་ཟེར་ཡག་དེ་དེ་འདྲ་ཅིག་མ་རེད། ལྗོངས་རྒྱུ་ཟེར་ཡག་དེ་དངོས་གནས་དྲང་གནས་ས་གནས་གཅིག་ཏུ་གཅིག་ས་གནས་གཅིག་ལས་གཅིག་ལ་སྤོས་ནས་ཕེབས་པ་མ་གཏོགས་ཁོ་རང་བསྡད་ས་དངོས་གནས་ཅིག་ཡོད་མ་རེད། བསྐལ་པ་སྔ་མ་དང་པོ་དང་པོ་དགོན་པ་ཟེར་ཡག་ཅིག་ཡོད་མ་རེད། དགོན་པ་ཟེར་ཡག་དེ་འདྲ་ཆེན་པོ་ཅིག་རྒྱ་ཆེན་པོ་མི་མང་པོ་བསྡད་ས་འདུ་འཛོམས་བྱེད་ས་དེ་འདྲ་ཅིག་ཡོད་མ་རེད། ད་དེའི་སྐོར་རྒྱས་པ་འོག་ལ་ཡང་བཤད་ཡོང་གི་རེད། གང་ལྟར་དེ་འདྲ་ཅིག་ཡོད་མ་རེད། དེ་རིང་དུ་ས་ཆ་སྤོས་བྱས་གནས་གཅིག་ནས་གཅིག་ལ་སྤོས། དེ་རིང་བསྡད་བསྡད་ཨ་ནི་ཕལ་ཆེར་བདུན་ཕྲག་གཅིག་ཙམ་རྗེས་ལ་ས་ཆ་གཞན་དག་ཅིག་ལ་ཕྱིན་བསྡད་བསྡད་དེ་འདྲ་བྱས་ནས་གནས་ངེས་མེད་བྱས་བྱས་ཕེབས་དགོས་རེད་པ། དེ་ལ་ལྗོངས་རྒྱུ་ཟེར། ལྗོངས་ཟེར་ཡག་དེ་ད་ལུང་པ་འདྲ་པོ་ཅིག་གོ་དགོས་རེད། རྒྱུ་ཟེར་ཡག་དེ་ རྒྱུ་ཟེར་ཡ་དེ་འགྲོ་བ་ཟེར་བ་རེད། ལུང་པ་གཅིག་ནས་གཅིག་ཏུ་འགྲོ་ཡ་དེ་ལ་ཡ་ཨ་ནི་འབྱུང་འགྱུར་ཟེར་ལབ། དེ་འདྲ་ཡིན་དུས་ད་འབྱུང་འགྱུར་ལ་འགྲོ་ཡ་མཚམས་བཞག་ནས། ད་བསྡད་ས་ཡག་པོ་ཅིག་བཙལ། བསྡད་ས་བརྟན་པོ་ཅིག་བཙལ་བྱས་ནས། དེ་ནས་འབྱུང་འགྱུར་ལ་ཕེབས་མཁན་གྱི་དགེ་འདུན་དེ་ཚང་མ་ལོ་མཉམ་དུ་འཛོམས་བྱས་ནས། ལོ་རྟག་པར་རེ་དུས་ཚོད་ངེས་ཅན་ལ་ཡ། ད་དབྱར་གནས་ཟེར་ཡ་ཁོ་ལོ་རྟག་པར་རེ་དུས་ཚོད་ངེས་ཅན་ཅིག་ལ་དབྱར་གནས་བྱེད་དགོས་རེད་པ། དུས་ཚོད་ངེས་ཅན་ཅིག་ལ་དབྱར་གནས་ཚུགས་ཡག་གི་ལུགས་སྲོལ་ཅིག་ཆགས་ཡོད་པ་ཡིན་པ་རེད། ད་དབྱར་གནས་ཚུགས་པའི་རིང་ལ་ཡང་རབ་བྱུང་དེ་ཚོ་མུ་མཐུད་ནས་ཁ་ལག་དེ་ཚོ་སློང་མོ་རྒྱག་དགོས། སློང་མོ་རྒྱག་དགོས་ཡོད་པ་ཡིན་དུས་ཙང་ནས། དབྱར་གནས་ཚུགས་ས་དེ་ཡང་དཔེ་མི་སྲིད་པའི་དཔེ་ས་ཐག་རིང་པོ་ཞེ་པོ་ཅིག་ལ་དཔེ་མི་མེད་ལུང་སྟོང་ཅིག་ལ་ཚུགས་བསྡད་ན། ཨ་ནི་ཁ་ལག་རག་གི་མ་རེད་པ། དེ་འདྲ་ཡིན་དུས་དབྱར་གནས་ཚུགས་ས་དེ་ཅིག་གྲོང་ཁྱེར་རམ་གྲོང་ཚོའི་གི་ཉེ་འཁོར་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་དབྱར་གནས་ཚུགས་ཀྱི་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་ཁོ་གྲོང་གསེབ་དང་གྲོང་ཁྱེར་ཉེ་འཁོར་ཡོད་པ་ཡིན་ན། ཨ་ནི་ཉི་མ་རྟག་པར་བསོད་སྙོམས་སློང་ག་འགྲོ་དུས་སྟབས་བདེ་པོ་ཡོད་རེད་པ། ད་དབྱར་གནས་ཚུགས་སའི་གི་ཁོར་ཡུག་གི་ཁྱད་པར་ལ་བརྟེན། ད་དབྱར་གནས་ཚུགས་སའི་གི་ས་ཆ་དེ་ལ་ཡང་ཨ་ནི་ཕྱིས་སུ་ས་ཆ་མི་འདྲ་བ་གཉིས། ཚུགས་སའི་གི་ས་ཆ་ཁོར་ཡུག་གི་ཁྱད་པར་ལ་བརྟེན་ནས་ས་ཆ་མི་འདྲ་བ་གཉིས་བྱུང་བ་རེད། གཅིག་དེ་ག་རེ་ཟེར་ན། དེ་རེད། ག་རེ་ཟེར། ཨ་ཝ་ས་ཀ། ཨ་ཝ་ས་ཟེར་ཡ་གཅིག་དང་། ཨ་མ་ར། ཨ་ར་མ་ཟེར། ཨ་ཝ་ས་ཟེར་ཡ་དེ་བོད་སྐད་ནང་བསྒྱུར་བ་ཡིན་པ་ཡིན་ན་གནས་ཁང་འདྲ་པོ་ཅིག་ལ་གོ་དགོས། ད་དེ་ནས་ཨ་ར་མ་ཟེར་ཡ་དེ་ག་རེ་ཟེར། ཀུན་དགའ་ར་བ་ཟེར་ཡ་དེ། ད་དེ་གི་ཁོར་ཡུག་གི་ཁྱད་པར་ལ་བརྟེན་ནས་ཁོ་མིང་མི་འདྲ་གཉིས་བཏགས་བཞག་རེད། ད་གང་ལྟར་གཙོ་བོ་དེ་དབྱར་གནས་ཚུགས་ས་བྱས་བྱས། དགེ་འདུན་ཚོ་གི་དབྱར་གནས་ཚུགས་ས་རུ་གནང་བྱས་འདུག་ཞུ་བ་ཡིན་དུས་ཙང་། ད་དེ་འདྲའི་གི་ཚུགས་ས་གི་ས་ཆ་དེ་གི་ཁོར་ཡུག་དང་དེ་འདྲའི་གི་ཡང་ཅིག་ཁྱད་པར་ལ་བརྟེན་ནས། ཁ་ཤས་ལ་ཡ་གནས་ཁང་བྱས་བྱས་མིང་བཏགས། ཁ་ཤས་ལ་ཀུན་དགའ་ར་བ་བྱས་བྱས་མིང་བཏགས་བཞག་བྱས་བྱས། གང་ལྟར་དེ་འདྲའི་གི་དབྱེ་བ་གཉིས་བྱུང་། ད་ཡིན་ན་ཡང་དེ་འདྲ་བའི་དབྱར་གནས་ཚུགས་ས་དེ་ཡང་དང་པོ་ཐོག་མའི་སྐབས་ལ་ཡ་ས་ཆ་དེ་གི་དེ་ཚང་མ་ལོ་ཁོ་རང་དབྱར་གནས་ལ་བཞུགས་པའི་རིང་ལ་ཡ་དེ་བཞུགས་ས་ཡོད་པ་ཙམ་རེད་མ་གཏོགས་པའི་གི། ཡང་དེ་ནམ་རྒྱུན་དགོན་པ་ཟེར་ལབ་དུས་ཙང་ང་ཚོ་དུས་གཏན་དུ་བསྡད་ས་འདྲ་པོ་ཅིག་ཡོད་རེད་པ། དེ་འདྲ་ཅིག་ཆགས་པ། དབྱར་ཟླ་བ་གསུམ་གྱི་རིང་ལ་གནས་སྐབས་ཀྱི་བཞུགས་ཡུལ་ཙམ་མ་གཏོགས་པའི་གི་ཡང་དཔེ་དུས་གཏན་དུ་བསྡད་ས་འདྲ་པོ་ཅིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ད་དགེ་འདུན་འདི་ཚོས་ཀྱི་ལོ་རྟག་པར་ཞིག་དབྱར་གནས་དེ་ས་ཆ་གཅིག་ལ་ཡང་མུ་མཐུད་ནས་ཚོགས་ཡོང་དུས། ཨ་ནི་འདི་ས་ཆ་དེ་དུས་གཏན་གྱི་བསྡད་ས་འདྲ་པོ་ཅིག་ག་ལེ་ག་ལེ་ཆགས་ཡོང་། དུས་ཚོད་རིང་པོ་ཕྱིན་པའི་རྗེས་ལ་ཡང་ཨ་ནི་ས་ཆ་དེ་ལ་ཡང་དགེ་འདུན་མང་པོ་འཛོམས། ཨ་ནི་ས་ཆ་དེ་གསོ་སྦྱོང་བྱས། དགག་དབྱེ་བྱས། སྲ་བརྐྱང་འདིང་བ་ལ་སོགས་པ་དེ་འདྲའི་གི་དཔེ་ས་ཆ་དེ་ལ་ཡང་ལས་རིམ་མང་པོ་ཞིག་སྤེལ་ནས་དེ་འདྲ་བྱུང་ཡོང་དུས་ཙང་ནས། ཨ་ནི་དགེ་འདུན་དེ་གི་དེ་ག་རེ་ཞུ་དགོས་རེད། རིམ་པས་བཞིན་དུ་དེ་ནི་ས་ཆ་དེ་ལ་ཡང་ཅིག་གཞིས་ཆགས་ཡག་འདྲ་པོ་ཅིག་དང་། ད་ག་ནང་བཞིན་ས་ཆ་དེ་གི་བདག་པོ་དེ་ཚོས་ཀྱི་དཔེར་ན་ད་ཀུན་དགའ་ར་བ་དང་གནས་ཁང་ལ་སོགས་པ་དེ་འདྲའི་གི་ད་ཁོ་རང་བདག་པོ་འབྱོར་པ། བདག་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ནས་ཡང་དུ་དགེ་འདུན་དེ་ཚོ་གདན་འདྲེན་ཞུས། ད་ད་ལོ་དབྱར་གནས་དེ་ང་ཚོའི་གི་ང་ཡོད་ངའི་ས་ཆ་དེ་ལ་ཚུགས་དགོས་ཡོད་དེ་འདྲ་ཞུ་སྲིད་ཀྱི་རེད་པ། དེ་འདྲའི་གདན་འདྲེན་ཞུས། ཨ་ནི་ཡང་ནས་ཡང་དུ་སྦྱིན་བདག་དེ་གི་འབུལ་བ་དེ་འདྲ་ཕུལ་དེ་འདྲ་བྱས་ཡོང་དུས་ཙང་ནས། ཨ་ནི་དགེ་འདུན་དེ་ཚོ་ཡིན་ན་དེ་ལ་འཁོར་ཡོང་ཡག་འདྲ་པོ་ཅིག་ཆགས་ཡོང་གི་རེད་པ། ད་ག་ནང་བཞིན་གྱི་ད་གིན་ཞུ་བསྡད་ཡག་གི་གནས་དང་ཀུན་དགའ་ར་བ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཆེས་གཏན་འཇགས་འདྲ་པོ་ཅིག་ཆགས་ཤིང་། དང་པོ་དང་པོ་བྱས་པ་ཡིན་ན་ཁོ་གཏན་འཇགས་གལ་ཆེ་གི་ཡོད་མ་རེད། གནས་སྐབས་ཁོ་ད་དབྱར་ཟླ་བ་གསུམ་རིང་ལ་བཞུགས་ས་མ་གཏོགས་པའི་གི་དུས་གཏན་དུ་བཞུགས་ས་འདྲ་པོ་ཅིག་གལ་ཆེ་གི་ཡོད་མ་རེད། དེ་ཡིན་ན་ག་ལེ་ག་ལེ་ད་ལོ་རྟག་པར་ཞིག་དེ་ཕེབས་ཡོང་དུས་ཨ་ནི་རང་བཞིན་གྱི་གཏན་འཇགས་བཟོ་འདྲ་ཆགས། གཏན་འཇགས་བཟོ་འདྲ་ཆགས་བསྡད་ཡོད་རེད་དེ། ད་དུང་ཡིན་ན་ཡང་དགོན་པའི་རྣམ་པ་རུ་གལ་ཆགས་ཡོད་རེད། དཔེར་ན་དེང་སང་ང་ཚོས་བསམ་བློ་བཏང་པ་ནང་བཞིན་དགོན་སྡེ་འདྲ་པོ་གལ་ཆགས། ད་དེ་ཀོ་དགེ་སློང་དེ་ཚོ་དུས་དབྱར་གྱི་རིང་ལ་ཡང་བཞུགས་ས་འདྲ་པོ་ཙམ་ཞིག་དང་། ཨ་ནི་དེའི་སྐོར་ཡང་དེ་མཚམས་འདྲ་པོ་བཅད་ནས་ཡང་འདུལ་བའི་ནང་ལ་མཚམས་བཅད་པ་ཟེར་སྦྱོར་བ། འོ་འདི་གཅིག་ག་རེ་རེད། མཚམས་འདྲ་པོ་བཅད་ཅིང་འདི་ཡན་ཆོད་ལ་ང་ཚོ་འདི་ས་ཆ་འདི་ཡིན། འདི་ཕན་ཆོད་ལ་ཡང་གཞན་དག་གི་ས་ཆ་རེད་ཟེར་བ་དེ་འདྲ་ཅིག་མཚམས་བཅད་ཡ་རུ་སྦྱོར་བ། དེ་མཚམས་བཅད་པ་ཙམ་རེད་མ་གཏོགས་པའི་གི་ད་ལྟ་ནང་བཞིན་གྱི་ཡང་དགོན་པ་འདྲ་པོ་ཅིག་གི་དེ་འདྲའི་གི་སྒྲིག་འཛུགས་ལྡན་པ་ཅིག་ཆགས་ཡོད་རེད་པས་ལབ་པ་ཡིན་ན་དེ་ཆགས་ཡོད་མ་རེད། ད་འོ་ན་རབ་བྱུང་དེ་ཚོས་འདི་འདྲའི་འཚོ་བ་དཔེ་དཀའ་ལས་ཁག་པོ་འདི་འདྲ་སྐྱེལ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ། ད་ནམ་རྒྱུན་ནི་དཔེ་ག་ས་ཡིན་ས་ལ་ཡ་ས་ཆ་ངེས་མེད་ལ་ཕྱིན། ཨ་ནི་དཔེ་ལྟོ་དེ་ཚོ་ཡིན་པ་ཡིན་ན་ཡང་སློང་མོ་བརྒྱབ་ནས་འགྲོ་དགོས་ཡ་ཅིག་དང་། ཨ་ནི་ཅིག་ཟླ་བ་གསུམ་གྱི་དབྱར་ཟླ་བ་གསུམ་གྱི་རིང་ལ་ཡ་ཨ་ནི་ཅིག་དེ་ཅིག་བསྡད་ས་རུ་ཏན་ཏན་རུ་ཅིག་ཡོད་པ་ཅིག་ཡིན་ན་ཡང་དེ་བསྡད་ས་ཏན་ཏན་ཡོད་པ་དེ་ཨ་ནི་མི་གཞན་དག་གི་ཕར་ཕུལ་བཞག་ཀྱོག་མ་གཏོགས་ཅིག་སོ་སོ་ལ་ཡང་བདག་བསྡད་པའི་བཟོ་འདྲ་དང་པོ་དེ་འདྲའི་གལ་མིན་བྱས། དེ་འདྲས་བྱས་བྱས་རབ་བྱུང་དེ་ཚོ་འཚོ་བ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་སྐྱེལ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་འཚོ་བ་དེ་འདྲ་སྐྱེལ་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདོད་པ་ཆུང་ལ་ཆོག་ཤེས་པ། ང་རང་ཚོ་ཅིག་འདོད་རྔམ་དེ་ཆུང་རུ་འགྲོ་ཡ་ཅིག་དང་། ཨ་ནི་ཅིག་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་ཟེར་མ་རེད་པས། ད་ཅིག་སོ་སོ་ལ་ཡ་ཅིག་ཟས་དང་གོས་ཐེབས་ཆག་འདྲ་ཅིག་ཡོད་པ་ཡིན་ན་དེ་ཙམ་ཅིག་གིས་ཆོག་ཤེས་པ་བྱེད་ཡ་ཅིག་དང་། དེ་ནས་ཅིག་གཙོ་བོ་དེ་ང་ཚོའི་གི་དུས་ཚོད་དེ་ཅིག་ལྟོ་གོས་ཀྱི་ཆེད་དུ་ལྟོ་གོས་གཏམ་གསུམ་གྱི་ཆེད་དུ་དུས་ཚོད་མ་བཏང་བ་བྱས་བྱས། ཆོས་ཉམས་སུ་ལེན་ཡག་གི་ཆེད་དུ་དུས་ཚོད་བཏང་ཡག་གི་ཆེད་དུ། ཨ་ནི། འཚོ་བ་སྐྱེལ་སྟངས་འདི་འདི་འདྲས་ཅིག་དམིགས་བསལ་ཅིག་ཡོང་དགོས་རྒྱུ་མཚན་ཅིག་དེ་རེད། མདོར་ན་ང་ཚོ་རབ་ཏུ་བྱུང་བ་དེ་གི་དམིགས་ཡུལ་ཁ་གསལ་པོ་ཞེ་པོ་དགོས་རེད། རབ་ཏུ་བྱུང་བའི་འཚོ་བ་སྐྱེལ་ཡག་དེ་དམིགས་ཡུལ་ཁ་གསལ་དགོས་རེད། དམིགས་ཡུལ་དེ་འདྲས་པའི་ག་རེ་འཚོ་བ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་སྐྱེལ་དགོས་ཡ་དམིགས་ཡུལ་སོ་སོ་ལ་གསལ་པོ་མེད་པ་ཡིན་ན་ཨ་ནི་དེ་འདྲའི་འཚོ་བ་སྐྱེལ་དགོས་ཡ་རེད། ག་རེ་ཆོག་ཡོད་མ་རེད། སོ་སོའི་གི་ད་དམིགས་ཡུལ་ཁ་གསལ་ཡོད་པ་བྱས། འདི་ནི་ང་འདི་འདྲའི་འཚོ་བ་འདི་འདྲ་སྐྱེལ་དགོས་ཡ་རྒྱུ་མཚན་འདི་འདྲ་སྐྱེལ་དགོས་ཡ་གི་དམིགས་ཡུལ་ག་རེ་ཡིན་པ་དེ་སོ་སོ་ལ་ཡང་ཁ་གསལ་པོ་ཡོད་པ་བྱས། ད་ག་ནང་བཞིན་འཚོ་བ་དེ་ཡང་སྟབས་བདེ་ཡིན་པ། རྙོག་དྲ་ཚ་པོ་འདི་འདྲའི་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དེ་གི་ག་རེ་ཞུ་བ་ཅིག་དུས་ཚོད་མང་པོ་ཞེ་པོ་ཅིག་ཟ་འགྲོ་གི་རེད་པ། དེ་འདྲ་མིན་པ་བྱས། གོ་བདེ་ལག་ལེན་དུ་འཁེལ་བ་ཟེར། འདུལ་བ་དེ་ཚོ་སྔོན་མ་དང་པོ་དང་པོ་འདུལ་བའི་བཅས་པ་དེ་ཚོ་དེང་སང་རབ་ཅན་ད་འདུལ་བའི་གི་འདུལ་བ་ཟེར་དུས་ཙམ་པས་རྙོག་དྲ་ཚ་པོ་ཅིག་རེད་པ། འདུལ་བ་སློབ་སྦྱོང་བྱེད་ཟེར་དུས་ཙམ་ནས་དཔེར་ན་ད་ཅིག་རྙོག་དྲ་ཚ་པོ་ཅིག་རེད་འདུག་སྔོན་མ་དང་པོ་དང་པོ་བྱས་པ་ཡིན་ན་འདུལ་བ་ཟེར་ཡ་དེ་འདི་འདྲའི་བཅས་ཁྲིམས་དེ་ཚོ་ག་ལེ་ག་ལེ་མང་རུ་མང་རུ་ཕྱིན། རྒྱ་ཆེ་རུ་ཆེ་རུ་ཕྱིན། སངས་རྒྱས་ཞལ་བཞུགས་སྐབས་ལ། བཅས་པ་མང་ཆེ་བ་དེ་སངས་རྒྱས་ཞལ་བཞུགས་སྐབས་ལ་གནང་ཡོད་ཀྱི་རེད་ལ། དེ་མ་ཡིན་པའི་ད་ཕྱིས་སུ་ང་རང་ཚོ་འདུལ་བའི་གི་དཔེ་ཆའི་ནང་ཡོད་དེ་བཅས་པ་མང་པོ་ཅིག་ཡང་སངས་རྒྱས་རང་གིས་དངོས་སུ་བཅས་པ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ཕྱིས་སུ་ད་ལོ་2500ཕྱིན་པ་དེའི་ནང་ལོགས་ལ་ཡ། ཨ་ནི་ཁོ་ཅིག་སྔོན་གྱི་མཁས་པ་དང་སྔོན་གྱི་ད་ཅིག་སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཡང་བཅས་པ་གནང་སྲིད་ཀྱི་རེད་པ། དཔེར་ན་ཅིག་རྒྱ་གར་ལ་ཡང་སྔོན་མ་ཅིག་གཙུག་ལག་ཁང་སྐད་གྲགས་ཆེན་པོ་རུ་དེ་འདྲ་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཡང་ཅིག་ཡང་སྒྲིག་དང་ཁྲིམས་འདྲ་པོ་ག་རེ་ཡོད་པ་དེ་ཚོ་ཚང་མ་ལ་རྩ་ཆེན་པོ་བརྩིས་བྱས་ཨ་ནི་ཕྱིས་སུ་མ་འོངས་དེ་མུ་མཐུད་ནས་རྒྱུན་འཛིན་བྱེད་ཡག་ར་པོ་དེ་འདྲ་ཡོང་སྲིད་ཀྱི་རེད། གང་ལྟར་ཡང་ད་དེང་སང་གོ་འདུལ་བ་ཟེར་དུས་ཙང་ནས་ད་ཅིག་ཏོག་ཙམ་ལག་ལེན་འཁེལ་ཡག་དཀའ་ལས་ཁག་པོ་རུ་ཅིག་ཟེར་མ་རེད་པ། ད་དེ་འདྲ་རུ་ཅིག་རེད། དེ་ཡིན་ན་སྔོན་མ་དང་པོ་དུ་བ། སྤྱི་བཏང་གི་རྒྱ་གར་གྱི་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ད་གང་ལྟར་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་གོ་བདེ་ལག་ལེན་དུ་འཁེལ་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད། ཡང་བྲམ་ཟེ་དང་དགེ་བ་པ་དེ་ཚོའི་གི་དཀའ་ཐུབ་སྤྱད་ཟེར་ཡ་ཅིག་ཡོད་རེད་པ། ད་དཀའ་ཐུབ་སྤྱད་ཟེར་བྱས་བྱས་གཞི་རྩའི་གི་འཚོ་བའི་ཆ་རྐྱེན་ཙམ་ཡང་སྤངས། ཁ་ལག་ཟ་ཡག་ཁོ་རང་མེད་པ་བྱས་བྱས་པས་ག་རེ་ཞུ་ད། ཟས་བཅད་བྱས་ནས་བསྡད་ཡག་འདྲ་པོ་དང་། ཡང་དེ་འདྲས་ཀྱི་པའི་ཧ་ཅང་པའི་མཐའ་ལ་ལྷུང་དྲགས་པ། འཚོ་བ་ཉམ་ཐག་དྲགས་པ་དེ་འདྲས་ཅིག་བྱས་པ་ཡིན་པ་ནས་ཡང་དེ་གི་སོ་སོ་གཟུགས་པོ་ཡིན་ན་ཡང་ཉམ་ཐག་པ་རུ་ཆགས། ཨ་ནི་དེ་གི་སེམས་ཤུགས་ཡིན་ན་ཡང་ཆག་བྱས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡག་ལ་བར་ཆད་ཡོང་གི་རེད་པ། འོ་དེ་འདྲས་མ་ཡིན་པ་བྱས་བྱས། ཕྱོགས་གཅིག་ནས་རྒྱས་སྤྲོས་ལོངས་སྤྱོད་འདོད་ཡོན་ལ་ཡང་རྒྱས་སྤྲོས་ལོངས་སྤྱོད་བྱེད་ཡག་གི་དེ་འདྲས་ཀྱི་ལམ་ཁ་དེ་ལ་མ་ཕྱིན་པ་བྱས། ཡང་ཕྱོགས་གཞན་དག་ཅིག་ནས་བྲམ་ཟེ་དང་གཅེར་བུ་པ་དེ་ཚོས་བྱས་པ་ནང་བཞིན་གྱི་ཡང་པའི་ཧ་ཅང་གི་དཀའ་ཐུབ་སྤྱོད་དྲགས་པ་ལྟ་བུ་དེ་འདྲས་ཡང་མ་ཡིན་པ། མཐའ་གཉིས་ལ་མ་ལྷུང་བའི་འཚོ་བ་སྤྱོད་སྟངས་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་དེ་ཨ་ནི་དགེ་འདུན་ཐམས་ཅད་ཀྱིས་ལག་ལེན་དུ་ཐེབས་པ་མཛད་བྱས། གང་ལྟར་དགེ་འདུན་གྱི་འཚོ་བ་སྤྱོད་སྟངས་དེ་འདྲས་ཅིག་ད་དེའི་རྗེས་ལ་ཡང་གསོ་སྦྱོང་དང་དགག་དབྱེའི་སྐོར་ཞུ་ཡ། ད་གསོ་སྦྱོང་དང་དགག་དབྱེའི་སྐོར་དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་ང་གཞི་གསུམ་གྱི་ནང་ལོགས་ནས་དབྱར་གནས་དེ་ཞུས་ཟིན་པ་བྱས། ད་དེ་ནས་གསོ་སྦྱོང་ གསོ་སྦྱོང་དང་དགག་དབྱེ། དགག་དབྱེ་དེ་ཞུས་པ་ཡིན་ན། ད་དེ་གི་སྐོར་ངོ་སྤྲོད་ཙམ་རེད་མ་གཏོགས་པའི་ཕྱག་ལེན་ལག་ལེན་བསྟར་སྟངས་སྐོར་ཞུ་གི་ཡོད་མ་རེད། ད་དེ་ངོ་སྤྲོད་དེ་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཀྱི་བཤད་སྟངས་དང་ཡང་ང་རང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་བཤད་སྟངས་དེ་ག་དེ་བསམ་བློ་ཅིག་མཉམ་དུ་ཅིག་ཞུ་ཐུབ་ཡ་རེ་བ་རུ་བྱེད་ཀྱི་ཡོད་རེད་པ། ད་དེ་ལ་གསོ་སྦྱོང་ཟེར་ཡ་དེ་ག་འདྲ་རེད་ཟེར་ལ། གསོ་སྦྱོང་ཟེར་ཡ་དེ། ད་དེ་ཡང་སྤྱིར་བཏང་བྱས་པ་ཡིན་ན་དང་པོ་ནང་པ་སངས་རྒྱས་པ་དེ་དང་པོ་རྒྱ་གར་ལ་ཡང་བྱུང་བའི་སྐབས་ལ་ཡང་། ད་ན་ནིང་ནས་ཞུས་པ་ནང་བཞིན་བྲམ་ཟེ་དེ་ཚོས་ཀྱི་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་གསོལ་མཆོད་བྱེད་ཡ། ལྷ་ལ་ཡང་མཆོད་པ་ཕུལ་ཡ་ཟེར་མ་རེད་པས། གསོལ་མཆོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། ག་རེ་བྱས་ན་ཡང་ཐམས་ཅད་གསོལ་མཆོད་ལ་རག་ལས་བསྡད་པ་རེད། ཞི་རྒྱས་དབང་དྲག་ལ་སོགས་པའི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་གསོལ་མཆོད་བྱེད་དགོས་རེད། གསོལ་མཆོད་དེ་རྐྱང་རྐྱང་བྱེད་དགོས་རེད། གསོལ་མཆོད་བྱས་བཞག་ན་དེ་ནི་ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་ཡ་རེད། དེ་འདྲ་ཅིག་གི་ལྟ་བ་ཅིག་ཁོ་ཚོ་ལ་ཡོད་ས་རེད། དེའི་སྒང་ལ་ཡང་ཨ་ནི་ཁོ་ཚོ་ཅིག་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་ཞེ་པོ་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ཕྱི་ཚུལ་རིང་ལུགས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་རེད་ཟེར་ཅིག་ནང་གི་ཉམས་ལེན་ཐོག་ལ་ཡང་ཞེ་དྲག་རང་དོ་སྣང་མ་བྱེད་པ་བྱས། ད་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་དེ་ཚོ་ལ་དཔེ་ཞེ་པོ་ཅིག་མགོ་འཁོར་བྱས་བསྡད་ཡ་རེད་ཟེར་དེ་འདྲ་ཅིག་གི་ལུགས་སྲོལ་ཞིག་ཡོད་རེད། དེ་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་གི་དེ་ལ་ད་དགག་པ་བརྒྱབ་ཟེར་ན་འདྲ་འདུག་དེ་ལ་མི་འདོད་པའི་ལྟ་ཚུལ་ཡོད། ད་དེ་ཚོ་ཆོ་ཡོད་མ་རེད་ཟེར་བྱས་ནང་པ་སངས་རྒྱས་པའི་གི་ལྟ་ཚུལ་འདི་འདྲ་ཅིག་འཛིན་གྱི་ཡོད་རེད། ད་ནང་བཞིན་ནང་པ་སངས་རྒྱས་པ་དེ་སྐབས་དེ་དུས་ཅིག་རྒྱ་གར་ནང་ལོགས་ལ་དར་རྒྱས་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་ནང་པ་སངས་རྒྱས་པའི་གི་དེ་འདྲའི་ཅིག་ཡང་བྲམ་ཟེ་དེ་ཚོས་བྱས་པ་ནང་བཞིན་གྱི་ཅིག་ལྷ་མཆོད་དགོས་རེད་ཀླུ་མཆོད་དགོས་རེད་ཟེར་ཡ་རེད་པ་དང་། དེ་ད་ནང་བཞིན་གྱི་ཅིག་ཆོ་ག་ཕྱག་ལེན་ལྕགས་སྲིན་པོ་རུ་དེ་འདྲའི་མ་ཡིན། དེ་ཚོ་ལ་གལ་ཆེན་པོ་མི་བརྩི། གཙོ་བོ་དེ་དངོས་ཡོད་ཀྱི་ཉམས་ལེན་བྱས་ནས་སོ་སོའི་གི་སེམས་ཉམས་རྟོགས་གོང་འཕེལ་དུ་ཡོང་ཡ། དེ་ཚོ་ལ་ཡང་མཐོང་ཆེན་བྱེད་ཀྱི་ཡོད་པ་ཡིན་དུས་ཙང་མི་ཚོ་ཡིན་པ་ནས་ཨོ་ད་ཁོས་བཤད་པ་དེ་ནང་པས་བཤད་པ་དེ་འདྲ་ཆགས་པ་འདུག་དེ་ཡག་པོ་འདུག་བསམ་བསམ་རེད་པ། དེ་འདྲ་ཅིག་གི་ག་རེ་ཞུ་བའི་དགའ་པོ་རུ་བྱུང་བྱས། དེའི་རྒྱུ་མཚན་དེ་ནས་ནང་བསྟན་དེ་ཁོ་དར་རྒྱས་ཡོང་བའི་རྒྱུ་མཚན་ཅིག་དེ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས། སྐབས་དེ་དུས་ཙང་ནས་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཡང་ཅིག་གསོལ་མཆོད་བྱེད་ཡག་དང་། ནི་ཅིག་བསྟོད་པ་ཕུལ་ཡག་དང་ཕྱག་ཕུལ་ཡག་ལ་སོགས་ཅིག་ཡོད་རེད་པ། ད་ལྷ་ལ་ཡང་ཅིག་གསོལ་མཆོད་བྱེད་ཡག་དང་ལྷ་ལ་བསྟོད་པ་ཕུལ་ཡག་ལྷ་ལ་ཕྱག་ཕུལ་ཡག་ཟེར་བ་དེ་འདྲས་ཀྱི་ཆོ་ག་ལ་ཡང་དང་དོད་ཞེ་དྲག་བྱེད་ཡོད་མ་རེད། སྤྱིར་བཏང་ང་ཚོ་གསང་སྔགས་ནང་ལ་ད་མང་པོ་ཞིག་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་ཙང་ད་ངས་འདི་ལྟར་གདོད་མའི་གི་སངས་རྒྱས་པའི་སངས་རྒྱས་ཀྱི་གདོད་མའི་གི་ནང་བསྟན་སྐོར་བཤད་དུས་སྐབས་དེ་དུས་ཙང་ནས། བྲམ་ཟེ་ཆོས་ལུགས་དེ་ཚོའི་གི་གསོལ་མཆོད་བྱེད་ཡག་དང་ཕྱག་བསྟོད་པ་ཕུལ་ཡག་ལྷ་ལ་གསོལ་མཆོད་བྱེད་ཡག་བསྟོད་པ་ཕུལ་ཡག་ཕྱག་ཕུལ་ཡག་དེ་ཚོ་གལ་ཆེན་པོ་བརྩི་བསྡད་ཡོད་རེད་པ། ནང་པས་དེ་ལ་དང་དོད་བྱེད་ཀྱི་ཡོད་རེད། དེ་ལ་དང་དོད་མ་བྱེད་པ་བྱེད་ཅིང་། སངས་རྒྱས་ག་རེ་གསུངས་ཡོད་ཟེར་ན་རང་ཉིད་ཐར་པ་ཐོབ་ཡག་རྣམ་གྲོལ་ཐོབ་ཡག་འོ་ད་དེ་ཁོ་ན་གི་དོན་དག་ལ་ཡང་ཉམས་ལེན་བྱེད་དགོས་རེད་གསུངས། གཞན་དག་འདི་ཚོ་འདྲ་མི་འདྲ་བྱས་ནས་ཆོག་ཡོད་མ་རེད། རང་ཉིད་ཐར་པ་ཐོབ་ཡག་གཅིག་པུའི་ཆེད་དུ་ཉམས་ལེན་བྱེད་དགོས་རེད་ཟེར་ཅིང་། ད་དེ་རྩལ་འདོན་གནང་བ་ཡིན་དུས་ཙང་ནས། གཙོ་བོ་ནང་གི་ཉམས་ལེན་བྱེད་ཡག་དེ་གལ་ཆེ་བ་བྱས་མ་གཏོགས་པའི་ཕྱི་ཚུལ་རྣམ་པའི་ཐོག་ལ་ཅིག་ཆོ་ག་དེ་ཚོ་ཆོ་ག་ཕྱག་ལེན་དེ་ཚོ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་མ་རེད། ཆོ་ག་ཕྱག་ལེན་ཟེར་ན་མ་ཟེར་ད་ག་ད་ཕྱི་ཚུལ་རྣམ་པའི་ཐོག་ལ་བྲམ་ཟེ་དེ་ཚོ་བྱས་པ་ནང་བཞིན་ཅིག་ལྕགས་སྲིན་པོ་ཅིག་ཡོད་རེད་པ་ད། དེ་འདྲས་ཡོད་མ་རེད། དཔེར་ན་སྡོམ་པ་ལེན་པའི་ཆོ་ག་དེ་ཚོ་ཡིན་ན་ཡང་སྔོན་མ་དང་པོ་སྟབས་བདེ་པོ་རེད་འདུག་སྟབས་བདེ་པོ་བདེ་པོ་རེད་ཤག་ཕྱིས་སུ་ང་ཚོ་དེ་ཆོ་ག་དེ་ཚོ་རྒྱས་པར་ཕྱིན་པ་རེད་མ་གཏོགས་འདུལ་བའི་ནང་ཆོ་ག་དེ་ཚོ་རྒྱས་པར་ཕྱིན་པ་རེད་མ་གཏོགས་དང་པོ་ཆོ་ག་དེ་ཚོ་སྟབས་བདེ་པོ་ཞེ་དྲག་རེད་ཤག་དེའི་སྐོར་རྗེས་ལ་ཞུ་ཆོག་གི་རེད། ཆོ་ག་སྡོམ་པ་ལེན་ཡག་གི་ཆོ་ག་སྟབས་བདེ་པོ་རེ་ཅིག་མ་གཏོགས་ཡོད་ས་མ་རེད། ད་གཙོ་བོ་དེ་ནམ་རྒྱུན་རབ་བྱུང་དེ་ཚོས་ག་རེ་བྱེད་དགོས་ཟེར་ན་སོ་སོས་ཀྱི་སོ་སོ་ལ་ཡང་གཅུན་ཐུབ་པ་བྱེད་དགོས། སོ་སོས་སོ་སོ་ལ་ཡང་བསླབ་བྱ་རྒྱབ། སོ་སོས་སོ་སོ་གཅུན་ཐུབ་པ་བྱེད། ད་ག་ནང་བཞིན་གྱི་སོ་སོའི་གི་ཆོས་གྲོགས་ད་རབ་ཏུ་བྱུང་བ་ཕན་ཚུན་གཅིག་གིས་གཅིག་ལ་ཡང་སྐུལ་འདེད་བྱེད་བྱེད། གཅིག་གིས་གཅིག་ལ་ཡང་རོགས་པ་བྱེད། གཅིག་གིས་གཅིག་ལ་ཡང་སློབ་གསོ་རྒྱབ་བྱེད། དེ་འདྲའི་གི་ཐོག་ནས་ག་རེ་ཟེར་རེད། འགྲོ་ཐུབ་པ་བྱེད་ཡ་དེ་གལ་ཆེ་ཤོས་རུ་གནང་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོའི་འདུལ་བའི་ནང་ལོགས་ལ་གཟིགས་པ་ཡིན་པ་ན། དགེ་འདུན་དེ་ཚོ་ག་དུས་ག་དུས་ཡིན་ན་ཡང་ནས་ཡང་དུ་མཉམ་དུ་འཛོམས་ནས་ལས་ཀྱི་ཆོ་ག་བྱེད་ཡ་དང་། ཅིག་ལས་ཀྱི་ཆོ་ག་ཟེར་ན་འདྲ་འདུག་བྱེད་སྒོ་འདྲ་མི་འདྲ་དེ་འདྲའི་སྤེལ་དགོས་ཡག་གི་སྒྲིག་འཛུགས་མང་པོ་བྱས་ཡོད་རེད། མཉམ་དུ་འཛོམས་བྱས། དེ་འཛོམས་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། དགེ་འདུན་དེ་ཚོ་གཅིག་གིས་གཅིག་ལ་ཡང་སློབ་གསོ་རྒྱག་རེས་བྱས། གཅིག་གིས་གཅིག་ལ་ཡང་སེམས་ཤུགས་སྤར་རེས་བྱས། དེ་འདྲའི་བྱས་བྱས་ད་ག་འདྲ་མཉམ་དུ་ཅིག་ཆོས་ཀྱི་འཚོ་བ་སྐྱེལ་ཡག་དེ་འདྲ་ཅིག་གི་འཆར་གཞི་དམིགས་ཡུལ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དགེ་འདུན་དེ་ཚོ་ཡང་ནས་ཡང་དུ་འཛོམས་བྱས་ནས་ལས་ཀྱི་ཆོ་ག་བྱེད་ཡག་དེ་འདྲ་ཆགས་བསྡད་ཡོད། ད་དེ་འདྲ་བའི་དུས་ཚོད་ངེས་ཅན་ལ་ཡང་ནས་ཡང་དུ་འཛོམས་དགོས་ཡག་གི་ཆོ་ག་གལ་ཆེན་པོ་གཉིས་ག་རེ་ཡོད་རེད་ཟེར་ན། གལ་ཆེན་པོ་ད་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་གཉིས་ག་རེ་རེད་ཟེར་ན། གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། གསོ་སྦྱོང་། པོ་ཤ་ད་ད་ཟེར་བྱས་གསོ་སྦྱོང་བྱས། གཉིས་པ་དེ་ད་དགག་དབྱེ་བྱ། ད་གསོ་སྦྱོང་ཟེར་ཡ་དེ་ག་རེ་ཟེར་ན། ད་ངས་ནི་གསོ་སྦྱོང་དེ་འགྲེལ་བཤད་བརྒྱབ་པ་ཡིན་ན། ད་གསོ་སྦྱོང་ང་ཚོས་ཚུགས་བསྡད་ཡོད་རེད། དགོན་པའི་ནང་ལོགས་ལ་གསོ་སྦྱོང་ཚུགས་བསྡད་རེད། དེ་ཡིན་ན་གསོ་སྦྱོང་ཟེར་ཡ་དེ་ག་འདྲ་ཡིན་མིན་དེ་མགོ་མ་ཚོས་ན། ཨ་ནི་གསོ་སྦྱོང་ཚུགས་བསྡད་ནས་ཅིག་ཤ་ཤ་ག་རེ་ཟེར་རེད། ཆོ་མེད་པར་ཆགས་འགྲོ་རེད་བ། ད་གསོ་སྦྱོང་ཟེར་ཡ་དེ་གོ་བདེ་པོ་ཅིག་བཤད་པ་ཡིན་ན། སྤྱིར་བཏང་གསོ་སྦྱོང་ཟེར་ཡ་དེ་ང་ཚོ་ནང་པ་དང་པོ་ནང་པ་ལ་ཡོད་བསྡད་པ་དེ་འདྲ་ཅིག་མ་རེད། གསོ་སྦྱོང་ཟེར་ཡ་དེ་དང་པོ་མུ་སྟེགས་པ་ལ་ཡོད་བསྡད་པ་ཅིག་བྲམ་ཟེ་དེ་ཚོས་ཀྱི་ལག་བསྟར་བྱེད་ཡག་གི་ཆོ་གའམ་བྱེད་སྒོ་རུ་ཆགས་བསྡད་ཡོད་རེད། དེ་ཕྱིས་སུ་ནང་པ་སངས་རྒྱས་པའི་ཚུལ་བྲམ་ཟེའི་གི་ལུགས་སྲོལ་ཚུར་ལེན་བྱས། ཨ་ནི་མུ་མཐུད་ནས་རྒྱུན་འཛིན་བྱས་བསྡད་པ་ཆགས་རེད། དེ་ཡང་རྒྱ་གར་གྱི་མཁས་པ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། གསོ་སྦྱོང་བྱེད་ཡག་གི་ལུགས་སྲོལ་དེ་དང་པོ་ནང་པ་ལ་མེད་པ་བྱས། སྤྱིར་བཏང་མུ་སྟེགས་པ་ལ་ཡོད་པ་བྱས། ཡིན་ན་ད་ནང་པ་ཐོག་མར་འགོ་བཙུགས་པའི་སྐབས་ལ་ཡང་མེད་པ་བྱས། ཡིན་ན་ཡང་ཕྱིས་སུ་རྒྱལ་པོ་གཟུགས་ཅན་སྙིང་པོས་ཀྱིས་ཨ་ནི་སངས་རྒྱས་ལ་བསམ་འཆར་ཕུལ་བྱས། འོ་གསོ་སྦྱོང་ཅིག་བྱས་ན་ཡག་པོ་འདུག་ཅེས་བྱས་དགོངས་འཆར་ཕུལ་བ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱིས་གསོ་སྦྱོང་བྱེད་དགོས་ཡག་གི་དཔྱད་པ་མཛད་པ་རེད་ཟེར་དེ་འདྲའི་གི་བཤད་སྲོལ་ཅིག་ཡོད་རེད། དེ་འདྲ་གསུངས་ཤག་ད་ག་ནང་བཞིན་གྱི་རྒྱ་གར་མཁས་པ་འདི་ག་རེ་གསུངས་འདུག་ཟེར་ན། གསོ་སྦྱོང་ཐོག་མར་བཙུགས་པའི་སྐབས་ལ་ཡ། གཙོ་བོ་གསོ་སྦྱོང་སྐབས་ལ་ཡ་ག་རེ་འདོན་དགོས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སངས་རྒྱས་ཀྱི་གདམས་ངག་གལ་ཆེ་ཆེ་གཙོ་ཆེ་ཆེ་དེ་ཚོ་ཨ་ནི་ཡང་ནས་ཡང་དུ་འདོན་བྱས། བསྐྱར་ཟློས་བྱས་བྱས་འདོན་བྱས་དེ་འདྲ་ཞིག་ཡོད་རེད། ད་དེའི་སྐོར་དེ་རྒྱས་པ་དེ་རྗེས་ལ་མར་ཞུ་གི་ཡིན། ད་དེ་ནས་ཕྱིས་སུ་ད་དང་པོ་དུ་སངས་རྒྱས་ཀྱིས་དཔེར་ན་ཅིག་གདམས་ངག་མར་གནང་ཞིག་ཆོས་གལ་ཆེ་ཆེ། ད་ཅིག་བདེན་པ་བཞི་ལ་སོགས་པ་དེ་འདྲས་ཀྱི་པའི་གདམས་ངག་གལ་ཆེ་ཆེ་དེ་ཚོ་ཨ་ནི་ཡང་ནས་ཡང་དུ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྱས་བྱས་འདོན་དགོས་པ་རེད། གསོ་སྦྱོང་སྐབས་ལ་ཡ། ད་དེ་ནས་ཕྱིས་སུ་སངས་རྒྱས་ཀྱིས་འདུལ་བའི་བཅས་པ་གནང་ནས་དགེ་འདུན་གྱི་སྡེ་ཚུགས་ནས། ད་འདུལ་བའི་བཅས་པ་དེ་ཚོ་རིམ་པས་བཞིན་དུ་གནང་ཡོང་དུས་ཙང་ནས། ཨ་ནི་གསོ་སྦྱོང་སྐབས་ལ་ག་རེ་འདོན་དགོས་རེད་ཟེར་ན། འདུལ་བའི་བསླབ་བྱ་དེ་ཚོ་འདོན་དགོས་རེད། འདུལ་བའི་གི་བསླབ་བྱ་ཟེར་ན་འདྲ་འདུག་ད་འདུལ་བའི་གི་ཁྲིམས་ཡོད་རེད་པ། འདུལ་བའི་གི་ཁྲིམས་འདི་འདྲ་འདི་འདྲ་བྱས་ཆོག་རེད། འདི་འདྲ་འདི་འདྲ་བྱས་ཆོག་མ་རེད་ཟེར་ཡོད་རེད་པ། འོ་འདུལ་བའི་གི་ཁྲིམས་དེ་ཚོ་མ་བརྗེད་པའི་ཆེད་དུ་ཡང་ནས་ཡང་དུ་འདོན་དགོས་རེད། དེ་ཡང་དགེ་འདུན་ཚང་མ་ལ་མཉམ་དུ་ཚུར་འཛོམས། འདུལ་བ་ལ་སྐྱོར་སྦྱང་བྱེད། འདུལ་བ་དེ་མ་བརྗེད་པའི་ཆེད་དུ་ཡང་ནས་ཡང་དུ་སྐྱོར་སྦྱང་བྱེད། ཧོམ་ཝོརཀ་འདྲ་པོ་བྱས་བྱས་སྐྱོར་སྦྱང་བྱེད། སློབ་སྦྱོང་བྱེད། སློབ་སྦྱོང་བྱེད། སྐྱོར་སྦྱང་བྱེད། ད་ག་ནང་བཞིན་སྐབས་དེ་དུས་ཙང་ནས་སོ་སོ་ལ་ཡང་ནམ་རྒྱུན་ཅིག་བསླབ་པ་ལ་ཡང་ཉམས་ཆག་ཡོད་པ་ཟེར་ན་འདྲ་འདུག་སོ་སོ་ལ་ཡང་ཅིག་ཡང་འདུལ་བའི་ཁྲིམས་དང་འགལ་བའི་ཉེས་པ་རུ་བྱུང་བ་ཡིན་ན། ད་དེ་ཚོ་སྦས་གསང་མེད་པ་བྱས་བྱས་དེའི་དགེ་འདུན་ནང་ལོགས་ཕར་བཤད་བྱས་རེད་པ། ད་དགེ་འདུན་དེ་ཚོས་ཀྱི་ཁོའི་གི་ཉེས་པ་ལྕི་ཡང་ལ་བརྟགས་ནས། ཨ་ནི་ཅིག་ཆད་པ་བཅད་དགོས་ཡོད་ན་ཡང་འདྲ། གུ་ཡངས་བཏང་དགོས་ཡོད་ན་ཡང་འདྲ། ཡང་ན་ཉེས་པ་ཆེ་བ་དེ་ཚོ་གནས་ནས་དབྱུང་དགོས་ཡོད་ན་འདྲ། ཡང་ན་བཤགས་པ་བྱེད་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་ཡང་དེ་ཚོ་ཚང་མ་ལ་བྱེད་བཅུག་ཡག་རེད། དེ་འདི་ཅིག་ག་རེ་ཞུ་རེད། ད་འདུ་འཛོམས་འདྲ་པོ་ཅིག་ཡོད་བསྡད་པ་དེ་ལ་ཡང་ད་གསོ་སྦྱོང་ཟེར། གསོ་སྦྱོང་ཟེར་དམིགས་ཡུལ་གཙོ་བོ་དེ། ད་སྤྱིར་བཏང་གི་ཟླ་བ་རེ་རེའི་ནང་ལོགས་ལ་ཡང་གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཡོད། གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཟེར་ཡག་དེ་ང་ཚོ་ནང་པ་གཅིག་པུའི་སྐད་ཆ་ཡིན་ས་མ་རེད་དེ། ཕྱི་རོལ་མུ་སྟེགས་པ་དང་ནང་པ་ཚང་མས་ཁས་ལེན་གྱི་ཡོད་ཟེར། གསོ་སྦྱོང་བྱེད་ཡག་གི་ཉི་མ་དྲུག་ཡོད། ཉི་མ་དྲུག་དེ་ག་རེ་རེད་ག་རེ་ཟེར་ན། ཡར་ངོའི་དབང་དུ་བྱས་པ་ཡིན་ན་ཚེས་8་དང་14་དང་15། མར་ངོའི་དབང་དུ་བྱས་པ་ཡིན་ན་ཚེས་23་དང་ཚེས་29་དང་ཚེས་30་ཐམ་པ། དེ་ཡིན་པ་རེད། ད་ང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡ། ད་གསང་སྔགས་ཀྱི་ནང་ལོགས་བྱས་པ་ཡིན་ན་ཅིག་ཚེས་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་ཟེར་ཅིག་ཡང་དེ་འདྲ་ཅིག་བརྩི་ཡག་ཅིག་ཡོད་རེད་པ། ཡར་ངོའི་ཚེས་10་ཟེར་ཚེས་པ་11། མར་ངོའི་ཚེས་10་དེ་ཚེས་པ་26་རེད་ཅིག་རེད་པ། གང་ལྟར་ཡང་དེ་ལྟ་དེ་གསོ་སྦྱོང་གི་ཉི་མ་ཟེར་ཡ་དེ་རྒྱ་གར་ཁོ་རང་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་ཚང་མས་ཀྱིས་ཁས་ལེན་བྱས་ཏེ་ཡང་དེའི་ཉིན་མོ་དེར་ཁོ་ཚོ་གསོ་སྦྱོང་བྱེད་ཡག་གི་ལུགས་སྲོལ་ཞིག་ཡོད་ས་རེད། ད་གང་ལྟར་ཡང་སྐབས་དེ་དུས་ས་ནས་གསོ་སྦྱོང་གི་ཉི་མ་དེ་ཚོ་ལ་ཡ། ཨ་ནི་དད་ལྡན་གྱི་ཁྱིམ་པ་ཕོ་མོ་དེ་ཚོ་དམིགས་བསལ་བྱས་བྱས་ཁོ་ཚོས་རྐང་བཙུགས་ནས་ཨ་ནི་གཙུག་ལག་ཁང་ལ་ཡ་ཡོང་གི་རེད། དགེ་འདུན་བཞུགས་ས་ལ་ཡ་ཡོང་གི་རེད། ཁོ་ཚོ་གསོ་སྦྱོང་ཉི་མ་དེ་ཚོ་དགེ་འདུན་བཞུགས་ས་ལ་ཡོང་། ཁོ་ཚོས་ཅིག་ཚེས་བཟང་དུས་བཟང་ད་ང་ཚོའི་བོད་པའི་གི་བསམ་བློ་བྱས་ན་ཚེས་བཟང་དུས་བཟང་འདྲ་པོ་ཅིག་བརྩི་གི་ཡོད་ཟེར་བ། ད་དེ་ཚོར་ཅིག་ཁོ་ཚོས་འདྲ་མིན་བཤད་ཡ་ཡོད་ད། ཚེས་པ་8ལ་ཅིག་གི་གར་ལྷ་སུ་སུ་ཡོང་གི་རེད་ཟེར་ཅིག་སྐད་ཆ་བཤད་ཡ་རེད། ཅིག་ཚེས་པ་15ལ་ལྷ་བརྒྱ་བྱིན་ཡིན་ན་ཅིག་འཛམ་བུ་གླིང་ལ་ཡ་ལྟ་ག་ཡོང་གི་ཡོད་རེད། མི་དེ་ཚོ་དགེ་བ་བྱེད་ཀྱི་འདུག་མི་འདུག་སྡིག་པ་བྱེད་ཀྱི་འདུག་མི་འདུག་ལྟ་ག་ཡོང་གི་ཡོད་རེད་ཟེར་ཅིག་སྐད་ཆ་ཅིག་བཤད་ཡ་རེད། ད་དེ་ངས་ཡག་པོ་དྲན་གྱི་འདུག་གང་ལྟར་ཅིག་ཚེས་པ་1ལ་ཅིག་ལྷ་གཅིག་ཡོང་གི་ཡོད་རེད། ཚེས་པ་2ལ་གར་ཚེས་པ་8ལ་གཅིག་ཡོང་གི་ཡོད་རེད། 14ལ་གཅིག་སླེབས་ཡོང་གི་ཡོད་རེད་ཟེར་ཅིག 15འི་ཉིན་མོ་དེ་ལྷ་བརྒྱ་བྱིན་ཁོ་རང་སླེབས་ཡོང་གི་རེད་ཟེར་ཅིག་དེ་འདྲ་ཅིག་སྐད་ཆ་ཞིག་ཡོད་རེད། ད་གང་ལྟར་དེ་ད་དེ་གསལ་པོ་ཞིག་དྲན་གྱི་མི་འདུག་གང་ལྟར་ཡང་ཁོ་ཚོའི་ཚེས་བཟང་དུས་བཟང་རུ་བརྩི་གི་ཡོད་པ་ཡིན་དུས་ཙང་དེའི་ཉིན་མོ་དེ་ལ་ཡ། ཨ་ནི་ཁོ་ཚོ་དགེ་འདུན་བཞུགས་ས་ལ་ཡ་ཡོང་བྱས་ནས་ཨ་ནི་དགེ་འདུན་གྱི་སྐུ་མདུན་ནས་ཅིག་སྡོམ་པ། ག་རེ་ཟ། དགེ་བསྙེན་གྱི་སྡོམ་པ་ཞུ་ཡ་ར་བ་དང་ཆོས་ཞུ་ཡ་ར་བ་དེ་འདྲ་བྱེད་ཀྱི་ཡོད་རེད། ད་དགེ་སློང་གི་དབང་དུ་བྱས་པ་ཡིན་ན་དགེ་སློང་གི་གསོ་སྦྱོང་བྱེད་ཡག་གི་དུས་ཚོད་དེ་ཟླ་བ་གཅིག་ལ་ཡ་ཐེངས་ག་ཚད་ཡོད་རེད་ལབ་ཡིན་ན་ཐེངས་གཉིས་ཡོད་རེད། ཟླ་བ་རེ་ལ་ཐེངས་གཉིས་མ་གཏོགས་བྱེད་དགོས། ཐེངས་གཉིས་མ་གཏོགས་མེད་པ་བྱས། ད་དེ་ལ་ཡང་རྒྱ་གར་མཁས་པ་དེས་གསུངས་པ་ཡིན་མིན་ན། གསོ་སྦྱོང་བྱས་པའི་གི་སྔ་ཉིན་དེ་ལ་ཡང་། ད་སང་ཉིན་གསོ་སྦྱོང་བྱེད་ཡ་ཡིན་ན་དེའི་གི་མཚན་མོ་དེ་ལ་ཡང་སང་ཉིན་གསོ་སྦྱོང་བྱེད་ཡ་ན་དེ་རིང་གི་མཚན་མོ་ལ་ཡང་ཨ་ནི་དགེ་སློང་དེ་གི་ཚང་མ་ལ་འཛོམས་བྱས་ཨ་ནི་ད་ག་རེ་རེད། གསོ་སྦྱོང་བྱས་ནས་སོ་སོ་ཐར་པའི་མདོ་འདོན་དགོས་རེད་ཅེས་བྱས་དེ་འདྲའི་ཅིག་གསུངས་ཤག་ད་ཡིན་ན་ཡང་ང་རང་ཚོའི་བོད་ཀྱི་སྐད་ལ་ཡང་ཡོད་བསྡད་པའི་གི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་གསོ་སྦྱོང་བྱེད་སྟངས་ག་འདྲ་ཡོད་རེད་ལབ་ཡིན་ན། ད་སང་ཉིན་གསོ་སྦྱོང་ཚོགས་ཡ་ཡིན་པ་ཡིན་ན། སང་ཉིན་གསོ་སྦྱོང་ཚོགས་ཡ་ཡིན་པ་ཡིན་ན། དེ་རིང་དགོང་མོ་ལ་ཡ། དེ་རིང་མཚན་མོ་ལ་ཡ། དགེ་སློང་ཚང་མ་དེ་ཚུར་འཛོམས་དགོས་འདུག་དགེ་སློང་ཚང་མ་དེ་འཛོམས་རྗེས་ག་རེ་གནང་གི་ཡོད་རེད་ཟེར་ལབ་ཡིན་ན། ཆོས་མངོན་པ་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཆོས་མངོན་པ་ལ་བགྲོ་གླེང་བྱེད་ཟེར་དུས་ཙང་ང་ལ་ཡང་དེར་དོགས་པ་ཅིག་ཟ་སོང་། ག་རེ་ཟེར་ན། ཆོས་མངོན་པ་ཟེར་ཡ་དེ་ད་དེང་དུས་ཀྱི་མཁས་པ་མང་པོ་ཅིག་གིས་ལབ་པ་ཡིན་ན་ཆོས་མངོན་པ་ཟེར་ཡ་དེ་ཨ་ནི་ཕྱིས་སུ་བྱུང་བ་རེད། ག་རེ་ཟེར་ད་ཕལ་ཆེར་འདས་པའི་དུས་རབས་འདྲ་པོ་ད་དེ་འདྲས་ཀྱི་གཡས་གཡོན་ལ་ཡང་བྱུང་བསྡད་པའི་གི་ལོ་རྒྱུས་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོས་བྱས་ཙང་ད་འདིའི་ནང་ལོགས་ལ་ཆོས་མངོན་པ་ལ་བགྲོ་གླེང་བྱས་ཟེར་ལབ་ཡིན་དུས་ཙང་ནས། ད་དེང་དུས་ཀྱི་མཁས་པ་ཚོས་ལབ་པ་ཡིན་ན་འོ་ད་འདིའི་གི་སྐད་ཆ་དེ་ཨ་ནི་ཕྱིས་སུ་བྱུང་བསྡད་པའི་སྐད་ཆ་ཅིག་རེད་ཅེས་ཅེས་ལབ་སྲིད་ཀྱི་རེད་པ། གང་ལྟར་ཡང་ད་དེ་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་དུ་རེ་གསུངས་ཡོང་། ཆོས་མངོན་པ་ལ་ཡང་བགྲོ་གླེང་བྱས་བྱས། མཚན་མཚན་གང་ལ་ཆོས་མངོན་པ་ལ་བགྲོ་གླེང་བྱེད་དགོས་པ་རེད། ད་ཟླ་བ་རེ་རེ་ལ་ཡང་གསོ་སྦྱོང་ཐེངས་གཉིས་ཡོད་པ་ཡིན་དུས་ཙང་ནས་ད་ཆོས་མངོན་པ་ལ་ཡང་བགྲོ་གླེང་བྱེད་ཡག་གི་གོ་སྐབས་འདྲ་པོ་དེ་ཐེངས་གཉིས་ཡོང་གི་ཡོད་རེད་པ། བྱས་ཙང་དེ་གསོ་སྦྱོང་གི་སང་ཉིན་ཚུགས་ཡག་ཡིན་མིན་དེ་རིང་དགོང་མོ་དེ་ལ་ཡང་ཅིག་ཆོས་ཀྱི་བགྲོ་གླེང་བྱེད་ཡག་གི་དུས་ཚོད་གལ་ཆེན་པོ་རེ་ཅིག་ཆགས་བསྡད་ཡོད། ད་དེ་ནས་སང་ཉིན་གསོ་སྦྱོང་བྱེད་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ལབ་ཡིན་ན་སང་ཉིན་ཞོགས་པའི་ཐོ་རངས་ཐུན་དང་པོ། ཐུན་དང་པོ་ཟེར་ཡག་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཆུ་ཚོད་2པ་ཙམ་ཁེལ་ཡོད། ཆུ་ཚོད་2པ། ཐོ་རངས་ཆུ་ཚོད་2པ། ཐོ་རངས་ཆུ་ཚོད་2པ་ཙམ་ལ་ཡ། ཨ་ནི་གསོ་སྦྱོང་ཚུགས། ད་གསོ་སྦྱོང་ཚུགས་པའི་སྐབས་ལ་ཡ། ད་ང་ཚོ་གཞི་ཐམས་ཅད་ཡོད་པའི་གི་འདུལ་བ་ནང་གསུངས་པ་དང་བྱས་པ་ཡིན་ན་སངས་རྒྱས་བཞུགས་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཕེབས་ཀྱི་རེད། སངས་རྒྱས་བཞུགས་མེད་པ་ཡིན་ན་ཨ་ནི་གནས་བརྟན་རྒན་པ་དེ་ཚོ་ཅིག་ཕེབས་ནས་ཨ་ནི་དགེ་འདུན། གནས་བརྟན་རྒན་པ་ཅིག་ཕེབས་བྱས་ཨ་ནི་གསོ་སྦྱོང་གནང་གི་རེད། དེ་ནས་དགེ་སློང་གི་གསོ་སྦྱོང་བྱེད་དེའི་སྐབས་ལ་ཡ་དགེ་ཚུལ་དེ་ཚོ་ཚང་མ་ལ་ཕྱི་ལོགས་ལ་མར་བཞག་བྱས། དགེ་སློང་དེ་ཚོ་གཅིག་པུ་ཚུགས་ནས། ཨ་ནི་ཁོ་ཚོས་ག་རེ་བྱེད་རེད་ཟེར་ན་སོར་མདོ་ཀློག་ནས་མར་འདོན་དགོས། སོར་མདོ་ཀློག་ནས་མར་འདོན་ཡ་དེ་ལ་གསོ་སྦྱོང་ཚུགས་ཟེར་ལབ། སོར་མདོ་ཀློག་ནས་མར་འདོན་བྱས་ཨ་ནི་གསོ་སྦྱོང་ཚུགས། སོ་སོ་ཐར་པའི་མདོ་སྦྱོར་བ། ད་ད་གིན་ཟེར་སོ་སོ་ཐར་པའི་མདོ་ཟེར་ཡ་དེ་ག་རེ་ཟེར་ན། དགེ་སློང་གི་བསླབ་བྱ་253་ཚང་མ་ལོ་དེ་སོ་སོ་ཐར་པའི་མདོ་གི་ནང་ལོགས་ལ་ཡ་བྲིས་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་ཐར་པའི་མདོ་དེ་འདུལ་ཁྲིམས་ཀྱི་རྩ་བ་འདྲ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་སྐྱོར་སྦྱང་བྱེད་ཀྱི་ཡོད་རེད། ད་དེ་ཡང་བློ་ལ་མར་སྐྱོར་བྱེད། དེ་འདྲ་བྱེད་ཀྱི་ཡོད་རེད། ད་འོ་ན་སོ་སོ་ཐར་པའི་མདོ་ཟེར་ཡ་དེ་དང་པོ་ནས་སངས་རྒྱས་ཀྱི་བསྟན་པ་དར་བསྡད་དུས་ནས་དང་པོ་འགོ་བཙུགས་དུས་ནས་དགེ་འདུན་གྱི་སྡེ་འགོ་ཚུགས་མ་ཐག་ཏུ་སོ་སོ་ཐར་པའི་མདོ་ཡོད་རེད་ཟེར་ན་ཡོད་མ་རེད། སོ་སོ་ཐར་པའི་མདོ་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱིས་བཅས་པ་མཛད་ཀྱིན་མཛད་ཀྱིན་བྱས་བྱས་ཨ་ནི་ག་ལེ་ག་ལེ་བཅས་པ་དེ་ཆ་ཚང་མ་རུ་ཆགས་དུས་ཙང་ཨ་ནི་ཅིག་སོ་སོ་ཐར་པའི་མདོ་ཟེར་ཡ་དེ་བྱུང་བ་རེད་མ་གཏོགས་པའི་དང་པོ་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་དང་པོ་ནས་ཡོད་མ་རེད་པ། ད་འོ་ན། དང་པོ་དགེ་འདུན་བྱུང་བའི་སྐབས་དུ་ལ་ཡ་ཨ་ནི་འདུལ་བའི་ཁྲིམས་དེ་ཚོ་ཆ་ཚང་མ་རུ་མ་བྱུང་། སོ་སོ་ཐར་པའི་གི་མདོ་ཆ་ཚང་མ་རུ་མ་བྱུང་བའི་ཁ་ཐུག་ལ་ཡ་གསོ་སྦྱོང་སྐབས་ལ་ག་རེ་བྱེད་བསྡད་ཡོད་རེད་ཟེར་ན། གསོ་སྦྱོང་སྐབས་ལ་ཡ་འདོན་པ་འདོན་ཡ་ཉུང་ཉུང་མ་གཏོགས་ག་རེ་འདོན་དགོས་ཡོད་རེད་ཟེར་ལབ་ན། སྡིག་པ་ཐམས་ཅད་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡ་དེ་དང་། དེ་ནས་ལུས་ཀྱི་སྡོམ་པ་ལེགས་པ་དེ་ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་དེ་ཐམས་ཅད་དུ་ནི་སྡོམ་པ་ལེགས། ཀུན་ཏུ་བསྡམས་པའི་དགེ་སློང་ནི། སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་གསུངས་ཡ་ཞེས་པ་དེ་བྱས། ད་ག་ནང་བཞིན་ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ཡིད་ཀྱིས་མི་དགེ་བ་དག་མི་སྤྱད་ཅིང་། ལས་ལམ་གསུམ་པོ་འདི་དག་རབ་སྦྱངས་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར། ད་དེ་ད་ཉུང་ཉུང་བྱེད་པ་དེ་འདྲ་ཅིག་མ་གཏོགས་འདོན་ཡ། སྔོན་མ་དང་པོ་དང་པོ་ཅིག་གསོ་སྦྱོང་བྱེད་དུས་ཙང་འདོན་པ་འདོན་ཡ་དེ་འདྲ་ཅིག་མ་གཏོགས། ད་ཕྱིས་སུ་ཨ་ནི་འདུལ་བའི་གི་ཁྲིམས་དེ་ཚོ་ག་ལེ་ག་ལེ་མང་དུ་མང་དུ་ཕྱིན། ཨ་ནི་དེ་ག་དེ་གོ་ཅིག་ཕྱོགས་གཅིག་ཏུ་བསྒྲིགས་ཡོང་དུས་ཙང་ནས་ཨ་ནི་སོ་སོ་ཐར་པའི་མདོ་ཟེར་ཡ་ཅིག་བྱུང་བ་རེད་བ། དེ་ནི་ཕྱིས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཕྱིས་སུ་སོ་སོ་ཐར་པའི་མདོ་ཀློག་བསྡད་ཡ་ཅིག་དེ་འདྲ་ཅིག་ལུགས་སྲོལ་བྱུང་བ་རེད། དེ་ཡང་ཀློག་ནས་སྐྱོར། ཀློག་ནས་སྐྱོར་བའི་རྒྱུ་མཚན་ག་རེ་ཟེར། སོ་སོའི་གི་འདུལ་བའི་བསླབ་བྱ་ག་རེ་ཡིན་པ་དེ་སོ་སོའི་བློ་ལ་ངེས་དགོས། བློ་ལ་ངེས་དགོས་མ་གཏོགས་ཅིག་གིས་ཨོ་འདི་གང་ཡིན་གོ་ད་ངས་ལ་དཔེ་ཆ་བལྟས་དཔེ་ཆ་ཅིག་བལྟ་ད་ཟེར་ཅིག་ཡོད་རེད་པ། དེ་འགྲིག་གི་མ་རེད། མ་གཞི་ནས་དེ་དུས་སངས་རྒྱས་ཞལ་བཞུགས་སྐབས་དང་ཕལ་ཆེར་གདོད་མའི་ནང་བསྟན་དུས་རབས་སྐབས་ལ་ཕལ་ཆེར་སངས་རྒྱས་ཀྱི་བཀའ་ཡིག་ཐོག་ལ་ཕལ་ཆེར་འཁོད་མེད་པའི་སྐད་ཆ་རེད་པ། དེ་ནས་ཡིག་ཐོག་ལ་ཡོད་མ་རེད། དེ་བློ་ལ་ཟིན་ནས་གཅིག་གིས་གཅིག་ག་རེ་ཟེར་ཅིག་ཞལ་ནས་ཞལ་བརྒྱུད་སྙན་ནས་སྙན་བརྒྱུད་རེད་ཅིག་མ་གཏོགས་ཅིག་གིས། ཨ་ནི་ཡིག་ཐོག་ལ་མེད་པ་ཡིན་དུས་ཙང་བློ་ལ་མ་ཟིན་རང་ཟིན་ཆགས་རེད། བློ་ལ་ཟིན་པ་ཡིན་ན་ཕན་ཡོན་ཡོད་རེད། ཁོ་ག་རེ་ཟེར་ན་བློ་ལ་ཟིན་ཚར་ན་སོ་སོའི་བློ་ལ་ངེས་ཚར་དུས་ཨ་ནི་ག་པར་ཕྱིན་པ་ཡིན་ནའི་ཁོ་དཔེ་ཆ་རེ་འཁྱེར་མ་དགོས་པ་བྱས། ཨ་ནི་སོ་སོའི་བློ་ལ་ཡ་ཁྲ་ལྷམ་མེ་རེ་ཡོད་པ་ཡིན་དུས་ཙང་དེའི་གི་ལམ་སང་ཅིག་ངས་ག་རེ་བྱེད་ཆོག་གི་ཡོད་ན་ག་རེ་བྱེད་ཆོག་གི་མེད་ན་བསམ་ཡ་དེ་ཁོ་ལམ་སང་ཁོ་བློ་ལ་ཡ་གསལ་པོ་ཆགས་ཡོང་། ད་དེ་ནས་དགེ་སློང་དེ་ཚོ་གིས་སོ་སོ་ཐར་པའི་མདོ་འདོན་ཚར་བའི་རྗེས་ལ་ཡང་ཨ་ནི་དགེ་ཚུལ་དེ་ཚོ་ཡར་སྐད་བཏང་བྱས། ད་ད་གིན་དགེ་ཚུལ་དེ་ཚོ་ཕྱི་ལོགས་ལ་བཞག་ཤོག་དགེ་ཚུལ་དེ་ཚོ་ཡར་སྐད་བཏང་བྱས་ནས། ད་དགེ་ཚུལ་དེ་ཚོ་ག་རེ་བྱས་པ་ཟེར་ན། གསོ་སྦྱོང་དེ་ཞག་པོ་15རེའི་མཚམས་ལ་ཡང་གསོ་སྦྱོང་རེ་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ཞག་པོ་15འི་རིང་ལ་ཡང་འདས་པའི་ཞག་པོ་15འི་རིང་ལ་ཡང་སོ་སོའི་ཉེས་པ་གང་བྱས་ཡོད་པ་དེ་ཕར་དངོས་པོའི་དགེ་འདུན་ནང་ལ་སྦས་གསང་མེད་པ་བྱས་བྱས་ཕར་ཉེས་པ་བྱས་པ་དེ་བཤགས་པ་ཕུལ་དགོས་རེད། སྦས་གསང་མེད་པ་བྱས་བཤད་དགོས་རེད། ཡང་ན་སོ་སོ་གལ་སྲིད་སོ་སོ་ཉེས་པ་མེད་པ་ཡིན་ན་སོ་སོ་རྣམ་པར་དག་པ་ཡིན་པའི་གསལ་བཤད་བྱེད་དགོས་རེད། དེ་ལ་ཡང་དག་འབུལ་བ་ཟེར་ལབ་དགོས་པ། རྣམ་པར་དག་པ་ཡིན། ང་ཡང་ང་ལ་ཉེས་པ་གང་ཡང་མེད་ཟེར་བྱས་བྱས་དེ་འདྲའི་ཡང་དག་འབུལ་བ་ཟེར་ཡ་དེ་རྣམ་པར་དག་པ་ཡིན་པའི་གསལ་བཤད་བྱེད་དགོས་རེད། འོ་ད་དེ་ལ་ཡང་དགེ་ཚུལ་གྱི་གསོ་སྦྱོང་ཟེར་ལབ། དགེ་སློང་གི་གསོ་སྦྱོང་དེ་སོ་སོ་ཐར་པའི་མདོ་འདོན་ཡ་དེ་རེད། དགེ་ཚུལ་གྱི་གསོ་སྦྱོང་དེ་ད་དེ་ཡང་དག་འབུལ་བ་དེ་ཆགས་བསྡད་ཡོད། ད་མདོར་ན་གསོ་སྦྱོང་འདི་རབ་བྱུང་ན་ཐོ་རངས་ཐུན་དང་པོ་ལ་ཚུགས་ཐུབ་དགོས་རེད། དེ་ཚུགས་མ་ཐུབ་ན་ཐུན་གཉིས་པ་ལ་ཚུགས། ཐུན་གཉིས་པ་དེ་ག་དུས་རེད་ཟེར་ན་ཕལ་ཆེར་ཆུ་ཚོད་3དང་ཕྱེད་ཀ་ཙམ་ཡང་ཆགས་བསྡད་ཡོད་ཟེར། 3དང་ཕྱེད་ཀ་ཙམ་ཆགས་བསྡད་ཡོད། ད་3དང་ཕྱེད་ཀ་ཆུ་ཚོད་3དང་ཕྱེད་ཀ་ལ་ཡང་ཚུགས་མ་ཐུབ་ན། ད་ག་དུས་ཚུགས་དགོས་རེད་ཟེར་ལབ་པའི་ཐུན་མཐའ་མ། དེ་ཕལ་ཆེར་ཆུ་ཚོད་5པའི་གཡས་གཡོན་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དེང་སང་འདྲ་པོ་བྱས་པ་ཡིན་ན་ཆུ་ཚོད་5པའི་གཡས་གཡོན་འདྲ་པོ་ཅིག་ཨོ་དེ་འདྲས་ཅིག་ལ་ཡང་ཚུགས་ཐུབ་པ་ཆགས་པ་རེད། ད་འོ་ན་དེ་འདྲས་པའི་ཞོགས་པའི་སྔ་པོ་ཞེ་པོ་དེ་འདྲས་ལངས་བྱས་ནས་དེ་གར་གསོ་སྦྱོང་ཚུགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། རེད་པ། སྐད་ཆ་དྲིས་ཟེར་བ། དཔེ་ཞོགས་པའི་ཆུ་ཚོད་དཔེ་3པ་4པ་དེ་འདྲས་ལངས་བྱས་ནས་དེ་འདྲའི་སྔ་པོ་དེ་འདྲས་ལངས་བྱས་ནས་གསོ་སྦྱོང་ཚུགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། དེ་ལ་རྒྱུ་མཚན་ཡོད། རྒྱུ་མཚན་ག་རེ་ཡོད་ཟེར་ན་ཞོགས་པ་སྔ་པོ་ཚུགས་ཡ་དེ་ཁྱིམ་པ་དེ་ཚོ་མི་ཡོང་ཡག་ཆེད་དུ། ཁྱིམ་པ། ཁོ་ཕྱི་པོ་ཆགས་ཟེར་ན་ཉིན་གུང་ཨ་ནི་ཁྱིམ་པ་དེ་འདི་འདྲའི་དད་ལྡན་འདི་འདྲའི་ཁོ་རང་དགེ་འདུན་བཞུགས་སར་སླེབས་ཡོང་གི། མཆོད་མཇལ་ཞུ་ག་འདྲ་པོ་དང་ད་དེང་སང་སྐད་ཆ་རེ་བཤད་ན་མཆོད་མཇལ་ཞུ། ཨ་ནི་ཅིག་དགེ་འདུན་རྣམས་རྩར་ཆོས་ཞུ་ག་ཡོང་མཁན་འདྲ་པོ་བསྙེན་བཀུར་ཕུལ་ག་ཡོང་མཁན་འདྲ་པོ་འདི་ཡོང་གི་རེད་པ། ཕྱི་པོ་ཆགས་ན་ཁྱིམ་པ་དེ་ཚོ་ཡོང་གི་རེད། བྱས་ཙང་ཁྱིམ་པ་དེ་ཚོ་མ་ཡོང་གོང་ནས་ཨ་ནི་དགེ་འདུན་དེ་ཚོས་བྱེད་དགོས། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསོ་སྦྱོང་སྐབས་ལ་ཡ་སོ་སོའི་གི་ཉེས་པ་དེ་བཤད་དགོས། ད་ངས་འདི་འདི་བྱས་པ་ཡིན་བཤད་དགོས། ད་དེ་དགེ་འདུན་ནང་ལོགས། ད་དགེ་འདུན་ནང་ལོགས་ལ་ངས་འདི་འདི་བྱས་པ་ཡིན་བཤད་ཡོད་དུས་ཙང་ད་གལ་སྲིད་ཁྱིམ་པ་ཅིག་ཕྱི་ལོགས་ནས་ཁྱིམ་པ་ཅིག་སླེབས་ཡོང་རྗེས་ཁོས་དེ་ད་ཁོ་ཚོའི་ག་རེ་ཟེར་ཉེས་པ་གླེང་བསྡད་པའི་སྐབས་ལ་ཁྱིམ་པ་ཅིག་གིས་གོ་སོང་ན་ད་དེ་ཨོ་ད་འདི་ཚོ་འདི་དགེ་སློང་འདི་ཚོ་འདྲ་མི་འདྲ་འདི་འདྲ་བྱས་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་རེད་ད། ད་ཉེས་པ་བཤད་དུས་ཙང་ན་ཁོ་ཉེས་པ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ད་ཁོ་ངས་ཉེས་པ་འདི་བྱས་པས་འདྲ་མི་འདྲ་འདི་བྱས་ཟེར་ཅིག་བཤད་དགོས་རེད་བ། ད་བཤད་དུས་དེ་ནས་ཁྱིམ་པ་འདི་ཚོ་ཨོ་ད་འདི་ཁོ་ཚོས་འདི་འདྲས་འདྲ་མི་འདྲ་བྱས་བསྡད་ཀྱི་ཡོད་ས་རེད་བསམ་འདི་འདྲས་ཀྱི་དད་པ་ལོག་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་འདི་ནང་ལོགས་ཀྱི་ཅིག་གསང་བའི་གི་གནས་ཚུལ་ཟེར་ན་འདྲ་འདུག་གང་ལྟར་ཅིག་ཁོ་སྦས་གསང་མེད་པ་ཞིག་དགེ་འདུན་ལ་བཤད་དགོས་རེད་མ་གཏོགས་ཡང་ཁོ་ག་རེ་ཟེར་ཡ། ཁྱིམ་པ་དེ་ཚོས་གོ་སོང་ན་དད་པ་ལོག་ཡག་ཉེན་ཁ་ཡོད་ཙང་ཨ་ནི། ཁྱིམ་པ་དེ་ཚོ་མ་ཡོང་གོང་ནས་དེ་བྱེད་དགོས་རེད། ཡིན་ན་ཡང་དེ་ལ་དམིགས་བསལ་ཅིག་ཡོད་རེད། དམིགས་བསལ་ཅིག་ག་རེ་ཡོད་རེད་ལབ་ཡིན་ན། གལ་སྲིད་ཁོ་ཚོའི་གི་ལྟུང་བ་བརླིང་བ་མཐོང་ན་ཡང་། མ་དད་པ་མ་སྐྱེ་བའི་སྟེང་དུ་ད་དུང་དད་པ་འཕེལ་བ་ཡིན་ན། ཨ་ནི་གསོ་སྦྱོང་ཚོགས་ཁང་ལ་ཡོད་པའི་མཇལ་ཁ་ཞུ་ག་ཡོང་ན་འགྲིག་གི་རེད་གསུངས། ད་འདི་ག་རེ་ཟེར་ན། ཕལ་ཆེར་རྒྱལ་པོ་གཟུགས་ཅན་སྙིང་པོ་ཡིན་ན། རྒྱལ་པོ་གསལ་རྒྱལ་ཡིན་ན། གང་ལྟར་རྒྱལ་པོ་ཅིག་རེད། སྐབས་དེ་དུས་ཙ་ནས་རྒྱལ་པོ་དང་དེ་ཚོའི་གི་དང་པོ་གསོ་སྦྱོང་ཚུགས་བསྡད་པའི་སྐབས་ལ་ཡང་། རྒྱལ་པོ་དེ་ཚོ་ཡོང་འདུག་བ། རྒྱལ་པོ་ཡོང་དུས་ཙ་ནས་ཡོང་བཅུག་ཞེས་ཀུན་དགའ་བོ་རེ་གཅིག་གིས་ཡོང་མ་བཅུག་བྱས། ག་རེ་ཟེར་དེ་ནམ་རྒྱུན་ཡོང་བཅུག་གོ་མ་རེད། ད་ཡིན་ནའི་ཁོ་ཚོས་ཅིག་ག་འདྲ་རེ་བྱས་ནས་ད་ནམ་རྒྱུན་ག་རེ་ཟེར་ན། ཕྱིས་སུ་ཡོང་མ་བཅུག་དུས་ཡང་དེ་འདྲ་ཅིག་ལ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་རྒྱལ་པོ་དེ་ཚོས་ད་ནམ་རྒྱུན་ང་ཚོའི་མི་ཚེ་གཅིག་ལ་ཡ་སོ་སོའི་ཉེས་པ་བྱས་པ་དེ་སངས་ནས་བསྡད་བསྡད་པ་རེད། དགེ་འདུན་དེ་ཚོས་ཞག་པོ་15་ལ་ཉེས་པ་བྱས་པ་ཁོ་རང་སྦས་གསང་མེད་པ་བྱས་བྱས། ཨ་ནི་འདི་འདྲའི་དགེ་འདུན་དཀྱིལ་ལ་ཡ་བཤད་བསྡད་འདུག་དཔེ་མི་སྲིད་ཧ་ལས་པ་རེད་ཅེས་དཔེ་ཧ་ལས་འདུག་བ། ཁོ་ཚོ་མ་དད་པ་སྐྱེ་བའི་ཚབ་ལ་ཡ་དད་པ་འཕེལ་ནས། དེ་འདྲ་བྱས་པ་ཡིན་ཙང་ཡང་དེ་འདྲའི་གི་ཡང་དད་པ་འཕེལ་ཡག་འདྲ་པོ་དེ་འདྲ་བྱུང་བ་ཡིན་ན། ཡང་ཁྱིམ་པ་དད་པ་དང་ལྡན་པ་ཡང་དད་པ་འཕེལ་བ་དེ་འདྲའི་གོ་སྐབས་ཡོད་པ་ཡིན་ན། ཡང་ཁྱིམ་པ་དེ་ཚོས་ཀྱི་གསོ་སྦྱོང་ལ་མཇལ་ཁ་ཞུས་པ་ཡིན་ན་འགྲིག་གི་རེད། གཞན་མ་གཏོགས་པའི་ཡང་ཅིག་གསོ་སྦྱོང་དེ་ཁྱིམ་པ་དེ་ཚོ་མ་ཡོང་གོང་ནས་བྱེད་དགོས་ཡ་རུ་ཅིག་དེ་འདྲ་ཞིག་རེད་ཟེར་བྱས། ད་ག་ད་འདི་གི་འདི་ཚང་མ་ལོ་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པའི་གི་གཞི་ཐམས་ཅད་ཡོད་ནའི་གི་འདོད་པ་གཞི་བཞག་བྱས་བྱས་ད་འདུག་སེ་ཞུ་གི་ཡོད་རེད། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲའི་རུ་ཕྱིན་ས་རེད། ད་དེ་ག་ཙམ་ལ་ཡང་མཚམས་བཞག་བཞག་འགྲིག་མེད་འགྲོ་བསམ་དྲན།